ལས་རིམ་མུ་མཐུད་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་བདེ་སྲུང་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་སྤྱི་ཡོངས་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད་ཕེབས་བསྡད་ཡོད། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་འཕྲོས་གསུང་ཡ་ཡོད་པ་རྗེས་ལ་གསུང་རོགས་གནང་། སྤྱི་འཐུས་བསྟན་འཛིན་འཇིགས་བྲལ་མེད་པ་བྱས། སྤྱི་འཐུས་རྩ་གནས་ཟུར་དོན་གྲུབ་བཀྲ་ཤིས་ལགས། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་གི་ལས་བསྡོམས་སྤྱི་དང་འབྲེལ་བའི་ཐོག་ནས་གནད་དོན་ཁ་ཤས་ཅིག་ཞུ་ཡ་ཡོད། གནད་དོན་དང་པོ་དེ་ཕྱག་སྦྲེལ་སྤྱི་འཐུས་རྣམ་པ་ཚོས་གོང་དུ་ཞུས་པ་ནང་བཞིན་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བསྐོ་བཞག་དང་འབྲེལ་བའི་ཐོག་ནས་བདེ་སྲུང་གི་ལས་བྱེད་ཀྱི་གོ་རིམ་ཡོངས་ཀྱི་ཐོག་ནས་ད་ལྟ་བར་དུ་ཐུགས་སྣང་དང་ཚགས་ཚུད་པོ་གནང་བ་དེ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་གཅིག་དེ་ཡིན། གཉིས་པ་དེ་འདི་འདྲ་ཅིག་ཞུ་འདོད་བྱུང་སོང་། དཔེར་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་རི་ལ་ཡ་སྨན་བཅོས་ཕེབས་ཚེ་སུད་སི་སླེབས་པའི་སྐབས་ལ་ཡ། དཔལ་རྒྱལ་བ་ཀརྨ་པ་གོང་ས་སྐྱབས་མགོན་ཆེན་པོ་མཆོག་གཉིས་ཀྱི་སྐུ་པར་དེ་ང་ཚོ་ཕྱོགས་མཚུངས་ལ་ཆགས་ཡོད་རེད། དེའི་རྗེས་ལ་ཡ་དཔལ་རྒྱལ་བ་ཀརྨ་པ་མཆོག་གིས་ཅིག་སྙན་རྩོམ་གཅིག་ཕྱོགས་མཚུངས་ལ་མར་བཏོན་ཡོད་རེད། དེ་བྱེད་དུས་སྒང་ལ་ཡ། སྐུ་པར་དེ་མར་བཏོན་པའི་སྐབས་ལ་ཡ་བླ་སློབ་གཉིས་ཀྱི་དམ་ཚིག་དང་མ་འོངས་ང་ཚོའི་གི་འཐབ་རྩོད་དེ་གི་གནས་སྟངས་དང་གང་ག་སྡོམ་ཚིག་བརྗོད་དེ་རང་དབང་མེད་པར་མིག་ཆུ་ཤོར་གྱི་གནས་སྟངས་གཅིག་དེ་རེད། གཉིས་པ་དེ་རིན་པོ་ཆེ་གི་སྙན་ངག་རྩོམ་ས་དེའི་ནང་ལོགས་ལ་ཡ་ཤིང་ཙན་དན་ལ་ཡ་སྤོ་རྒྱག་ནས། ཙན་དན་དེ་སྡོང་པོ་འོག་ལ་ཡ་བསྡད་ན་ཡག་པོ་འདུག་དྲི་མ་སྙོག་ན་ཡག་པོ་འདུག་ཟེར་ཏེ་རྣམ་པ་ཚོ་མ་མཁྱེན་ཡ་ཡོད་མ་རེད། གནས་སྟངས་གཅིག་དེ་རེད། གནས་སྟངས་གཅིག་དེ་རིན་པོ་ཆེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཞལ་དངོས་སུ་མཇལ་ནས་ཁྲི་ལ་བསྡད་པའི་སྐབས་ལ་ཡ་སྤྱི་ཡོངས་ཀྱི་སྐུ་གཟུགས་ཀྱི་གནས་སྟངས་དང་ཁྱོན་ཡོངས་ཀྱི་ཐོག་ནས་སྔར་དང་མ་འདྲ་ཡག་གི་འགྱུར་ལྡོག་ཡོད་པ་དེ་རིན་པོ་ཆེ་གི་ད་ལྟ་བརྗོད་བྱ་དེ་ནང་ལོགས་ལ་འཁོད་དུ་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་ངས་དྲན་གསོ་ཞུ་ཡ་གཅིག་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་84ལ་ཕེབས་པའི་སྐབས་ལ་ང་ཚོ་ལ་བཀའ་སློབ་གཅིག་ཡོད་རེད། བཀའ་སློབ་དེ་ག་རེ་ཟེར་ན། ཐུགས་ལྷོད་ལྷོད་འདྲ་བྱས་ནས་རྗེ་རིན་པོ་ཆེ་ནས་བཞུགས་ན་ཡག་འདུག་ཨེ། བྲེལ་བ་སིལ་སིལ་བྱས་ནས་ཨ་ནི་མགྱོགས་པ་དེ་འདྲས་བྱས་ན་ཡག་འདུག་ཨེ་ཟེར་ནས་གང་ལྟར་མཐའ་སྡོམ་དེ་བརྒྱབ་ཡོད་རེད། དེ་བརྒྱབ་དུས་དེ་ཚོ་གང་ག་ང་ཚོའི་དགོངས་པ་བཞེས་པའི་ཐོག་ནས་འཛིན་སྐྱོང་ཡིན་པ་ཡིན་ནའི་རེད། ད་ང་རང་ཚོ་མི་མང་ཚོ་ཡིན་པ་ཡིན་ནའི་རེད། གོང་ས་སྐྱབས་མགོན་ཆེན་པོའི་མཆོག་ལ་ཡ་ཟླ་བ་རེ་རེའི་ནང་ལོགས་ལ་ཡ་བརྟན་བཞུགས་ཐེངས་གཉིས་སུ་ཕུལ་བསྡད་ཡ་དང་ཡང་ནས་ཡང་ནས་དེ་འདྲས་བྱེད་ཐུབ་པ་ཡིན་ན། གོང་གི་བཀའ་སློབ་དེ་ཚོ་གི་དགོངས་དོན་ལ་འགྲོ་གི་འདུག་འགྲོ་གི་མི་འདུག་ང་ཚོ་གང་ག་གི་ཐུགས་ལ་བཅངས་དགོས་ཡ་གི་དུས་ལ་ཅིག་བབས་ཤག་ལ། ཨ་ནི་དཔལ་ལྡན་བདེ་སྲུང་ལས་ཁུངས་ལ་ཡིན་པ་ཡིན་ན་ཡང་ད་ལྟ་ཆ་ལ་སྐུ་ངོ་ག་ཚོད་ཅིག་ཡོད་གི་ཡོད་མེད་ཚད་ཐིག་གི་མི་འདུག་གལ་སྲིད་སྐུ་ངོ་ཡོད་པ་ཡིན་ན་ཨ་ནི་དེ་ཚོའི་སྐོར་ལ་ཡ་ཏོག་ཙམ་དོ་སྣང་གནང་རོགས་གནང་ཟེར་དེ་རེ་སྐུལ་དང་པོ་དེ་ཡིན། རེ་སྐུལ་གཉིས་པ་དེའི་ནང་ལོགས་ལ་ཡ། སྐབས་དེ་དུས་དཔལ་རྒྱལ་བ་ཀརྨ་པ་མཆོག་གོང་ས་སྐྱབས་མགོན་ཆེན་པོ་མཇལ་ཁ་ཞུས་པའི་གནས་སྟངས་བརྒྱུད་རིམ་དེ་ལ་ལྟ་ནས་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་ལ། དེ་དང་འབྲེལ་བའི་ཐོག་ནས་ངས་དྲན་སྐུལ་ག་རེ་ཡོད་ཟེར་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེ་སྔོན་ལ་ཡ། དཔལ་རྒྱལ་བ་ཀརྨ་པ་དང་སྐྱབས་རྗེ་གླིང་རིན་པོ་ཆེ་ཡར་མཇལ་ཁ་བཅར་བའི་སྐབས་ལ། མ་འོངས་པ་ལ་ང་མེད་ན་ཁྱོད་རྣམ་པ་ཚོས་འགན་འཁུར་དགོས་རེད་ད་ཟེར་ནས་གསུངས་ཡོད་རེད། དེ་ང་ཚོ་གང་ག་གིས་མཁྱེན་གྱི་ཡོད་རེད། ད་གང་གས་རྒྱལ་བ་རིན་པོ་ཆེ་བཀའ་སྩལ་གྱི་ཡིན། དེ་ཚོས་བཀའ་རེད་ད། རང་གཞན་གང་ག་གི་དགོངས་པ་བཅངས་དགོས་ཀྱི་འདུག་དྲན་གྱི་འདུག་དེ་འདྲའི་ཡོང་དུས་སྒང་ལ་ཡ། ད་གོང་ས་མཆོག་གི་དགུང་གྲངས་ཀྱི་བབ་དང་གནས་སྟངས་ག་ལ་གཟིགས་པ་ཡིན་ན་ཡང་མ་འོངས་པ་ལ་ང་ཚོ་བསྟན་པ་སྤྱི་དང་ལྷག་པར་དུ་འཐབ་རྩོད་དང་བོད་ཕྱི་ནང་གཉིས་ཀྱི་འབྲེལ་མཐུད་པ་གི་ང་ཚོ་ཅིག་དམིགས་འཛུགས་དགོས་ཀྱི་ཡོད་རེད་ད། དེ་བྱེད་དུས་དཔལ་རྒྱལ་བ་ཀརྨ་པ་མཆོག་གི་གསང་བ་གསུམ་གྱི་གཟི་བརྗིད། ཡོན་ཏན། ལྷག་པར་དུ་བོད་ཕྱི་ནང་གཉིས་ཀྱི་དད་པ་དམ་ཚིག་དམིགས་བསལ་འཛམ་གླིང་ས་ཕྱོགས་གང་ས་ལ་གཞོན་རབས་ཚོ་གིས་ཁོང་གི་བཀའ་སློབ་དང་ལམ་སྟོན་དེ་ལ་ཡ་ཆ་འཇོག་ག་ཚད་ཅིག་གནང་གི་འདུག་དེ་ང་ཚོ་གང་ག་མཐོང་དུ་ཡོད། དེ་འདྲའི་སོང་ཙང་དེ་གི་ཐོག་ལ་ཡ་ད་ང་ཚོ་གདོང་རྒྱག་དུས་སྒང་ལ་ང་ཚོ་ངོ་ཚ་བ་གནས་སྟངས་ཅིག་ཡོད། རྒྱལ་བ་ཀརྨ་པ་བོད་ནང་ལོགས་ལ་དགྲ་བོ་རྒྱ་དམར་གཞུང་གི་གནས་སྟངས་དེ་འདྲའི་ཅིག་འོག་ལ་ཡ། ཐབས་ཇུས་བཏིང་ནས་བཙན་བྱོལ་ལ་སླེབས་ཐུབ་ཡོད་རེད་དེ། བཙན་བྱོལ་ནང་ལོགས་ནས་ད་ལྟ་ཕྱི་རྒྱལ་ལ་ནི་ཚེ་རྒྱ་གར་ལ་སླེབས་ཐུབ་ཀྱི་ཡོད་མ་རེད། དེ་ང་ཚོ་བདེ་སྲུང་གི་འགན་འཁུར་གྱི་ཡོད་ན་རེད། མི་མང་སྤྱི་ཡོངས་ཀྱི་འགན་འཁུར་གྱི་ཡོད་ན། རྒྱ་གར་གཞུང་གི་ཡིན་པ་ཡིན་ན་ཡང་། མ་འོངས་བོད་དོན་འཐབ་རྩོད་དེ་གཞིས་བྱེས་མཉམ་འཛོམས་མ་འོངས་བར་དུ། དེ་ལ་ཡང་རྒྱབ་སྐྱོར་ཅིག་དང་ཐུགས་རེ་ལྷག་བསམ་རྣམ་དག་གནང་གི་ཡོད་ན། རྒྱལ་བ་ཀརྨ་པ་ཚུར་ཕེབས་ཡ་ལ་འགོག་རྐྱེན་མ་བཟོ་རོགས་གནང་ཟེར་ཏེ། ངས་ཆོས་བརྒྱུད་སྤྱི་འཐུས་ཅིག་ཡིན་པའི་ཆ་ནས་རེ་སྐུལ་དང་། ཨ་ནི་ང་ཚོ་སྤྱི་ཡོངས་ཀྱི་ཐོག་ནས་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ན་རེད། བོད་མི་རིགས་ཚོ་ཡིན་པ་ཡིན་ན་རེད། ང་ཚོ་ནང་ཁུལ་ལ་སྐད་འབོད་ཀྱི་གྲུབ་འབྲས་གང་ཐོན་གི་མ། ང་ཚོ་མ་འོངས་འཐབ་རྩོད་དེ་ཁོང་ལྟ་བུ་ཅིག་དགོས་ཀྱི་རེད་ད། འོ་དེ་གི་ཐོག་ལ་ཡང་གང་གའི་འགན་བཞེས་པའི་ཐོག་ནས་ཆོལ་ཁ་དབྱེར་མེད་ཆོས་བརྒྱུད་དབྱེར་མེད་ཀྱི་ཐོག་ནས། ངས་སྐབས་རེ་དེ་འདྲའི་དྲན་ཡོང་གི་འདུག་ད་བཙན་བྱོལ་ནང་ལོགས་ལ་གོང་ས་མཆོག་གིས་ཐུགས་རེ་གནང་ས་གི་སྐྱ་སེར་གང་ག་དེ་བོད་མི་སྒྲིག་འཛུགས་དང་ ཏོག་ཙམ་ཐག་རིང་རིང་འདྲ་པོ་ཅིག་བཞག་བཞག་དགོས་འདུག་བསམ་པ་འདྲ་པོ་ང་ལ་ཡ་ཀ་རུ་སེམས་ཚོར་དེ་འདྲ་ཡོང་གི་འདུག་འོ་དེ་ཡིན་དུས་སྒང་ལ་དེ་འདྲའི་མ་བཞག་པའི་ཐོག་ནས་དཔལ་རྒྱལ་བ་ཀརྨ་པ་ཚུར་ཕེབས་ཡ་ལ་ཡ་ཆོལ་ཁ་ཆོས་བརྒྱུད་དབྱེ་བ་མེད་པའི་ཐོག་ནས་འབད་བརྩོན་བྱས་པའི་ཐོག་ནས་རྒྱ་གར་གཞུང་ལ་ཡིན་པ་ཡིན་ན་ཡང་ང་ཚོ་ཞུ་དགོས་ཀྱི་ཡོད་རེད། ནང་མེད་ས་ཅིག་ལ་ཡ་ནང་ཡོད་པའི་རྣམ་པ་འདྲ་ཅིག་བཞག་བཞག་ཡིན་ན་ང་ཚོ་ཐུགས་ལ་མ་བཟོད་ཡག་གི་གནས་སྟངས་རེད་ད་ཟེར་ནས་འོ་ནས་ངས་གནས་སྟངས་གཅིག་དེ་དོད་ཞུ་གི་ཡོད། གནས་སྟངས་གསུམ་པ་དེ་ད་ལྟ་གོང་དུ་ཡང་ཕྱག་སྦྲེལ་ཁ་ཤས་ཅིག་གིས་གསུངས་སོང་། ངས་དེ་ལ་ཡང་གནས་སྟངས་ཁ་ཤས་ཅིག་ཞུ་ན་བསམ་སོང་། དཔེར་ན་ང་འདྲ་བ་ཅིག་ཡིན་པ་ཡིན་ན། སྐབས་བདུན་པའི་རྒྱལ་སྤྱི་རང་བཙན་ཚོགས་འདུ་ལ་བཅར་མཁན་གྱི་མི་ཅིག་ཡིན། ཡིན་ན་ཡང་ད་ལྟ་འདིའི་ནང་ལོགས་ལ་ཡ། རང་བཙན་འཐབ་རྩོད་དང་འབྲེལ་བ་མེད་པ། དུས་རྒྱུན་དུ་འཐབ་རྩོད་ལ་ཡང་འགན་མ་བཞེས་མཁན། རང་བཙན་འཐབ་གྲོགས་པ་ཚོ་དེ་ཡང་ཉི་མ་གཅིག་སྐར་མ་གཅིག་དུས་ཚོད་མ་བཏང་གི་མི་སྣ་གཅིག་གིས་དྲ་རྒྱ་ཁ་ལ་བཤད་ཡ་དེ། མ་འོངས་རང་བཙན་འཐབ་རྩོད་པ་དེ་ཚོ་ནག་པོ་བཟོ་ཡ་དང་དུས་ཚོད་དཔོན་པོ་ཐུག་ལ་ཡ་མི་འདའ་བཞག་དེ་ངན་འདྲ་ཅིག་ངས་ཚོར་ཡོང་གི་འདུག་དེ་བྱེད་དུས་སྒང་ལ་དེ་འདྲ་ལྟ་བུ་དེ་ལ་ཡ་རང་བཙན་འཐབ་རྩོད་པ་དེ་ཚོ་འདས་པའི་དུས་སུ་ཡང་འབྲེལ་བ་ཡོད་མ་རེད་ལ་མ་འོངས་པ་ལ་འབྲེལ་བ་བྱེད་ཀྱི་མ་རེད་བསམ་པའི་ངས་འཐབ་གྲོགས་བཅུ་པ་ཚོ་ལ་ཡ་གདེང་ཚོད་ཡོད་པའི་ཐོག་ནས་ཞུ་གི་ཡོད། བདེ་སྲུང་གི་ངོས་ལ་ཡིན་པ་ཡིན་ན་ཡང་དེ་ལྷག་ལྷག་མ་བཞག་ནས་ཞིབ་འཇུག་མཐར་ཕྱིན་པ་གནང་རོགས་གནང་ཟེར་ཡ་དེ་བ་ངེད་ཀྱི་དགོས་འདུན་ཡིན། ཐུགས་རྗེ་ཆེ། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། དཔལ་ལྡན་ཚོགས་གཙོ་མཆོག་གོང་དུ་ད་ལྟ་བདེ་སྲུང་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་གི་བསམ་ཚུལ་འདྲ་གཅིག་གཉིས་ཞུ་ཡས་ཡོད། ཡིན་ནའི་བསམ་ཚུལ་གཅིག་ད་མང་ཅིག་ཞུ་ཡས་ཞུས་ཚར་སོང་། ཡིན་ནའི་འདི་ལ་ཐོལ་བ་གཅིག་གཉིས་ཞུ་ན་བསམ་སོང་ར། གཙོ་བོ་དེ་ད་ལྟ་འདི་གི་ལ་བཀའ་ལན་ད་ལྟ་བདེ་སྲུང་ལས་ཁུངས་ནས་ཕེབས་ཚར་སོང་། བདེ་སྲུང་བཀའ་བློན་མཆོག་ནས་ཕེབས་སོང་། ད་ལྟ་འདི་ལམ་སྟོན་ཡིན་ནའི་རེད། བཀའ་ཤག་ནས་ལམ་སྟོན་ཅིག་ཡོད། འདི་ངས་གལ་ཆེན་པོ་ཞིག་མཐོང་སོང་། འདི་གང་མགྱོགས་མགྱོགས་ཤིག་སྟོན་ཡས་འདི་གལ་ཆེན་པོ་འདྲ་ཞིག་མཐོང་གི་འདུག་འདི་གཅིག་ཞུ་ཡས་ཡིན་ར། འདི་དང་མཉམ་དུ་ཞུ་དགོས་ཡས་གཅིག་ག་རེ་འདུག་ལབ་ན། ད་ལྟ་2024གི་སྤྱི་ཟླ་9པའི་ཚེས་2ལ་བོད་ནང་ལོགས་ལ་དཔལ་ཚོགས་གཙོ་མཆོག་Tibet International Broadcasting Center ལབ་ཡ་ཅིག་གཏན་འབེབས་བྱས་ཡོད་རེད། འདི་གི་གཏན་འབེབས་བྱས་པའི་གི་ནང་ལོགས་ལ་ཡིག་ཆ་དེ་ཚོ་ལྟ་དུས་སྐབས་ལ། ཨ་ནི་ད་ལྟ་སྤྱི་ཚོགས་དྲ་རྒྱ་ཡིན་ནའི་རེད། YouTube འདི་འདྲའི་བརྒྱུད་ནས་ཨ་ནི་འགྲེལ་བརྗོད་ག་འདྲས་རྒྱག་དགོས་ཡོད་མེད། ཨ་ནི་འདི་དང་འབྲེལ་བ་ཡོད་པའི་གི་ད་ལྟ་2023གི་སྤྱི་ཟླ་2པ་3པ་ནང་ལོགས་ལ་ཨ་ནི་བོད་ནང་ལོགས་ནས་ཐེངས་མ་ཐོག་མར་ལ་ནས་རེད། ད་ང་ཚོ་བཙན་བྱོལ་ནས་འགྲོ་མཁན་ཕར་འགྲོ་མཁན་བྱས། ཨ་ནི་YouTube ནང་ལོགས་ལ་ད་གནས་ཚུལ་ཐོན་ཡ་དེ་ཚང་མས་མཁྱེན་གསལ་རེད། སུ་སུ་འགྲོ་ཡོད་མེད་དེ་ཚོ། དེ་འདྲས་འགྲོ་ནས་ད་ལོ་གཅིག་ནང་ལོགས་ལ་དྲ་རྒྱ་ནང་ལོགས་མང་པོ་དཔེ་མཐོང་ཡ་ཡོད་རེད། དེ་ཚོ་རྒྱ་ནག་གཞུང་གི་སྲིད་བྱུས་ག་འདྲས་ཡོད་མེད་འདི་ནང་ལ་བཀོད་འདུག་དེ་འདྲས་ཡིན་དུས་སྐབས་ལ་ཡང་དེ་ཚོ་ཡང་ང་ཚོ་ཅིག་ལྟ་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་ཡང་འདི་གི་གནད་དོན་གཞན་པ་དེ་ང་གལ་ཞུས་མེད། གང་ཡིན་ཟེར་ན་ཡང་དེ་འདྲས་ཞུ་དུས་སྐབས་ལ་གཅིག་གིས་འགྲིག་འདུག་གཅིག་གིས་འགྲིག་མི་འདུག་དེ་འདྲས་མང་པོ་ཞུས་བསྡད་ན་ཨ་ནི་ཡང་ཕར་ཚུར་སྐྱོན་ཚུར་རོ་རོ་ཞིག་རེད་བསམ་གྱི་འདུག་ར། ཡིན་ནའི་འདི་ལ་ད་ལྟ་ལམ་སྟོན་ཅིག་ཡོད་པ་དེ་ངས་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་ལམ་སྟོན་འདི་ཚོ་ཡང་གང་ཐུབ་ཐུབ་མི་མང་ནང་ལོགས་གསལ་བསྒྲགས་བྱས་ཡིན་ནའི་རེད། ག་ལ་ཨ་ནི་སྤྱི་ཚོགས་ནང་བརྡབ་གསིག་མ་ཐེབས་ཆེད་དུ་འདི་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་འདི་གཅིག་ཞུའོ་བསམ་སོང་ར། ཨ་ནི་འདི་དང་མཉམ་དུ་ད་ལྟ་གཅིག་དཀའ་ངལ་གཅིག་ད་དེང་སང་བཙན་བྱོལ་ནང་ལོགས་ལ་ཨིན་ཇི་ནང་ཞུས་ན་དཔལ་ཚོགས་གཙོ་Transnational Repression ཞུ་གི་འདུག་ད་རྒྱ་ནག་གིས་དེང་སང་བཙན་བྱོལ་ནང་ལོགས་ལ་དཀའ་ངལ་གཅིག་ག་འདུག་ལབ་ན། ད་འདི་ཚང་མས་མཁྱེན་གསལ་རེད་བསམ་གྱི་འདུག་ད་ལྟ་བོད་ནང་ལོགས་ནས་གནས་ཚུལ་ཚུར་སླེབས་ཡ་ཡིན་ནའི་རེད། ཁག་རུ་འགྲོ་ཡ་རེད། ཨ་ནི་བཙན་བྱོལ་ནང་ལོགས་བོད་ནས་གནས་ཚུལ་སླེབས་མཁན་དང་གནས་ཚུལ་མཁོ་སྒྲུབ་བྱེད་མཁན་མང་པོ་ཅིག་དེང་སང་གནས་ཚུལ་སྤྲད་ཀྱི་ཡོད་མ་རེད། གང་ཡིན་ཟེར་ན་བོད་ནང་ལོགས་ནང་མི་དང་དེ་འདྲ་དཀའ་ངལ་འཕྲད་ཡ་ཅིག་གི་གནས་སྟངས་ཅིག་ཆགས་ཡོད། འདི་དང་མཉམ་དུ་བཙན་བྱོལ་ནང་ལ་ད་ཉེ་ཆར་གོ་ཡ་བྱས་ན་ལས་བྱེད་ཁ་ཤས་ལས་བྱེད་ལབ་ནའི་རེད། ད་དེ་ཁ་གསལ་པོ་ཞེ་དྲག་ཞུ་ཐུབ་ས་མ་རེད་ར། ཡིན་ནའི་ལས་ཀ་བཞག་མཁན་དེ་འདྲའི་ཁ་ཤས་གཅིག་གཉིས་ཐུག་ཡ་བྱུང་སོང་། གང་ཡིན་ཟེར་ན་བོད་ནང་ལོགས་ལ་ཤུགས་རྐྱེན་ཤུགས་ཆེན་པོ་སྤྲད་ཀྱི་འདུག་ལབ་ནས། ད་དེ་འདྲས་བྱེད་དུས་སྐབས་ལ་ད་དེ་འདྲ་Transnational Repression དེ་ལ་རྒྱལ་སྤྱིའི་གི་དོ་སྣང་བྱེད་ཀྱི་འདུག་ང་ཚོ་བདེ་སྲུང་ལོགས་ནས་དེ་ལ་དོ་སྣང་བྱས་ནས་ད་དེ་ལ་ཐབས་ལམ་ཅིག་ཐབས་ལམ་ལབ་ནའི་རེད། དེ་ལ་གདོང་ལེན་ཅིག་བྱེད་མ་ཐུབ་ན་ག་ལེ་ག་ལེ་ང་ཚོ་བོད་ནང་ལོགས་ནས་གནས་ཚུལ་སླེབས་ཏེ་ཉུང་རུ་འགྲོ་གི་རེད་བསམ་གྱི་འདུག་ར། དེ་དང་མཉམ་དུ་ཨ་ནི་ང་ཚོ་བཙན་བྱོལ་ནང་ལོགས་ཡི་མང་པོ་ཅིག་བོད་ནས་ཕེབས་ཡོད་དུས་སྐབས་ལ་སོ་སོ་ནང་མི་ཡོད་དུས་སྐབས་ལ་ནང་མི་གལ་ཆེན་པོ་ཅིག་ཆགས་ཡོད་དུས་སྐབས་ལ་དཀའ་ངལ་མང་པོ་ཞིག་རེད། དེ་ལ་གདོང་ལེན་ག་འདྲས་བྱེད་འོས་མེད། འདི་སྤྱི་ཡོངས་ཀྱི་གདོང་ལེན་འདི་གཞུང་མང་པོ་ཅིག་མཉམ་དུ་མཉམ་རུབ་ཀྱི་ལས་གཞི་འདྲ་བོ་ཅིག་རེད་བསམ་གྱི་འདུག་ར། འདི་ལ་ཡང་ཐབས་ཤེས་ཤིག་བཏང་ཐུབ་ན་ངས་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་དེ་ཅིག་རང་ཞུ་ཡས། ཐུགས་རྗེ་གནང་། སྤྱི་འཐུས་ཚེ་རིང་ལྷ་མོ་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཀྱི་ལས་དོན་དང་འབྲེལ་ནས་མང་པོ་ཞུ་ཡ་མེད། ཨ་ནི་ཐོག་མར་དཔལ་ལྡན་བདེ་སྲུང་བཀའ་བློན་གཙོས་པའི་བདེ་སྲུང་གི་ཨ་ནི་འགོ་ལས་ཚང་མ་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་གི་སྐོར་ལ་ཨ་ནི་ཕྱག་ལས་འགན་འཁུར་བའི་ཐོག་ནས་ཕྱག་ལས་གནང་བ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་ངས་ཞུ་ཡ་དེ་ཡང་རྒྱལ་བའི་སྐུ་ཕྱྭ་དང་འབྲེལ་བ་ཆགས་བསྡད་ཀྱི་འདུག་མ་གཞི་ནས་དེ་གོང་ལ་ཨ་ནི་ཕྱག་རོགས་སྤྱི་འཐུས་ཁ་ཤས་ཀྱིས་ཞུས་སོང་། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་དེ་ལན་འདེབས་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ཡིན་ན་གལ་ཆེ་ལ་ནན་ཏན་དང་གནད་དོན་དེ་ཛ་དྲག་པོ་ཉེན་ཚབས་ཆེན་པོ་ཞིག་ཡིན་དུས་ཡང་བསྐྱར་ཅིག་ཞུ་ན་བསམ་སོང་། དེ་རེད། ཉེ་ཆར་དྲ་ལམ་ཁག་ལ་ཨ་ནི་བྱུང་ཡག་གི་དེ་མི་གཅིག་གི་སྐད་ཆ་དེ་རེད། ཨ་ནི་སྐད་ཆ་དེའི་ནང་དོན་དེ་ད་དེ་ག་ནས་ཞུ་མ་དགོས་པ་རེད། དངོས་གནས་ཉེན་ཚབས་ཆེན་པོ་རེད། ཨ་ནི་ངས་དེ་ཡང་ཞུ་དགོས་ཡ་གཙོ་བོ་དེ་ག་རེ་རེད་ཟེར་ན། བདེ་སྲུང་ངོས་ནས་ངས་ཁོ་རང་གི་སྐད་ཆ་གི་ནང་དོན་དེ་འཇིགས་སྐུལ་རིང་ལུགས་པ་ཞིག་ལ་ངོས་འཛིན་ཞུ་གི་ཡོད། བདེ་སྲུང་གི་ངོས་ནས་དེ་ངེས་པར་དུ་འཇིགས་སྐུལ་རིང་ལུགས་པ་ཞིག་ལ་ངོས་འཛིན་ཞུས་ནས། ཨ་ནི་དེའི་སྐོར་དེ་ངེས་པར་དུ་རྩད་གཅོད་བྱེད་དགོས་པ་དེ་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན། ཁོ་རང་གིས་འཇིགས་སྐུལ་བྱེད་ས་དེ་ང་ཚོ་བོད་རྩ་འཛིན་ཡོངས་ཀྱི་འདུ་ཤེས་གཉིས་ཀྱི་སྐྱབས་གནས་ཤིག་ལ་ཁོ་རང་གིས་འཇིགས་སྐུལ་བྱེད་ཀྱི་ཡོད་རེད། འཛམ་གླིང་ཞི་བདེའི་གཟེངས་རྟགས་ཐོབ་མཁན་ཅིག་ལ་འཇིགས་སྐུལ་བྱེད་ཀྱི་ཡོད་རེད། མི་ཚེ་ཧྲིལ་བོ་བོད་ཀྱི་བདེན་མཐའ་གསལ་བའི་ཆེད་དུ་སྐུ་ལས་ཚད་མེད་མྱོང་མཁན་ཁོང་ལ་འཇིགས་སྐུལ་བྱེད་ཀྱི་ཡོད་རེད། དེ་ཡིན་དུས་བདེ་སྲུང་གི་ངོས་ནས་དེ་འཇིགས་སྐུལ་རིང་ལུགས་པ་ཞིག་ལ་ངོས་འཛིན་གནང་བྱས་ནས་ངེས་པར་དུ་རྩད་གཅོད་བྱས། མི་དེ་ས་ཆ་ག་བ་ཡོད། ས་གནས་ག་བ་ཡོད། ཨ་ནི་ས་ཆ་ས་གནས་དེ་ག་བ་ཡོད་མེད། ས་གནས་རང་གི་ཉེན་རྟོག་པ་ཡིན་ན་འགྲིག་གི་འདུག་བདེ་འཇགས་ལས་ཁུངས་ཡིན་ན་འགྲིག་གི་འདུག་ངེས་པར་དུ་རྩིས་སྤྲོད་བྱེད་དགོས་འདུག་དེ་ངེས་པར་དུ་བདེ་སྲུང་བཀའ་བློན་འོས་གཞིའི་ཐོག་བདེ་སྲུང་ལས་ཁུངས་ཀྱི་ལས་བྱེད་ཚང་མ་ལ་ཨ་ནི་སྡིངས་ཆ་འདི་བརྒྱུད་ནས་ཨ་ནི་འབོད་སྐུལ་ཞུ་གི་ཡོད། ཨ་ནི་ངེས་པར་དུ་གནང་དགོས་འདུག་ཨ་ནི་ཡང་བསྐྱར་ཨ་ནི་རྣམ་པ་ཚོ་ཚང་མས་དེ་ག་རེ་ཟེར་དགོས་རེད་གོ། དེ་སྣང་མེད་ལ་མ་བཞག་སྣང་མེད་ད་བཞག་ད་བཞག་གི་མ་རེད། ད་ཡིན་ན་ཡང་དངོས་གནས་དེ་ཉེན་ཚབས་ཆེན་པོ་ཞིག་རེད། དེ་རིང་ཁ་ཚ་དགོས་གཏུགས་ཀྱིས་ངེས་པར་དུ་ད་ལྟ་ནས་བཟུང་གྱི་གནད་དོན་དེའི་སྐོར་ལ་ཨ་ནི་འགན་འཁུར་དགོས་ཡ་དང་། དེའི་སྐོར་ལ་འབད་བརྩོན་བྱས་ནས་དེ་རྩད་གཅོད་བྱེད་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ཨ་ནི་རྣམ་པ་ཚོ་དེ་ལ་ཐུགས་ལ་བཞག་རོགས་བྱེད་ཞེས་ཨ་ནི་དེ་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་འཕྲོས་བཀའ་ལན་དུ་མཉམ་དུ་གསུང་གནང་དང་། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་ཆེ། ད་ལྟ་གསོལ་ཇ་བར་གསེང་སྔོན་ནས་བཀུར་འོས་སྤྱི་འཐུས་ཤིག་གིས་དོགས་འདྲི་གནང་རྒྱུ་ལ་ལན་འདེབས་ཞུ་ཡ་ལྷག་རྒྱུ་གཅིག་ལ། གཅིག་དེ་ད་གིན་ངས་གྲངས་ཀ་དེ་དཔལ་ལྡན་ཚོགས་གཙོ་མཆོག་མི་10་ལ་ད་ལྟ་བར་དུ་RC་རག་ཐུབ་པ་བྱུང་སོང་། 243་ནས་ཞུས་པ་རེད། ངས་དེ་ཏོག་ཙམ་གྲངས་ཀ་དེ་ནོར་བཞག་དཔལ་ལྡན་ཚོགས་གཙོ་མཆོག་དང་པོ་10་ཅིག་རག་པ་རེད། 10་ནང་ནས་རྙོག་དྲ་ཐོན་རྒྱུ་ཅིག་ཆགས་རེད་མ་གཏོགས། བསྡོམས་ནས་ང་ཚོ་རྡ་རམ་ས་ལ་ཁུལ་ནས་19་ཅིག་ལ་རག་ཐུབ་ཤག་ས་ལུ་ག་ར་ཕྱོགས་ནས་15་ཅིག་ལ་རག་ཐུབ་པ་གི་གནས་སྟངས་བྱུང་ཡོད་རེད། དེ་མིན་གྱི་ད་ལྟའི་སྐབས་ཀྱི་གནས་སྟངས་གང་ཡིན་མིན་དེ་ད་གིན་སྔོན་ལ་སྙན་སེང་ཞུས་པ་ད་ག་རང་ཡིན། དེ་ནས་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་ཨ་དྷར་ཀར་དང་འབྲེལ་བའི་ཐོག་ནས་གསུངས་གནང་སོང་། ཨ་དྷར་ཀར་དང་འབྲེལ་བའི་ཐོག་ནས་སྙན་སེང་ཞུ་ཡ་ལ་དཔལ་ལྡན་ཚོགས་གཙོ་མཆོག་བར་སྐབས་ཅིག་ནས་ལྷག་པར་དུ་རྡ་རམ་ས་ལ་ཁུལ་འདྲ་བོ་ཞིག་ཡིན་པ་ཡིན་ན། བཙན་བྱོལ་བོད་མི་ཅིག་ཡིན་པ་ཡིན་ན་ངེས་པར་དུ་ཨ་ནི་རྒྱ་གར་ནང་ལ་བསྡད་ཆོག་པའི་གི་RC་དང་། ཨ་ནི་ཕྱི་སྐྱོད་ལག་ཁྱེར་སེར་པོ་དེ་མཉམ་དུ་འཁྱེར་ན་མ་གཏོགས་ཨ་ནི་ཨ་དྷར་ཀར་སྤྲད་ཀྱི་མེད་པ་གི་གནས་སྟངས་དེ་འདྲ་བྱུང་སོང་། དེ་ཡིན་ཙང་ང་ཚོ་བོད་ནས་གསར་པ་ཡོང་མཁན་དེ་འདྲ་ཡིན་པ་ཡིན་ན་དང་པོ་RC་དེ་ཡོད་རེད་མ་གཏོགས་དེབ་སེར་པོ་དེ་ཁོ་རང་བཟོ་ཡ་ལ་དུས་ཚོད་རིང་པོ་ཞེ་པོ་ཅིག་འགོར་གྱི་ཡོད་རེད་ལ། དེ་ཨ་དྷར་ཀར་མེད་ན་ནི་ཨ་ནི་བེང་གི་ཁ་ཕྱེ་ཐུབ་ཀྱི་མི་འདུག་ལས་ཀ་གང་ཡང་བྱེད་ཐུབ་ཀྱི་མེད་པ་གནས་སྟངས་ཆགས་སྟངས་ལ། ཨ་ནི་ང་ཚོ་དེ་ནས་ཞུ་གཏུག་རིམ་པ་ཞུ། དེ་ཡང་རྡ་ས་ས་གནས་འགོ་འཛིན་མཉམ་རུབ་ཐོག་ནས་ཨ་ནི་ད་ཆ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ཨ་དྷར་ཀར་བཟོ་ཡ་ལ་ཨ་ནི་བཙན་བྱོལ་བོད་མི་གི་ང་རང་ཚོ་རྒྱ་གར་བསྡད་ཆོག་ཡ་གི་RC་ཡོད་པ་ཡིན་ན་RC་ད་ག་རང་གི་འཐུས་པ་ཡོང་ཡ་ཅིག་ཆགས་བསྡད་ཡོད་ཟེར་ནས་སྙན་སེང་ཞུ་ཡ་ཅིག་དེ་ཆགས་ཀྱི་ཡོད། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་རྒྱ་གར་ཚུར་ལོག་ཆོག་པ་གི་ཆོག་མཆན། Return Visa་དང་འབྲེལ་བའི་ཐོག་ནས་དོགས་འདྲི་ཅིག་གནང་སོང་། དེ་དཔལ་ལྡན་ཚོགས་གཙོ་མཆོག་དེ་སྔོན་སྙན་སེང་ཞུས་པ་ནང་བཞིན་བྱས་བྱས་ནས། བདེ་སྲུང་ལས་ཁུངས་དང་ལྡི་ལི་དོན་གཅོད་ལས་ཁུངས་ཐུན་མོང་གི་ཐོག་ནས་ཨ་ནི་རྒྱ་གར་འབྲེལ་ཡོད་ནང་སྲིད་ལས་ཁུངས་དང་ཚན་པ་སོ་སོ་ལ་ཡིན་ནའི་རེད། དཔེར་ན་ཆ་བཞག་ན་དཔྱ་ཁྲལ་ལག་དེབ་དང་འབྲེལ་བའི་གི་གྲོས་ཚོགས་རང་ནང་ལ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གི་བློ་འཚབ་དང་། ཨ་ནི་དེ་ནང་བཞིན་གྱི་གལ་ཆེ་བའི་གི་གནད་དོན་ཁག་བཀའ་གནང་བ་གི་དགོངས་འཆར་ཕེབས་པ་ནང་བཞིན་བྱས་བྱས་ནས་RC་དང་འབྲེལ་བའི་གི་ཐོག་ནས་ང་ཚོ་དོན་ཚན་ལྔ་ཅིག་འདི་ནང་ལ་ད་ལོ་5་ཕར་འགྱངས་བྱེད་ཡ་རེད། དེ་ནང་བཞིན་གྱི་RC་ནང་ལ་མིང་བསྒྱུར་དང་། དེ་ནང་བཞིན་ལོ་ཚད་ག་རེ་ཡིན་ནའི་རེད། བསྐྱར་བཅོས་བྱེད་དགོས་བྱུང་ན་དེ་གི་བྱེད་སྟངས་བྱེད་ལུགས་རེད། ལྷག་པར་དུ་ཡང་ཨ་ནི་ཡང་ད་རེས་དེ་བཀའ་མོལ་དམིགས་བསལ་བྱུང་མ་སོང་སྟེ། RC་ ནང་ལ་ཡང་ཅིག་གསོལ་རས་བཙོང་མཁན་དེ་ཚོ་ལ་ཡིན་ནའི་རེད། ཟླ་བ་3་ལས་ལྷག་ག་ཅིག་སོ་སོའི་གནས་ཡུལ་ནས་ཨ་ནི་གསོལ་རས་བཙོང་སར་འགྲོ་བའི་སྐབས་དེ་ལ་རང་བཞིན་གྱི་ཨར་སི་འདི་སྤོས་དགོས་ཀྱི་ཡོད་པ། ཊ་རན་སི་ཕར་བྱེད་དགོས་ཀྱི་ཡོད་པ། དཔལ་ལྡན་ཚོགས་གཙོ་མཆོག་ཨིན་ཇི་སྐད་ཞུས་པ་ཡིན་ན། འདི་དང་དེ་མིན་གྱི་ད་ཨ་ནི་མི་243་དང་འབྲེལ་བ་བྱས་ནས་ཨར་སི་དང་འབྲེལ་བའི་གི་དོན་ཚན་ལྔ། ཨེག་ཛིཊ་པར་མིཊ་དང་རི་ཊརན་བི་ཟ་དང་འབྲེལ་བའི་གི་དོན་ཚན་ལྔ་དེའི་ནང་ལ་ཨ་ནི་ཡང་ཞུ་ཡ་དེའི་ནང་ལ་ཡིན་པ་ཡིན་ན། ཨ་ནི་རི་ཊརན་བི་ཟ་དེ་ལོ་གཅིག་ད་ད་ལྟ་གནང་བསྡད་ཀྱི་ཡོད་རེད། གལ་སྲིད་ད་ཡང་མཚམས་མཚམས་ལ་ཐག་གཅོད་གནང་ཡོད་ནའི་གི་ལག་བསྟར་བྱེད་པའི་སྐབས་དེ་ལ་ས་གནས་སོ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 ་ལ་མ་འདྲ་མ་འདྲ་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ཡིན་ཙང་དེ་འདྲ་ཡང་རིང་ཐུང་དེ་འདྲ་ཡོང་བསྡད་ཀྱི་ཡོད་རྒྱུ་རེད། ད་ཡིན་ནའི་ལོ་གཅིག་དེ་ཞལ་བཞེས་བྱུང་ནས་འགྲོ་བཞིན་པ་ཅིག་གི་གནས་སྟངས་ཆགས་བསྡད་ཀྱི་ཡོད་ལ། ལྷག་པར་དུ་ང་ཚོ་ད་ལྟ་ཞུ་བསྡད་ཡ་ཡིན་པ་ཡིན་ན། ད་རི་ཊརན་བི་ཟ་དེ་མ་དགོས་བྱས་ནས་ཨ་ནི་བྱུང་ན་ཨར་སི་གནང་བའི་ཁ་ས་དེ་སི་ཨོ་ཨའི་གནང་བའི་སྐབས་ལ་རང་ད་ག་རང་ནང་ལ་ཐིག་ཚད་བྱུང་ཐུབ་པ་ཡིན་ན་ལབ་ནི་ད་ལྟ་ང་ཚོ་འབད་བརྩོན་དེ་ཡང་ལོ་གཅིག་གིས་འགྲིག་གི་མི་འདུག་དེ་ཚོ་ལ་ནས་འགྱུར་བ་བཏང་རོགས་གནང་ཞུ་ཡ་དང་། ཨེག་ཛིཊ་པར་མིཊ་དེ་ཚོ་དང་འབྲེལ་བའི་ཐོག་ནས་གང་ལྟར་ཞུ་རྒྱུ་དེ་གའི་མང་པོ་ཅིག་གི་ནང་ལ་ཨ་ནི་འདས་པའི་གི་ལོ་གཅིག་དང་ཕྱེད་ཀ་ནང་ལ་འགྱུར་བ་དང་ཨ་ནི་དཀའ་ངལ་སྔོན་མ་ལས་ཆུང་རུ་ཏན་ཏན་འགྲོ་ཡོད་རེད་ཅེས་ནི་སྙན་སེང་ཞུ་ཡ་གཅིག་དེ་ཡིན། དེ་ནང་བཞིན་གྱི་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་དཔེར་ན་ཕྱི་སྐྱོད་ལག་ཁྱེར་དང་འབྲེལ་བའི་ཐོག་ནས་ཡིན་པ་ཡིན་ན། རྒྱ་གར་གྱི་གནམ་ཐང་ལ། རྒྱ་གར་གནམ་ཐང་ལ་ཡིན་ནའི་རེད། ཕྱི་རྒྱལ་མི་རིགས་དང་མཉམ་དུ་ལངས་དགོས་ཀྱི་ཡོད་དང་ལ། ཨ་ནི་ཕ་གིའི་འབྲེལ་ཡོད་ལས་བྱེད་རང་གིས་དེབ་སེར་པོ་སྐོར་ལ་ཏག་ཏག་ཤེས་དང་མ་ཤེས་ཡོང་གི་འདུག་ཟེར་ནས་གྲོས་ཚོགས་ནང་ལ་ཡང་བཀའ་གནང་མཁན་བྱུང་སོང་ན། དེའི་ཐོག་ལ་ཡང་སྙན་སེང་ཞུས་ནས་ཨ་ནི་བྱུང་བ་ཡིན་ན། ཨ་ནི་ཕ་གིའི་ཀའུན་ཊར་གཅིག་ནང་ལ་བོད་པ་གི་དེབ་དེ་གསལ་པོ་ཤེས་མཁན་ཅིག་ཡོད་ས་ཅིག་དེ་མེད་ན་རྒྱ་གར་རང་མཉམ་དུ་ལ་འགྲོ་ཆོག་པ་ཅིག་ལབ་ནས་དེ་འདྲའི་ཐོག་ནས་ཏན་ཏན་འགྱུར་བ་འགྲོ་ཐུབ་ཀྱི་ཡོད་པ་ཅིག་སྒང་ནས་དེ་ཚོ་ཡིན་ནས་ཞུས་ཡོད། དེ་ནང་བཞིན་གྱི་ཨ་ནི་དེབ་སེར་པོ་དེ་ཡིན་པ་ཡིན་ནའི་ད་ལྟ་ཡིན་པ་ཡིན་ན་ཉུང་མཐའ་ལ་ཟླ་བ་3་བྱས་ནས་དེ་དཔེ་དམིགས་བསལ་ཛ་དྲག་ཞེ་པོ་བྱས་ནས་མ་གཏོགས་རག་གི་མི་འདུག་ཨ་ནི་རྒྱ་གར་རང་ལ་ཡིན་ནའི་འགྱུར་བ་ཆེན་པོ་ཞེ་པོ་ཕྱིན་བྱས་ནས་དངོས་གནས་དྲང་གནས་དེང་སང་ཡིན་ན་ཏད་ཀལ་ལ་དང་ལ་དཔེ་ད་ཆུ་ཚོད་24་ནང་ལ་གའི་རྣམ་པ་ཚོ་གནང་གི་འདུག་དེ་ཚོ་ལ་ཡིན་ནའི་པུ་ལིས་ཝེ་རི་ཕི་ཀེ་ཤན་དང་ཚང་མ་ཚད་ལྡན་ཅིག་གནང་བྱས་ནས་གནང་བསྡད་ཀྱི་ཡོད་རེད། ང་ཚོ་ལ་ཡིན་ནའི་གའི་ལྷག་པར་དུ་ནད་པ་ཡིན་པ་ཡིན་ན་ཕྱི་རྒྱལ་ལ་སྨན་ཁང་བསྟེན་དགོས་བྱུང་བ་ཡིན་ན་སློབ་གྲྭ་ཕྲུ་གུ་ཡིན་ནའི་ཕ་གིའི་དུས་ཐོག་ལ་སླེབས་དགོས་ཡ་དེ་འདྲའི་གི་གནས་སྟངས་ཛ་དྲག་པ་དེ་འདྲའི་ཡོང་གི་འདུག་ཁ་ཤས་ཕྱི་རྒྱལ་ལ་ཕེབས་འགྲོ་ཐུབ་མཁན་གྱི་གནས་སྟངས་བྱུང་བ་ཡིན་ནའི་ཡིག་ཆ་གཞན་དེ་གའི་དེ་དུས་ཚོད་ཤི་འགྲོ་བྱེད་ད་དུས་ཚོད་མེད་པ་ཆགས་འགྲོ་བྱེད་ཨའི་སི་ཐོན་ཡ་མེད་སྐྱོ་ཨེ་འདྲ་ཆགས་འགྲོ་གི་འདུག་བྱས་བྱས་ནི་ད་གི་དེ་ཚོ་ཐོག་ལ་ཡིན་ནའི་གི་ད་ལྟ་ལྡི་ལི་དོན་གཅོད་ལས་ཁུངས་ཐོག་ནས་འབད་བརྩོན་གནང་བྱས་བྱས་ནི་ཁ་སང་པ་ར་ཅིག་ལ་རེད། ཨ་ནི་ད་ལྟ་ནད་པ་དང་འདི་འདྲ་ཡིན་པ་ཡིན་ན་ཨ་ནི་ཛ་དྲག་གི་ཨ་ནི་སི་ཨོ་ཨའི་གནང་ཡག་གི་ལམ་སྟོན་དང་ཐག་གཅོད་རྒྱ་གར་ཕྱི་སྲིད་ལས་ཁུངས་བརྒྱུད་ནས་མར་ཐོན་པ་རེད། ཐོན་ཐུབ་པ་རེད། དེ་ནང་བཞིན་དཔལ་ལྡན་ཚོགས་གཙོ་མཆོག་ང་ཚོ་སྤྱི་ཡོངས་ཀྱི་དཀའ་ངལ་འདྲ་བོ་ཅིག་སྒང་ལ་ཡིན་པ་ཡིན་ནའི་རེད། དཔེར་ན་གཞིས་ཆགས་ཁག་ལ་པི་ཨེ་པི་ཟེར་ནས་ད་ལྟ་ཅིག་ཡོད་བསྡད་ཀྱི་ཡོད་རེད། རྒྱ་གར་གཞུང་ནས་བཀའ་འཁྲོལ་དམིགས་བསལ་ཅིག་ཞུ་བསྡད་ཀྱི་ཡོད་རེད། འདིའི་ཐོག་ལ་ཡིན་ནའི་འགྱུར་བ་ཡོང་ཐབས་ཀྱི་རེ་བ་ཆེན་པོ་ཅིག་བྱས་བྱས་ནས་ད་ལྟ་ཞུ་དང་ཞུ་བྱས་ནས་ད་ལྟ་དཔེར་ན་ཆ་བཞག་ན་དེ་རྩ་བ་ཉིད་ནས་མེད་པ་མ་བྱུང་བ་ཡིན་ནའི་གི་ཨ་ནི་ས་གནས་ས་ཐོག་ལ་ཕེབས་བྱས་ནས་ཨ་ནི་གནང་ཡ་ཡོད་པ་གི་བྱས་བྱས་ནས་ད་ཨ་ནི་གཙོ་ཆེ་ཤོས་གཅིག་དེ་འདི་ངས་གི་གྲོས་ཚོགས་ལ་ཞུས་པ་རེད་ལ། དཔེར་ན། ད་ལྟ་རྒྱ་གར་གཞུང་གི་ཐོག་ནས་དགོངས་པ་ཆེ་བཞེས་ཀྱི་ཐོག་ནས་ང་ཚོ་བཙན་བྱོལ་བོད་པ་དེ་གའི་དེ་ཡིན་པ་ཡིན་ནའི་རྒྱ་གར་ལ་བསྡད་པ་ཡིན་ནའི་བསྡད་པའི་སྐབས་དེ་ལ་ཁྲིམས་མཐུན་གྱི་ཡིག་ཆ་ཕྱི་རྒྱལ་ལ་ཕྱིན་པ་ཡིན་ནའི་སྐྱོར་ཐུབ་ཡག་གི་ཡིག་ཆ་དེ་འདྲ་གནང་བསྡད་ཀྱི་ཡོད་རེད། དེ་ཚོ་བཀའ་དྲིན་ཆེན་པོ་རེད། ཡིན་ན་ཡང་ང་ཚོ་ཚང་མས་ཀྱི་ཤེས་དགོས་ཀྱི་འདུག་འདི་ཞུས་པ་ཡིན་ན་ཞུ་སྟངས་ག་འདྲ་རེད། འགྱུར་བ་བྱུང་ན་འགྲོ་སྟངས་ག་འདྲ་རེད། ཞུ་བ་ག་འདྲ་རེད་ཟེར་ནས་འདིའི་ང་ཚོ་ལ་དཔེར་ན་ད་ལྟ་ཨིན་ཇི་སྐད་ནང་ལ་ཡིན་པ་ཡིན་ན་དཔལ་ལྡན་ཚོགས་གཙོ་མཆོག་ཨེས་ཨོ་པིས་བྱས་ནས་ཁོང་ཚོ་བེད་སྤྱོད་བཏང་གི་འདུག་ཨེས་ཨོ་པི་འདི་ད་གཏན་འབེབས་ཀྱི་ལས་དོན་བྱེད་ཕྱོགས་ཀྱི་ཡིག་ཆ་ཅིག་ང་ཚོ་ལ་ངེས་པར་དུ་གནང་རོགས་བྱེད། དཔེར་ན་ཆ་བཞག་ན་ད་འདི་དང་གཅིག་པ་རེད། འདྲ་བོ་འདྲ་བོ་རེད་ད། དེ་ག་རེ་ཟེར་ལྟ་སྐྱོང་སྲིད་ཇུས་ཡིན་ནའི་ཡིག་ཆ་ལ་ཡོད་པ་ཡིན་ན་ཆ་ཚང་རག་མ་རག་ཟེར་ཡ་དེ་ཁོ་ས་གནས་ས་གནས་དང་ང་རང་ཚོ་གི་མཇུག་གནོན་བྱེད་སྟངས་དང་རག་ལས་ཀྱི་རེད་ད། ཡིན་ནའི་ཁྲིམས་མཐུན་གྱི་ཐོག་ནས་བཙན་བྱོལ་བོད་པ་ལ་ཡོད་མཁན་གྱི་གནས་བབ་དེ་འདི་རེད་ད། ཞུས་པ་ཡིན་ན་ཞུ་སྟངས་འདི་རེད་ད། འདི་ནང་བཞིན་ད་གིན་གོང་དུ་བཀུར་འོས་སྤྱི་འཐུས་ཀྱིས་བཀའ་གནང་བ་ནང་བཞིན་རེད་ལ། འདི་ཚོ་ཐོག་ལ་ཆ་རྐྱེན་ཡིན་ནའི་ག་རེ་དགོས་ཀྱི་རེད་དང་མ་རེད་ལབ་ཡ་འདི་གས་འདི་ཡིན་ནའི་རེད། ཆ་ཚང་པ་གཙང་མ་ཡོང་ཐབས་ཀྱི་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་འདི་ཚོ་ཐོག་ལ་ཨ་ནི་རི་ཊན་བི་ཟ་དང་འབྲེལ་བའི་ཐོག་ནས་ད་མཉམ་དུ་ཅིག་ཞུས་བཞག་པ་ཡིན། དཔལ་ལྡན་ཚོགས་གཙོ་མཆོག་བྱས་བྱས་ནས་ཨ་ནི་ལྡི་ལི་དོན་གཅོད་ལས་ཁུངས་ཀྱི་མཉམ་དུ་ལ་ང་ཚོ་ཨ་ནི་འབད་བརྩོན་དང་ཐབས་ཤེས་འགྲོ་དང་འགྲོ་མུས་ཡིན་ཞེས་ནི་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་སླར་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་ཐུགས་འཚབ་ཆེན་པོ་ཡོད་པ་དང་ཨ་ནི་ངག་བརྗོད་གནང་ས་ལ་གནང་བྱས་ནས་བཀའ་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ད་ག་རང་གི་ཐོག་ནས་དེའི་སྔོན་ལ་ཕལ་ཆེར་དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལྷན་ཁང་གི་ལས་བསྡོམས་ཀྱི་དུས་ཚོད་སྐབས་ལ་ཡིན་ནའི་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ཨ་ནི་སུའུ་ཙེར་ལན་ལ་ཆིབས་བསྒྱུར་གནང་པའི་སྐབས་ལ་མཇལ་འཕྲད་བྱུང་བ་དང་དེའི་གི་མཇལ་འཕྲད་དང་འབྲེལ་བའི་ཐོག་ནས་ཨ་ནི་དགོངས་ཚུལ་དང་དོགས་འདྲི་ཕེབས་སོང་། དེའི་སྐབས་ལ་དཔལ་ལྡན་ཚོགས་གཙོ་གིས་དཔལ་ལྡན་སྲིད་སྐྱོང་མཆོག་ནས་ཀྱང་ལན་འདེབས་ཁ་གསལ་གནང་བ་རེད། དེ་རིང་དེ་བཀུར་འོས་སྤྱི་འཐུས་ཀྱིས་ དགོངས་ཚུལ་དང་ང་ཚོས་དོ་སྣང་གནང་དགོས་ཡ་གལ་ཆེ་གི་གནད་དོན་ཁག་བཀའ་གནང་བ་འདི་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ནས་ཞུ་གི་ཡིན། ང་ཚོ་ཐོག་ནས་ཀྱི་མཐོང་སྟངས་ད་ག་རང་ཡིན། དོ་སྣང་བྱེད་བཞིན་བྱེད་ཀྱི་ཡོད་ཅེས་ནས་ཞུ་ཡ་གཅིག་དང་། འདི་ནང་བཞིན་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་གི་བརྙན་ཐུང་འདི་ང་ཚོ་སུས་མཐོང་ཡོད་པ་ཡིན་ནའི་ངས་བསམ་ན་ཕལ་ཆེར་མིག་ཆུ་མ་ཤོར་མཁན་ཅིག་བྱུང་ཡོད་ཀྱི་མ་རེད་བསམ་བསམ་འདྲ་ཅིག་དྲན་གྱི་འདུག་རིན་ཐང་ཆེན་པོ་གི་བཀའ། དངོས་ཡོད་ཁོང་གིས་གཟིགས་པ་དེ་གསུངས་རེད། ང་རང་ཚོ་ཆོལ་ཁ་གསུམ་གྱི་བོད་མི་ལ་ཡིན་ནའི་རེད། ཐམས་ཅད་མཁྱེན་པ་སྤྱན་རས་གཟིགས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མི་ལུས་གཞན་ནི་ང་རང་ཚོ་དབུ་ཁྲིད་མཁན་ཡོད་པ་དེ་ཧང་སང་ཡག་གི་ང་ཚོ་བསོད་ནམས་ཆེན་པོ། དེ་ནང་བཞིན་གྱི་ས་སྐྱ་གོང་མ་རིན་པོ་ཆེ་རེད། ད་ངས་མཚན་ཁ་ཤས་ཅིག་སྨོས་ན་ཡང་ཁ་ཤས་ལྷག་ན་ཁག་པོ་བྱེད་ཀྱི་འདུག་དཔལ་ལྡན་ཚོགས་གཙོ་མཆོག་གང་ལྟར་ཁ་ཞེ་གཉིས་མེད་སེམས་ནས་དྲན་གྱི་འདུག་སྤྱན་རས་གཟིགས་ཁོང་མཉམ་དུ་ལ་ད་ལྟ་དུས་དེ་འདྲའི་ཅིག་ལ་བླ་མ་སྤྲང་མོ་དེ་འདྲའི་ང་ཚོ་ནང་ལ་ཡོད་རེད། དེ་ཡིན་ད་ལ་ང་ཚོ་ཚང་མས་ཀྱི་གཟིགས་ཕྱོགས་གཅིག་རེད་བསམ་གྱི་འདུག་ལ། ད་ལྟ་དེ་གང་ལྟར་བཀའ་ཤག་གི་ཐོག་ནས་དཔལ་ལྡན་སྲིད་སྐྱོང་གིས་ཆོས་རིག་བཀའ་བློན་ཡིན་པའི་ངོས་ནས་ལན་འདེབས་གནང་ཡོད་རེད། ད་ག་རང་སྒང་ལ་ད་ཀརྨ་པ་རིན་པོ་ཆེ་ཚུར་ཆིབས་བསྒྱུར་གནང་ཐུབ་ཡ་དེ་ཀརྨ་པ་རིན་པོ་ཆེ་ཁོང་རིགས་དང་ཆོས་བརྒྱུད་གཅིག་གི་གནས་ཚུལ་ཙམ་མ་ཡིན་པ། བོད་སྤྱིའི་གི་གནས་ཚུལ་ཅིག་གནས་སྟངས་ཅིག་ཡིན་པ་དེ་ལ་བརྒྱ་ཆ་100་འཛིན་སྐྱོང་ཐོག་ནས་ངོས་འཛིན་བྱེད་ཀྱི་ཡོད་མ་གཏོགས། དེ་འདྲའི་གི་ཆེ་བ་རིན་ཐང་ཡོད་མཁན་ནུས་པ་ཡོད་མཁན་དེ་འདྲའི་རྡ་རམ་ས་ལ་ནས་ཐག་རིང་ང་ཅིག་བཞུགས་པ་ཡིན་ན་དེ་བོད་སྤྱི་ལ་གྱོང་རག་ཡ་ཅིག་ལ་འཛིན་སྐྱོང་བཀའ་ཤག་འདི་གི་ངོས་འཛིན་བྱེད་སྟངས་དེ་དེ་ཡིན། དེ་ནང་བཞིན་པའི་གི་དཔལ་ལྡན་ཚོགས་གཙོ་མཆོག་ཞུས་བཞག་ན་ཡང་མེད་འགྲོ། ཀརྨ་པ་རིན་པོ་ཆེ་ཚུར་གང་མགྱོགས་ཆིབས་བསྒྱུར་གནང་ཡ་ལ། འཛིན་སྐྱོང་གི་ཐོག་ནས་ཡིན་པ་ཡིན་ནའི་རྒྱ་གར་འབྲེལ་ཡོད་ཚོ་ལ་ཞུ་ཡ་ལ། ཀརྨ་པ་རིན་པོ་ཆེ་ཁོང་རིགས་ཀྱི་དགོངས་པ་ག་འདྲས་ཅིག་ཡོད་ན་དེའི་སྒང་ལ་ང་ཚོ་གོམ་པ་སྤོ་གི་ཡོད་ཞེས་ནས་ཞུ་ཡ་གཅིག་དེ་རེད། གཉིས་པ་དེ་ལ། ཁ་མཆུ་དང་འདི་འདྲས་ཀྱི་སྒང་ནས་ཁ་སང་བཀའ་མོལ་ཅིག་བྱུང་ཡོད་རེད། དེ་ཚོ་ཕྱོགས་གཅིག་ནས་ཆེན་པོ་རེད། ད་ཕྱོགས་གཅིག་ནས་ཞེ་དྲག་ཞེ་དྲག་ང་ཚོ་བརྩི་གི་མེད་ལ། ཡིན་ནའི་དེ་ཚོ་གདོང་ལེན་བྱེད་ཡ་ལ་ང་ཚོ་འབྲེལ་ཡོད་ལས་ཁུངས་འདྲ་བོ་ཅིག་ཡིན་པ་ཡིན་ནའི། མཚུར་ཕུ་བླ་བྲང་གི་འབྲེལ་ཡོད་ཚོ་ལ་ཞུས་ཡོད། ཁྲིམས་ཁང་ག་བ་ཅིག་ལ་ཕེབས་ཀྱི་ཡོད་ནའི། འཛིན་སྐྱོང་འདི་གི་ཐོག་ནས་མཐུན་འགྱུར་དང་མཉམ་རུབ་ཀྱི་ནུས་པ་བཏོན་ཡ་ལ་ག་དུས་སྐད་བཏང་མེད་ནའི་ང་ཚོ་ཡོད་ཟེར་ནས་ཞུས་ཡོད་ལ། དེ་རིང་སྡིངས་ཆ་འདིའི་བརྒྱུད་ནས་ངས་སླར་ཡང་ཞུ་འདོད་བྱུང་། ད་ང་ཚོ་བྱས་པ་ཡིན་ན་ང་ཚོ་ཞུ་བྱེད་ཀྱི་ཡོད་ད་ལབ་ནས་བཤད་སོང་ལབ་ན་དེ་མིན། གང་ལྟར་མཉམ་རུབ་བྱས་བྱས་ནས་ཁེ་ཕན་ང་ཚོ་གཅིག་གི་ཁེ་ཕན་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ལ། འདི་ད་ག་ཞུས་པ་ཡིན་ན་འགྲིག་གི་མེད་འགྲོ་བསམ་བསམ་འདྲ་ཅིག་ཡིན། དཔལ་ལྡན་ཚོགས་གཙོ་མཆོག་དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ད་ག་རང་གི་ཐོག་ནས། ཉེ་ལམ། གང་ཟག་གཅིག་གི་སྐད་ཆ་བཤད་རྒྱུ་གཅིག་དང་འབྲེལ་བའི་ཐོག་ནས་གསལ་པོ་ཞེ་པོ་ཅིག་བཟོས་གནང་སོང་། གསལ་པོ་དེ་ག་རེ་བཟོས་གནང་སོང་ལབ་ན། རང་བཙན་འཐབ་རྩོད་པ་གི་ལས་འགུལ་སྤེལ་བསྡད་མཁན་དང་བྱེ་བྲག་པ་འདི་འབྲེལ་བ་མེད། འདི་ང་ཚོ་འབྲེལ་བ་ཡོད་པ་རེད་བསམ་པ་ཅིག་དྲན་གྱི་མེད་དེ། གྲོས་ཚོགས་ར་བ་འདིའི་ནང་ལ་འདི་གསུང་ཐུབ་པ་འདི་ངས་བསམ་ན། བོད་མི་སྤྱིའི་གི་སེམས་ཁུར་དང་བདེ་འཇགས་ལ་ཡིན་ནའི་ཕན་ཐོགས་ཆེན་པོ་ཞིག་ཡོང་གི་རེད་བསམ་གྱི་འདུག་ལ། དེ་ཡིན་ཙང་དེ་ལ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། འདི་ནང་བཞིན་གྱི་དེ་ཚོ་ཐོག་ལ་ག་རེ་གནང་ཡ་ཡོད་ནའི་བྱེད་དགོས་ཀྱི་རེད་གསུངས་པ་དེ་ལ་ད་ག་རང་དེ་ངས་དེ་ལ་ཞུས་པ་ཡིན་ལ། ཞུ་ཆོག་པ་ཅིག་འབད་བརྩོན་བྱས་ནས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ཨོ་ད་འདི་དང་། དེ་ཞུ་ནས་འགྲིག་གི་ཡོད་ས་རེད། དཔལ་ལྡན་ཚོགས་གཙོ་མཆོག་དེ་ནས་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་སླར་ཡང་བོད་ལ་གཉེན་སྒྲིག་ཕེབས་མཁན་དང་འབྲེལ་བའི་ཐོག་ནས་སྤྱི་ཡོངས་ཀྱི་བཀའ་ཤག་གི་ལམ་སྟོན་ཅིག་ཕེབས་ཡ་ཡོད་གསུང་གི་འདུག་དེ་ཡག་པོ་འདུག་གང་མགྱོགས་མར་སྟོན་དགོས་འདུག་ཅེས་ནི་གསུངས་པ་ནང་བཞིན་བྱས་ནས་ང་ཚོ་གང་མགྱོགས་མགྱོགས་ཅིག་མར་སྟོན་ཡོང་གི་ཡིན་ཞེས་ནི་སྙན་སེང་ཞུ་ཡ་ཡིན། བཀུར་འོས་སྤྱི་འཐུས་ད་ག་རང་གི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་2024ཕྱི་ཟླ་9པའི་ཚེས་2ཉིན་ལ་Tibet Broadcasting Center ནས་མར་གསལ་བསྒྲགས་སྤེལ་བའི་རིགས་གཅིག་དང་འབྲེལ་བའི་ཐོག་ནས་གསུངས་སོང་། བཀུར་འོས་སྤྱི་འཐུས་ནམ་རྒྱུན་ནས་ངས་ཕར་བལྟས་པ་ཡིན་ན་འདི་ཚོ་ཚང་མ་སྒང་ལ་ཐུགས་སྣང་གནང་མཁན་གང་ཟག་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཚོ་ཐོག་ལ་ང་ཚོ་ལས་ཁུངས་ཐོག་ནས་དོ་སྣང་བྱས་དང་བྱེད་བཞིན་པ་ཡིན་ལ། ལྷག་པར་དུ་ཨ་ནི་ཁ་སང་ད་ལྟ་གནས་ཚུལ་གསར་པ་དེ་འདྲ་ཐོན་ཤག་ལབ་དང་ལ་ཡང་ང་ཚོ་བཀའ་ཤག་གི་ལམ་སྟོན་ཡིག་ཆ་ལ་འདི་གི་གཞི་བཞག་ནས་ཁྱད་པར་བཏང་དགོས་ཡ་འདུག་དང་མི་འདུག་ལབ་ནས་ཨ་ནི་ང་ཚོ་འབྲེལ་ཡོད་ལ་ལྟ་ཡ་མངགས་བཞག་ཡོད་ཟེར་ནས་སྙན་སེང་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ད་ཨིན་ཇི་སྐད་རང་ཐོག་ནས་ཞུས་པ་ཡིན་ན། Transnational Repression། ད་རྒྱལ་ཁབ་ས་མཚམས་བརྒལ་བའི་ཐོག་ནས་རྒྱལ་ཁབ་ཅིག་གི་གནོན་ཤུགས་སྤྲད་ཡ་དང་འབྲེལ་བའི་ཐོག་ནས། འདི་དང་འབྲེལ་བའི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་འདི་སྔའི་གི་གྲོས་ཚོགས་རིམ་པ་ནང་ལ་ཡིན་ནའི་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་ཡིན་ནའི་རེད། དེ་ཚོ་དང་འབྲེལ་བའི་གི་གདོང་ལེན་བྱེད་ཕྱོགས་སྐོར་ལ་ཕལ་ཆེར་སྙན་སེང་བྱུང་གི་ཡོད་རེད་ཟེར་ནས་ཞུ་ཡ་ཡིན། ལྷག་པར་དུ་འཛམ་བུ་གླིང་གི་ནང་ལོགས་ལ་ཡིན་ནའི་རྒྱ་ནག་གུང་ཁྲན་དེ་གི་ཐོག་ནས་སོ་སོའི་གི་ས་མཚམས། ད་སོ་སོའི་ས་མཚམས་ལབ་ནས་ཁོའི་ས་མཚམས་དེ་ཧམ་པ་གི་ས་མཚམས་དེ་རེད་བ། ད་ང་ཚོ་འདྲ་བོ་ཅིག་ཡིན་ནའི་བཙན་འཕྲོག་བྱས་ནས་ད་ལྟ་ང་ཚོ་གནས་ཡོད་པ་རེད་མ་གཏོགས་ཁོ་རྒྱལ་ཁབ་གལ་ཆགས་ཀྱི་ཡོད་མ་རེད། ད་གང་ཅི་འདིའི་ནང་ལ་གཅིག་པོ་མ་ཡིན་པ། འདིའི་གི་ཕྱི་ལ་ཨ་ནི་ལག་པ་བརྐྱངས་བྱས་ནས་གནོན་ཤུགས་བྱེད་ཀྱི་ཡོད་པ། ཨ་ནི་གནོན་ཤུགས་འདི་ལ་འགོག་ཐབས་དང་གདོང་ལེན་བྱེད་ཡ་འདི་རྒྱལ་ཁབ་མང་པོ་ཅིག་གི་ཐོག་ནས་དོ་སྣང་ཡོང་བྱས་ནས་ཨ་ནི་ཚིགས་བཅད་འདི་ཡིན་ནའི་ད་ལྟ་རྒྱལ་སྤྱི་གི་ནང་ལོགས་ལ་ནས་བེད་སྤྱོད་བཏང་ཡ་འདི་Transnational Repression ལབ་ཡ་འདི་ཆགས་བསྡད་ཀྱི་འདུག་ང་ཚོ་ལ་ཡིན་པ་ཡིན་ན་འདི་སྤྱིར་བཏང་རྒྱ་མི་གིས་བྱས་བཞག་ཡ་གསར་པ་ཅིག་ད་རེད་མི་འདུག་མིང་འདི་ད་བཏགས་ཡ་རེད་མ་གཏོགས། དཀའ་ངལ་འདི་ང་ཚོ་མྱོང་དང་མྱོང་བཞིན་པ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ད་ལྟ་འདིའི་སྒང་ལ་རྒྱ་ནག་གི་སྲིད་བྱུས་ལག་བསྟར་བྱེད་ཡ་འདི་ཤུགས་ཆེར་འགྲོ་སྟངས་ལ་རང་བཞིན་གྱིས་བཀུར་འོས་སྤྱི་འཐུས་ཀྱིས་དེ་ནས་གསུངས་པ་ནང་བཞིན་རེད་ལ། ང་ཚོའི་གི་ནང་ལ་ཡིན་ནའི་མཐོང་གི་འདུག་ལ་དོ་སྣང་ཡོང་གི་འདུག་ཁ་ཤས་ཅིག་ལ་དཀའ་ངལ་དངོས་གནས་ཀྱི་དངོས་འབྲེལ་གྱི་དཀའ་ངལ་འཕྲད་བསྡད་པ། འཕྲད་རྒྱུ་དེ་འདྲའི་ང་ཚོ་ལ་ཡིན་ནའི་ཞུ་མཁན་ཡོང་གི་འདུག་ཞུ་བའི་སྐབས་དེ་ལ་ཨ་ཁ་ཁ་མི་འདུག་ཨ་བསམ་བསམ་གྱི་གནས་སྟངས་བཟོ་གི་འདུག་ཕར་ཕྱོགས་ནས་ཚུར་བཟོ་ཡ་དེ། དཔེར་ན་དེ་ལ་སེམས་ཤུགས་ཆེན་པོ་ཐོག་ནས་ལས་ཀ་བྱེད་མཁན་གང་ཟག་ཞིག་ཡིན་པ་ཡིན་ན། རང་སྲོག་བློས་བཏང་ནས་བོད་ནང་ནས་ལས་ཀ་བྱས་བྱས་ནས་ཡོང་མཁན་དེ་འདྲ་ཡིན་པ་ཡིན་ནའི་ད། ཕ་གིའི་ཕ་མ་རྒན་འཁོགས་ལ་སྡུག་པོ་བཏང་། ནང་མི་སྒང་ལ་དཀའ་ངལ་སྤྲད་བྱེད་སྟངས་ལ། ཨ་ནི་ནང་མི་གིས་སྐད་ཤོར་ནས་ད་ཁྱོད་རང་བྱས་པ་རེད། ད་ཕ་མ་ལ་ཨེ་འདྲ་བྱེད་ཀྱི་འདུག་ལབ་ཡོང་དུས་ལ་རང་བཞིན་གྱིས་ ཨ་ནི་ཡང་བསམ་བློ་བཏང་དགོས་ཡ་དེ་འདྲའི་ཆགས་ཀྱི་ཡོད་པ་དེ་འདྲའི་ང་ཚོ་ལ་བཤད་མཁན་བྱུང་སོང་། འདི་འདྲའི་རིགས་དེ་ལ་སྤྱི་ཡོངས་ཀྱི་གདོང་ལེན་བྱེད་ཕྱོགས་འདིའི་ཐོག་ལ་ཨ་ནི་དཔལ་ལྡན་སྲིད་སྐྱོང་དབུ་ཁྲིད་པའི་གི་བཀའ་ཤག་ནང་ལ་ང་ཚོ་ཐེངས་མང་པོ་ཅིག་འདིའི་ཐོག་ལ་བཀའ་མོལ་བྱུང་སོང་ལ། ལས་འཆར་གྱི་མང་པོ་ཅིག་ཡོད་རེད། ད་དེ་ཚོ་ཚང་མ་འདི་དང་འདི་བྱེད་ཀྱི་ཡིན་ལབ་ནས་མར་གསུང་བསྡད་ཡོད་དང་མེད་དེ་ངས་ཨ་ནི་ཀམ་ཚང་ཕྱི་འབྲེལ་སྐབས་ལ་ཕེབས་པ་ཡིན་ན་ཨ་ནི་བཀའ་ཤག་བཀའ་བསྡུར་གནང་བྱས་ནས་ཨ་ནི་དེའི་སྐབས་དེ་ལ་དྲི་བ་བྱུང་བ་ཡིན་ན་ཨ་ནི་ལན་སླེབས་པ་ཡིན་ན་འོས་ཤིང་འཚམས་པ་ཆགས་ཀྱི་མེད་འགྲོ་བསམ་དྲན་གྱི་འདུག་འདི་ནང་བཞིན་དཔལ་ལྡན་ཚོགས་གཙོ་མཆོག་གཅིག་དེ་བདེ་སྲུང་ལས་ཁུངས་ཀྱི་འགན་དབང་དེ་དང་འབྲེལ་བའི་ཐོག་ནས་ཞུས་པ་ཡིན་ན། གཙོ་བོ་ཆེ་ཤོས་དེ་ལས་ཀ་དེ་རྟོག་ཞིབ་བྱེད་ཡ། དོ་སྣང་བྱེད་ཡ། གནས་ཚུལ་ག་རེ་བྱུང་བ་ཡིན་ནའི་ཨ་ནི་བཀའ་ཤག་ལ་གོ་རིམ་ལ་དུས་ནས་དུས་སུ་ཏག་ཏག་ཕུལ་ཐུབ་ཡ། འདི་ང་ཚོ་ལས་འགན་གཙོ་བོ་གཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ལས་དོན་རེ་རེ་སྒང་ལ་གདོང་ལེན་བྱེད་ཕྱོགས་ག་འདྲས་གནང་དགོས་འདུག་མི་འདུག་ལབ་ཡ་འདི་གས་དེ་བཀའ་ཤག་ལྷན་འཛོམས་ཀྱི་ཐོག་ནས་ཨ་ནི་ཐུགས་ཐག་བཅད་ནས་གནང་ཕྱོགས་ཅིག་སྒང་ལ་ཕེབས་བསྡད་ཀྱི་ཡོད་རེད་ཟེར་ནས་སྙན་སེང་ཞུ་ཡ་གཅིག་དང་། འདི་མཉམ་དུ་ལ་དེ་སྔས་ཀྱི་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་ད་མཛད་འཆར་ཞུ་དགོས་རེད་བ་ལ། དགུང་ལོ་84ཡོད་པའི་སྐབས་ལ་བཀའ་གནང་རྒྱུ་གཅིག་དང་མཉམ་དུ་འབྲེལ་ནས་ད་བརྟན་བཞུགས་དེ་ག་དེ་ནས་མང་པོ་ཞེ་ཅིག་ཕུལ་བསྡད་པ་ཡིན་ན་ཨ་ནི་ག་འདྲའི་འདུག་མི་འདུག་དེ་ཚོ་དགོངས་པ་བཞེས་དགོས་འདུག་ཟེར་ནས་ད་འབྲེལ་བའི་ཐོག་ནས་བཀའ་གནང་སོང་། ཨ་ནི་འབྲེལ་ཡོད་དགའ་ལྡན་ཕོ་བྲང་ལ་ཡིན་ན་ང་ཚོ་ཞུ་ས་ཏན་ཏན་ཡོད་རེད། ཨ་ནི་ང་ཚོ་ཡར་མཁྱེན་པ་བཟོ་གི་ཡིན། ཡིན་ན་ཡང་དཔལ་ལྡན་ཚོགས་གཙོ་མཆོག་འབྲེལ་ཡོད་དགའ་ལྡན་ཕོ་བྲང་གི་ལས་བྱེད་ཚོ་གིས་ནས་དེ་ཚོ་ཚང་མ་ཐོག་ལ་ཐུགས་སྣང་གནང་བྱས་ནས་ཨ་ནི་ད་ལྟ་མཛད་རིམ་བསྒྲིགས་པ་དང་ཕྱག་ལས་གནང་གི་ཡོད་པ་ཅིག་ལ་ངོས་འཛིན་གནང་ཆོག་གི་འདུག་ཟེར་བྱས་ནས་ཞུ་འདོད་བྱུང་། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་སླར་ཡང་སྐྱབས་མགོན་རིན་པོ་ཆེའི་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་བཀའ་གནང་སོང་ལ། བདེ་སྲུང་ལས་ཁུངས་ཀྱི་ལས་བྱེད་ཚོ་ལ་ཡིན་ནའི་མི་ད་ཐུགས་རྗེ་ཆེ་གསུངས་སོང་། དེ་ལ་ཕར་ཐུགས་རྗེ་ཆེ་ཞུ་ནས་ཞུ་ཡ་ཡིན། དེ་ནས་ད་ལྟ་ད་གིན་ང་ཚོ་བཀའ་མོལ་བྱུང་བསྡད་ཡ་གི་བརྙན་ཐུང་འདི་དང་འབྲེལ་བའི་ཐོག་ནས་བཀའ་གནང་སོང་། བཀུར་འོས་སྤྱི་འཐུས་ཀྱི་ཚིག་རེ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 ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཅིག་དང་། ཨ་ནི་ང་ཚོ་ཡིན་ནའི་རེད། ཚོར་བ་དང་བསམ་ཚུལ་མཐོང་སྟངས་འདྲ་བོ་འདྲ་རྐྱང་ཡིན། དེ་ཡིན་ཙང་ད་ལས་འདི་འདྲ་བོ་ཅིག་ལ་ཡིན་པ་ཡིན་ན་ཨ་ནི་ད་ལྟ་མི་ཁོ་རང་སུ་ཡིན་དང་མེད། ག་པར་བསྡད་ཀྱི་ཡོད། ག་འདྲས་ཡིན་དང་མེད་ལབ་ཡ་གི་དེ་གས་དེ་ཁ་སང་སྔོན་ནས་རང་ང་ཚོ་དོ་སྣང་བྱུང་བྱས་ནས་ཆ་ཚང་ཡོད། དེ་ནང་བཞིན་ཁོ་རང་ཡོད་ས་གི་ས་གནས་དོན་གཅོད་ལ་ཡང་མངགས་བྱས་ནས་ཨ་ནི་ཁྲིམས་གཏུག་གི་ཐོག་ནས་འགྲོ་སྟངས་བྱེད་སྟངས་ག་འདྲས་འདུག་ལབ་ནས་ད་ལྟ་ཚུར་ལན་སྒུག་བསྡད་ཡོད་ལ། དེ་ནང་བཞིན་དེ་སྔོན་ལ་ཞུས་པ་ནང་བཞིན་གྲོས་ཚོགས་ཚར་བ་དང་ཨ་ནི་ཚོགས་ཆུང་འཛོམས་བྱས་ནས་བཀའ་ཤག་ལ་ཡར་སྙན་སེང་ཞུས་ནས་ཨ་ནི་གང་ལྟར་དེའི་ཐོག་ལ་ང་ཚོས་ཀྱི་གཅིག་བྱེད་མ་ཐུབ་པ་ཡིན་ན་གཞན་དག་དེ་ཚོ་ལ་ཨ་ནི་ཁག་པོ་ཞེ་པོ་ཅིག་རེད་བསམ་བྱས་ནས་དྲན་གྱི་འདུག་དེ་ཡིན་ཙང་དེ་ཚོའི་ཐོག་ལ་ཨ་ནི་བདེ་སྲུང་ལས་ཁུངས་གཅིག་པོ་མ་རེད། འཛིན་སྐྱོང་བཀའ་ཤག་རང་གི་ཐོག་ནས་ཨ་ནི་ང་ཚོ་གདོང་ལེན་བྱེད་སྟངས་ག་འདྲ་བྱེད་དགོས་ཀྱི་འདུག་མཐའ་གཅིག་སྒང་ལ་ག་པར་འགྲོ་དགོས་ཀྱི་འདུག་ལབ་ཡ་དེ་ཏན་ཏན་ང་ཚོ་ཡོང་ཐུབ་པ་ཅིག་སྒང་ལ་འབད་བརྩོན་ཞུ་གི་ཡིན་ཟེར་ནས་སྙན་སེང་ཞུ་ཡ་ཡིན། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བདེ་སྲུང་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ནས་ཐོག་མ་སྐྱབས་མགོན་རིན་པོ་ཆེའི་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་ཨ་ནི་བདེ་སྲུང་ལས་ཁུངས་ཀྱི་འགོ་ལས་ཡོངས་ལ་ཕྱག་ལས་ལེགས་པོ་གནང་བ་ལ་བསྟོད་བསྔགས་དང་བསྔགས་བརྗོད་ཞུས་གནང་སོང་། དེ་ནས་བསྐྱར་ལྡབ་མ་དགོས་པའི་ཐོག་ནས་སོ་སོའི་ངོས་ནས་གཅིག་མཚུངས་ཡིན་ཞུ་བ་ཡིན། དོན་ཚན་གཉིས་པ་དེ་ལ་ད་ལྟ་བདེ་སྲུང་བཀའ་བློན་གྱི་དཔལ་ལྡན་བདེ་སྲུང་བཀའ་བློན་ངོས་ནས་བོད་ནང་ལོགས་ལ་ཨ་ནི་ཕེབས་མཁན་ད་ཡོང་གི་ཡོད་རེད། དེ་ལ་ད་ལམ་སྟོན་ལབ་ན་རེད། དེ་འདྲའི་ཡིག་ཆ་ཅིག་ད་བསྒྲུབས་པ་རེད། དེ་ག་ལེ་མ་ཏུ་གསལ་བསྒྲགས་ཞུ་གི་གསུངས་སོང་། ད་འདི་དུས་ཀྱི་དགོས་མཁོ་ཅིག་ཆགས་བསྡད་ཤག་དེ་གནང་བ་ལ་ཐུགས་རྗེ་ཆེ་གནང་ཞུ་བ་ཡིན། དེ་ནི་ད་གནད་དོན་གཅིག་དེ་ད་ལྟ་གྲོས་ཚོགས་ནང་ལོགས་ལ་ཕྱག་སྦྲེལ་སྤྱི་འཐུས་འགའ་ཤས་ཀྱིས་དེ་གླེང་བྱས། གནད་དོན་འདིའི་སྐོར་ལ་ད་ལྟ་གསོལ་ཇ་བར་གསེང་སྐབས་སུ་ལ་ངས་ཕྱག་སྦྲེལ་སྤྱི་འཐུས་གཅིག་གཉིས་ཅིག་ལ་སྐད་ཆ་དྲིས་པ་ཡིན། དེ་ག་རེ་ལབ་ཀྱི་ཡོད་རེད། གནད་དོན་དེ་འདྲ་ཅིག་ག་རེ་ཆགས་ཡོད་རེད་ལབ་ནས་བཀའ་འདྲི་ཞུ་བའི་སྐབས་སུ་ལ་གསལ་བོ་གས་ཞུ་ཡས་མི་འདུག་ད་ལྟ་བདེ་སྲུང་བཀའ་བློན་གྱིས་ཕྱག་སྦྲེལ་སྤྱི་འཐུས་ཀྱི་ལན་འདེབས་ལ་བརྙན་ཐུང་གསུངས་སོང་། ཁ་ཤས་ལབ་ཡ་བྱས་ན་འདི་སྒྲ་ཅིག་འགྲོ་གི་འདུག་ལབ་ཀྱི་འདུག་ད་འདི་གང་ཡིན་མིན་ཤེས་མ་སོང་སྟེ། སྐད་ཆ་བཤད་ཕྱོགས་འདི་ཚབས་ཆེན་པོ་ཅིག་རེད། སྤྱིར་བཏང་ང་རང་ནམ་རྒྱུན་ལས་ཀ་བྱེད་པའི་སྐབས་སུ་ལ་སྐབས་རེ་སྤྱི་ཚོགས་ནང་ལོགས་ལ་མི་རེ་ཟུང་གིས་སྐད་ཆ་བཤད་ཕྱོགས་འདི་གྲོས་ཚོགས་ནང་ལོགས་གླེང་བའི་སྐབས་སུ་ལ་དེ་ལ་སྒྲ་སྒམ་ནང་བཞིན་ཡང་ཁོ་འཕར་མ་མི་མང་པོ་ཞེ་པོ་ཅིག་ལ་གོ་འགྲོ་བའི་གི་གནས་སྟངས་འདྲ་བོ་ཆགས་ཀྱི་འདུག་དེ་ཐོག་ལ་ཏོག་ཙམ་ཅིག་གཟབ་གཟབ་གནང་དགོས་འདུག་བསམ་གྱི་ཡོད། ད་ཡིན་ནའི་གྲོས་ཚོགས་ནང་ལོགས་གླེང་ཚར་བའི་རྗེས་ལ་ལྷག་པར་དུ་གནད་དོན་འདི་ད་ལྟ་བདེ་སྲུང་བཀའ་བློན་གྱིས་འདི་གནད་དོན་གང་ཡིན་པ་འདི་ཕལ་ཆེར་ཁོང་གིས་ཅིག་གསན་ཡོད་ས་རེད། དེ་ངོས་ལེན་ཞུ་བའི་ཐོག་ནས་ཚིག་ཇི་མ་ཇི་བཞིན་དེ་འདྲའི་ལབ་ཡོད་ན་དེ་དཔེ་མི་སྲིད་ཀྱི་ཨ་ནི་ཚབས་ཆེན་པོ་ཅིག་དང་གནད་འགག་ཆེན་པོ་ཅིག་རེད། དེ་ལ་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གསུངས་སོང་། ཏན་ཏན་ཞིབ་འཇུག་ཐད་ཆེ་བ་གནང་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད། དེ་དང་མཉམ་དུ་དེའི་རིགས་ཀྱི་བཀའ་མོལ་དེ་ད་ལྟ་ཕྱག་སྦྲེལ་སྤྱི་འཐུས་གསུངས་པ་ནང་བཞིན་འཇིགས་སྐུལ་གྱི་ཨ་ནི་དམིགས་ཡུལ་ཟིན་པའི་ཐོག་ནས་སྤྱི་ཚོགས་དཀྲུག་ཡ་གི་ཨ་ནི་དམིགས་ཡུལ་ཅིག་ཐོག་ནས་ཡོང་གི་མེད་འགྲོ་བསམ་གྱི་འདུག་གང་ལྟར་མིང་མེད་པ་གདོང་མེད་པ་དེ་འདྲའི་སྒྲ་ཅིག་འགྲོ་གི་ཡོད་ན། དེའི་གི་སྐྱབས་མགོན་རིན་པོ་ཆེའི་སྐུ་ཕྱྭ་ལ་གནོད་འཚེ་རྩ་བ་རང་ནས་བྱེད་ཐུབ་ཀྱི་མ་རེད་དེ། ང་ཚོ་གཟབ་གཟབ་མ་བྱས་ན་ཏན་ཏན་སྤྱི་ཚོགས་ནང་ལོགས་ལ་ལྷིང་འཇགས་མ་ཡོང་བ་ཆགས་ཡ་གི་ཉེན་ཁ་དོགས་པ་ཡོང་སྲིད་པ་ཅིག་རེད། དེ་སོང་ཙང་དོ་བདག་མི་འདིའི་སྐོར་ལ་ཞིབ་འཇུག་མཉམ་དུ་ལ་དེ་འདྲའི་བཤད་མཁན་འདི་ཁྱབ་བསྒྲགས་སུས་བྱེད་ཀྱི་འདུག་སྤྱི་ཚོགས་ནང་ལོགས་ལ་ད་དུང་ཡང་བསྐྱར་གནད་དོན་འདི་བསླངས་བྱས། ཧ་ལམ་གནད་དོན་གཅིག་ཟིན་བྱས་འདི་ཐོག་ལ་སྒྲོ་བཏགས་བྱས་ད་རུང་འཕར་མ་ཅིག་བཟོ་མཁན་སུ་རེད་ཤག་དེ་ཚོ་ཐོག་ལ་ཡང་ཞིབ་འཇུག་ཅིག་བྱེད་དགོས་པ་གལ་ཆེན་པོ་རེད་ཤག་བསམ་གྱི་ཡོད། དེ་དང་མཉམ་དུ་དཔལ་ལྡན་ཚོགས་གཙོ་མཆོག་བོད་རང་བཙན་འདི་བོད་མིའི་འཐབ་རྩོད་ཀྱི་བདག་དབང་རེད། བོད་རང་བཙན་ལ་ཡིད་ཆེས་བྱེད་མཁན་མང་པོ་ཡོད་རེད། འཐབ་རྩོད་བྱེད་ཀྱི་ཡོད་རེད། ཉིན་མཚན་མེད་པ། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དེ་དབུ་མའི་ལམ་གྱི་སྲིད་བྱུས་རེད། དེ་ཡང་གལ་ཆེན་པོ་རེད། ཉེ་ལམ་ང་རང་ཚོའི་གི་འཐབ་རྩོད་ཀྱི་བརྒྱུད་རིམ་གྱི་ཐོག་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་མོལ་གནད་འགག་ཆེན་པོ་ཅིག་བོད་རང་བཙན་དེ་དབུ་མའི་ལམ་གྱི་མ་རྩ་ནང་བཞིན་ཅིག་ཡིན་ད་ལབ་བྱས་དེ་འདྲའི་བཀའ་མོལ་བྱུང་བྱས། ད་ལྟའི་ཆ་ལ་ཨ་རིའི་ཁྲིམས་འཆར་དང་གཙོས་པའི་ད་གང་ལྟར་ལས་དོན་གལ་ཆེན་པོ་ཞེ་པོ་ཅིག་ལོ་རྒྱུས་ཀྱི་བདག་དབང་དེ་ཉར་ཐུབ་པ་རེད་བ། ད་ལྟའི་ཁ་ཚ་དགོས་གཏུགས་ཀྱི་རྒྱབ་སྐྱོར་དེ་འཚོལ་ཐུབ་པ་དེ་འདྲའི་ལམ་ཁ་ཅིག་ལ་འགྲོ་བའི་སྐབས་སུ་ལ། ད་དེ་འདྲའི་གི་ལྟ་གྲུབ་ཅིག་ལ་སྦྱར་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེའི་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་དེ་འདྲའི་བཤད་མཁན་ཡོད་པ་ན། དེའི་གི་དམིགས་ཡུལ་ངེས་ཅན་ཅིག་ཏན་ཏན་ཡོད་རེད། དེ་ལ་ཕྱག་སྦྲེལ་སྤྱི་འཐུས་ཡིན་ན་འདྲ་ང་ཚོ་ཚང་མས་ཀྱི་ཐོག་ནས་ཐུགས་གཟབ་གནང་བའི་ཐོག་ནས་ཨ་ནི་དགོངས་པ་བཞེས་བྱས་བཀའ་མོལ་གནང་དགོས་དེ་གལ་ཆེན་པོ་རེད་ཤག་སོ་སོའི་ངོས་ནས་མཐའ་གཅིག་ཏུ་དགག་པ་རྒྱག་གི་ཡོད། སྐྱོན་འཛུགས་བྱེད་ཀྱི་ཡོད། ཞིབ་འཇུག་མཐིལ་ཕྱིན་པ་བྱེད་དགོས་ཀྱི་རེད། དེ་འདྲའི་བཀའ་མོལ་གནང་ན། རྒྱལ་ཁབ་འདིའི་གི་ཁྲིམས་ཀྱི་ཐོག་ནས་ཏན་ཏན་བཙོན་ཁང་ནང་ལ་བཅུག་དགོས་པ་དང་བཅུག་ཐུབ་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་ཐོག་ལ་ཨ་ནི་བདེ་སྲུང་གི་དེ་ངོ་ཤེས་གནང་བའི་ཐོག་ནས་ཕྱག་ལས་གནང་གི་གསུངས་སོང་། ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། མཐའ་དོན། དཔལ་ལྡན་ཚོགས་གཙོ་མཆོག་ད་ཅི་བདེ་སྲུང་བཀའ་བློན་གྱིས་གསུངས་པ་ནང་བཞིན་ད་ང་རང་ཚོ་སྤྱི་ཚོགས་གནས་སྟངས་དེ་འདྲ་ཆགས་ཡོད་རེད། ཚིག་ཅིག་གསུངས་སོང་། དངོས་གནས་བློ་ཕམ་དགོས་པའི་གནས་སྟངས་རེད། ད་ལྟ་ཉེ་ལམ་འདི་འགྲོ་བཞིན་པ་སྐབས་སུ་ལ་ཡང་མི་གཅིག་གིས་བླ་ཆེན་རིན་པོ་ཆེ་ལ་མཚན་སྨད་ཞུ་བའི་ཐོག་ནས་རྡ་རམ་ས་ལ་ཉེ་འཁོར་གྱི་ཨ་ནི་གནས་སྟངས་ནང་ལོགས་ལ་བོད་མིའི་གི་ཨ་ནི་གནས་སྡོད་ནང་ལོགས་ལ་ཚོར་བ་ཆེན་པོ་གི་ཐོག་ནས་སེམས་འཚབ་བྱེད་དགོས་པའི་གནས་སྟངས་ཅིག་ཆགས་ཡོད་རེད། དེ་ཡང་དམིགས་ཡུལ་ག་རེ་རེད་ཤག་དེ་མི་གཅིག་གིས་བཤད་སོང་ལབ་ནས་བཞག་མ་བཞག་པ་བྱས། འདི་འདྲའི་བཤད་རྒྱུ་དེ་ལ་སྤྱི་ཚོགས་ལ་དཀའ་ངལ་ག་འདྲས་ཅིག་བཟོ་གི་འདུག་དེ་ལ་དཔག་པའི་ང་རང་ཚོ་གཞུང་རེད། སྒྲིག་འཛུགས་རེད། རྒྱ་གར་གཞུང་ཡོད་རེད། དེ་ཚོ་ལ་དངོས་གནས་འགན་འཁུར་བའི་ཐོག་ནས་གནང་དགོས་ཀྱི་རེད། གནང་གི་ཡོད་པ་ཅིག་ངོས་འཛིན་ཞུ་གི་ཡོད། བདེ་སྲུང་བཀའ་བློན་ལ་ཏན་ཏན་ཞུས་ཡོད་རེད། འབྲེལ་ཡོད་ངོས་ནས་ང་རང་ཚོ་ཡིན་ན་སྤྱི་ཚོགས་འགན་འཁྱེར་མཁན་ཐོག་ནས་སོ་སོ་གི་སྙོབ་ས་ལ་ལྷིང་འཇགས་དགོས་ཡོད་པ་དང་། དེ་འདྲའི་གི་གོ་ནོར་ལ་མ་ཚུད་པ་དང་། དེ་འདྲའི་ཐོག་ལ་ཨ་ནི་ཐུགས་འཚབ་གནང་དགོས་པའི་ང་ཚོ་ཞུ་གི་ཡོད། དེ་སོང་ཙང་དཔལ་ལྡན་བདེ་སྲུང་བཀའ་བློན་ངོས་ནས་ཏན་ཏན་གནང་གི་ཡོད་རེད། དེ་ཚོ་ཞུ་བདེ་བོ་ཡོད་རྒྱུ་མ་རེད། ཡིན་ན་ཡང་མཁྱེན་རྟོགས་ཆེད་དུ་དེ་ཅིག་ཞུ་ན་བསམ་སོང་། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ལས་བསྡོམས་ནང་ལ་ཡིག་ཐོག་ལ་གང་ཡོད་པ་འདི་ཐོག་ནས་ཅིག་དྲི་བ་འདྲ་ཞིག་དྲི་དགོས་ཆགས་ཀྱི་འདུག་དང་པོ་དེ་ལ་ད་ལྟ་འདི་ཆབ་སྲིད་བཙོན་ཟུར་དང་ཨ་ནི་འབྲེལ་ཆགས་འབྲེལ་ཡོད་ཚོ་ཨ་ནི་ད་ལྟ་མཚོ་གཟིགས་ཚོགས་ཆུང་གི་ཨ་ནི་ངོས་ནས་ཨ་ནི་མི་52ཅིག་ལ་ཨ་ནི་རོགས་རམ་གྱི་བརྒྱུད་ནས་ཨ་ནི་སྒོར་མོ་ཁྲི་རེ་རེ་སྤྲད་པ་བྱས། དེ་ནང་ནས་མི་18ཅིག་ཨ་ནི་ད་ཐོན་ཟིན་པ་བྱས་ཨོ་སི་ཀྲི་ལི་ཡ་ལ། དེ་ནས་འདི་གཅིག་འཁོད་ཤག་འདི་ཡིན་དུས་ཙམ་པ་ལ་འདི་གི་འཕྲོས་འདི་མི་34ཅིག་ཆགས་ཀྱི་འདུག་ལྷག་མ་ཅིག་ད་ག་ནང་བཞིན་ད་ལྟ་འདི་ང་ཚོ་སྤྱི་འཐུས་རྒྱུན་ལས་ཀྱི་དྲི་བ་གི་ནང་ལ། རྒྱན་ཐོབ་ཟིན་ཅིང་བརྒྱུད་རིམ་ནང་ཡོད་པ་དུད་ཚང་མི་བཞི་དང་ཨ་ནི་ད་གང་ལྟར་གྲངས་ཀ་མི་13ཅིག་ལྷག་ཡོད་ཟེར་ན་གསུངས་ཤག་ད་ངའི་དྲི་བ་ངོ་མ་འདི་གང་ལྟར་འདི་ནང་ལ་ད་ལྟ་52ནས་18འཐེན་པའི་34འདི་ལྷག་ཡོད་རེད་པས། ད་ལྟ་སྤྱི་འཐུས་རྒྱུན་ལས་ཀྱིས་ལན་སྤྲད་པའི་གི་མི་13འདི་གཅིག་པུ་ལྷག་ཡོད་རེད་པས། འདི་ཚོ་ཤེས་དགོས་ཡ་འདི་སོ་སོའི་ངོས་ནས་གནད་འགག་ཅིག་མཐོང་སོང་། འདི་གང་ལྟར་ཡིག་ཐོག་ཡོད་པ་ཅིག་ལ་ཏག་ཏག་མ་བསྡད་མཁན་འདྲ་ཆགས་ཡོད་འདུག་འདི་གཅིག་ལན་ཅིག་ཡོད་པ་བྱས། ད་ག་ནང་བཞིན་དེ་འདྲ་ཤོག་གྲངས་བདུན་པའི་ནང་ལ་ཆབ་སྲིད་བཙོན་ཟུར་དང་འབྲེལ་ཆགས་ཀྱི་འབྲེལ་ཡོད་རྣམས་སྤྱི་ལོ་1996ནས་འགོ་བཙུགས་ནས་ཨ་ནི་རྣམ་པ་ཚོ་གིས་འདི་གང་ལྟར་ཕྱག་ལས་འདི་གནང་ཡོད་ས་རེད། ད་ལྟ་སྤྱི་འཐུས་རྒྱུན་ལས་ཀྱི་དྲི་བའི་ནང་ལ་ད་ལྟ་བར་དུ་ཨ་ནི་རྣམ་པ་ཚོ་གིས་ཆབ་སྲིད་བཙོན་ཟུར་དང་འབྲེལ་ཆགས་འདི་ཨ་ནི་85དང་འདི་ཚོ་ག་ཚོད་ག་ཚོད་བྱུང་ཡོད་ལབ་དུས་2014ནས་འགོ་བཙུགས་ཤག་འདི་ཡང་བཙུགས་དགོས་ཡ་དེ་ཨ་ནི་རྒྱུ་མཚན་དང་གནད་འགག་འདྲ་བོ་ཅིག་ག་རེ་ཆགས་པ་རེད། འདི་ཐོག་ལ་ཅིག་ཡིག་ཐོག་རང་ཡོད་པའི་ཐོག་ནས་དྲི་བ་ཅིག་ཞུ་ཡ་ཡིན། དེ་ནས་ཤོག་གྲངས་དྲུག་པའི་ནང་ལ་འདི་ཅིག་འཁོད་བསྡད་རེད། གནས་ཡུལ་རྒྱལ་ཁབ་ཏུ་ཁྲིམས་མཐུན་གནས་སྡོད་ཆོག་པའི་སྐྱབས་བཅོལ་ལག་དེབ་འདི་ད་ལྟ་བདེ་སྲུང་བཀའ་བློན་གྱིས་ཕལ་ཆེར་243ནང་ནས་19ཅིག་དང་15ཅིག་དབྱེ་བ་བཅད་ནས་འདི་བཟོས་ཚར་བ་ཡིན། ཨ་ནི་གང་ལྟར་འདི་སྣེ་ལེན་ཁང་བརྒྱུད་ནས་ཡིན་པ་རེད། བརྒྱུད་ནས་མ་ཡིན་པའི་འདི་ཚོ་ཚང་མ་ཐོག་ནས་ཕལ་ཆེར་གསུང་གི་ཡོད་ས་རེད། 243ཡོད་པ་འདི། དེ་འདྲ་ཡིན་དུས་ངེད་ཀྱིས་བཀའ་འདྲི་ཞུ་ཡས་ལ། སྣེ་ལེན་ཁང་མ་བརྒྱུད་པའི་ཐོག་ནས་ལེན་མཁན་དེ་འདྲ་ད་འདོད་ཡོད་པ་དེ་འདྲ་ཡོད་པ་ཡིན་ན། ཨ་ནི་ཐོ་ཡར་ལེན་བྱས་ཨ་ནི་སྐྱབས་བཅོལ་ལག་དེབ་འདི་རྣམ་པ་ཚོ་གིས་བཟོ་ཡས་ལ་ཨ་ནི་རོགས་རམ་གནང་གི་རེད་གནང་གི་མ་རེད། འདི་གཅིག་ཞུ་ཡས་ཡིན། ད་ངས་ད་ལྟ་ཞུ་ཡས་གཅིག་ལ། བདེ་སྲུང་བཀའ་བློན་གྱིས་བཀའ་ལན་གནང་བའི་སྐབས་སུ་ལ་འདི་གཅིག་གསུངས་སོང་། ངས་ལས་བསྡོམས་འདི་ལྟ་ཡག་འདྲ་བྱུང་སོང་མ་སོང་དེ་འདྲ་འདྲ་གསུངས་སོང་། འདི་གསུང་བའི་སྐབས་སུ་ལ་ང་རང་གིས་ཁྱད་མཚར་ཅིག་ཚོར་སོང་། གང་ལྟར་ང་ཚོ་སྤྱི་ཟླ་9པའི་གི་གྲོས་ཚོགས་འདི་གཙོ་བོ་ལས་བསྡོམས་ལ་གཞི་བཞག་གི་ཡོད་རེད། ཨ་ནི་ལྷན་ཁང་གཅིག་གི་བཀའ་བློན་གཅིག་གིས་ངས་ལས་བསྡོམས་འདི་ལྟ་ཡག་བྱུང་སོང་མ་སོང་ལབ་དུས་སོ་སོའི་ལམ་སང་ཚོར་བ་དེ་ག་རེ་བྱུང་སོང་ན། འགན་ཡག་པོ་ཅིག་འཁུར་གི་ཨ་ཡོད་ན། འདི་གསུང་བའི་སྐབས་སུ་ལ་ག་རེ་གསུངས་སོང་ན། གནས་སྟངས་ཅིག་ཐོག་ནས་ལྟ་ཡག་མ་བྱུང་སོང་གསུངས་སོང་། བཀའ་མོལ་དེ་འདྲ་གསུངས་པ་ཡིན་ན་འགན་ཡག་པོ་འཁུར་ཐུབ་ཀྱི་མེད་པ་ཅིག་མཐོང་གི་འདུག་གང་ཡིན་ཟེར་ན་ད་ལས་བསྡོམས་འདི་སྤྲད་ནས་ག་ཚོད་འགྲོ་གི་ཡོད་རེད། རྒྱུན་རིང་པོ། གནས་སྟངས་གང་གི་ཐོག་ནས་ལས་བསྡོམས་འདི་ལྟ་ཡག་མ་བྱུང་བ་རེད་པས། དེ་གསལ་བཤད་གནང་རོགས་གྱིས། སྤྱི་འཐུས་ར་ཚ་བསོད་ནམས་ནོར་བུ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བདེ་སྲུང་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ནས་ཨ་ནི་ཐོག་མར་དེ་ལ་ང་ཚོ་རྒྱལ་བའི་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་ད་ལྟ་ད་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་བཀའ་མོལ་གསུངས་སོང་། ང་རང་ཡིན་ནའི་དེ་ག་རང་སེམས་འཚབ་ཞུ་གི་ཡོད། དེ་ངའི་འབོད་སྐུལ་རང་ཡིན། ཨ་ནི་འདི་ལ་དམིགས་བསལ་གྱི་ཡང་ཅིག་ལན་འདི་འདྲས་ཅིག་སྟབས་བདེ་བོ་མེད་ན་ཨ་ནི་མ་གནང་ན་ཡང་འགྲིག་གི་རེད། ཡིན་ན་ཡང་ད་གང་ལྟར་འགྲེལ་བཤད་མང་པོ་ཅིག་དང་དེ་ཁ་གསལ་རུ་ཅིག་ཕྱིན་སོང་། དེ་ཡིན་ན་ཡང་ད་གང་ལྟར་དོ་བདག་འདི་ངོས་ཟིན་ཐུབ་པ་དང་འདི་ལ་ཅིག་ག་རེ་ཞུ་དགོས་རེད། ད་འདི་ཉེས་པ་ཡིན་ན་འདྲ་གང་ལྟར་ག་རེ་ཡིན་ན་ཅིག་འདི་ག་ལ་ལས་ཀ་ཅིག་བྱེད་ཐུབ་པ་འདི་གལ་ཆེན་པོ་རེད་བསམ་གྱི་འདུག་དེ་ག་ནང་བཞིན་གྱི་ང་རང་ཚོ་རྒྱ་ཆེའི་མང་ཚོགས་ཡིན་ན་ཡང་དེའི་དོ་བདག་དེ་ས་གནས་ག་བ་ལ་ཡོད་ན་རྒྱལ་ཁབ་ག་བ་ནང་ལ་ཡོད་ན་ཡང་ང་རང་ཚོ་མི་རེ་ངོ་རེ་གི་ང་རང་སོ་སོ་ལ་ནུས་པ་ཡོད་རེད། སྤྱི་ཚོགས་ནས་མར་བཏོན་བཞག་ཡ་དང་འབྲེལ་བ་མ་གནང་ཡ་ག་རེ་ཡིན་ན་ད་དེ་ཚོ་རིགས་དེ་དངོས་གནས་ང་རང་ཚོ་གི་ད་དམ་ཚིག་དངོས་གནས་ཉམས་བསྡད་འཇོག་གི་མི་ཅིག་ལ་ངོས་འཛིན་བྱས་ནས་རྦད་དེ་ཁོ་རང་ང་ཚོ་སྤྱི་ཚོགས་ནས་མར་བཏོན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་བྱས་ཙང་འདི་ང་རང་ཚོ་ཚང་མ་ལ་འགན་ཡོད་རེད་བསམ་གྱི་འདུག་འོ་དེ་ཅིག་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ལྟ་ཡ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་གོང་ལ་ཅིག་གསུངས་སོང་། ད་ལྟ་དང་བླངས་དཔྱ་དངུལ་ལག་དེབ་ཀྱི་སྐོར་འདི་རེད། ད་ལྟ་སྣེ་ལེན་ཁང་མ་བརྒྱུད་ནས་ཡང་ང་ཚོ་འདི་བཟོ་སྟངས་ཀྱི་བརྒྱུད་ལམ་ཅིག་ཡོད་རེད། དེ་ལ་མཚམས་ཅིག་སེམས་འཚབ་འདྲ་པོ་ཅིག་གསུངས་གནང་སོང་། སྤྱིར་བཏང་ང་རང་ཚོ་བོད་པ་ད་ད་ལྟ་རྗེས་འབྱོར་བ་གི་གནས་སྟངས་མང་པོ་ཅིག་གི་སྒང་ནས་འགའ་ཤས་དེ་སྣེ་ལེན་ཁང་མ་བརྒྱུད་ནས་དེ་འདྲའི་དང་བླངས་དཔྱ་ཁྲལ་ལག་དེབ་དེ་བཟོ་ཡས་ཀྱི་འབད་བརྩོན་ཞུ་གི་ཡོད་རེད། འདི་ཚོ་ལ་དགོངས་པ་ཆེན་པོ་བཞེས་དགོས་རེད་བསམ་གྱི་འདུག་ཨ་ནི་གནས་སྟངས་གཅིག་གི་ཐོག་ནས་དེ་འདྲའི་སྣེ་ལེན་ཁང་བརྒྱུད་ནས་བཅར་ཐུབ་ཀྱི་མེད་དུས། དེ་ཚོ་ལ་ཞིབ་འཇུག་རིམ་པ་ཡག་པོ་གནང་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་སྣེ་ལེན་ཁང་བརྒྱུད་ནས་སླེབས་དེ་ལ་ང་རང་ཚོ་རང་གཞུང་ག་རེ་ཟེར་བདེ་སྲུང་ལས་ཁུངས་ཀྱི་ངོས་དང་དེ་ག་ནང་བཞིན་དེ་མ་ཡིན་པ་ཡང་སྡེ་ཚན་ཁག་སྣ་ཁ་གཉིས་ནས་དྲི་བ་དྲིས་ལན་དང་དེ་ཡང་རྒྱབ་ལྗོངས་ཀྱི་ཞིབ་འཇུག་ཚོ་ཚད་དང་ལྡན་པ་ཡོད་རེད། འདི་ང་རང་གི་དེ་ད་ལྟ་ཅིག་ག་རེ་འགོ་ཚུགས་ཀྱི་ཁུལ་ཡིན། དེ་ག་ནང་བཞིན་གྱི་ད་སྣེ་ལེན་ཁང་ནས་མ་བརྒྱུད་ནས་ཡོང་མཁན་དེ་ཚོ་ལ་ཡང་རྒྱབ་ལྗོངས་ཀྱི་གནས་ཚུལ་དེ་ཚོ་ཞིབ་ཚགས་པོ་ཅིག་ཞིབ་འཇུག་བྱས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཡིན་ན་ཡང་དེ་དང་མཉམ་དུ་ཨ་ནི་ཡང་བོད་པ་གཙང་མ་ཅིག་ཡིན་པ་ར་འཕྲོད་པ་དང་རྒྱབ་ལྗོངས་གཙང་མ་ཅིག་ཡིན་པ་ཅིག་ར་འཕྲོད་པ་བྱུང་ན་དེ་ཚོ་ལ་ངེས་པར་དུ་ཨ་ནི་ང་ཚོ་དཔྱ་ཁྲལ་ལག་དེབ་ཕུལ་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་ངས་ཞུ་གི་རང་ཡིན། ཨ་ནི་ཡང་འོ་དེ་ཅིག་རེད། ཨ་ནི་དེ་ག་ནང་བཞིན་གྱི་ད་ལྟ་དོན་དག་ཅིག་ལ་ད་ལྟ་ད་ང་རང་ཚོ་གྲོས་ཚོགས་ནང་ལོགས་ལ་གླེང་སློང་གནང་བསྡད་པ་འདི་ད་ལྟ་ཉེ་ཆར་བོད་ནང་ལོགས་ལ་ཨ་ནི་ང་རང་ཚོ་བོད་པ་མང་པོ་ཅིག་ཕྱི་རྒྱལ་ཁག་དང་དེ་ཚོ་ནས་ཕེབས་བསྡད་ཡས་ཀྱི་སྐོར་ལ་འདི་འདྲའི་བཀའ་མོལ་ཅིག་གསུང་གི་འདུག་ཨ་ནི་ཕལ་ཆེར་འདི་ཚོ་དངོས་གནས་སེམས་འཚབ་གནང་དགོས་ཅིག་ཡིན་གྱི་རེད། དེ་ཡིན་ན་ཡང་ང་རང་འདུག་ལྟ་དུས། འདི་2022ནས་རྒྱ་ནག་གཞུང་གིས་ཁོ་རང་ཚོ་གི་ཅིག་ཡུལ་སྐོར་སྤྲོ་འཆམ་རེད། ཁོ་རང་ཚོ་གི་མི་སེར་ཚོ་ཕྱི་ལོགས་རྒྱལ་ཁབ་ནང་ལོགས་ལ་འཆམ་འཆམ་ཕེབས་དུས་སྐབས་སུ་ཁོ་རང་ཚོ་གི་ཡིན་ནའི་སྲིད་ཇུས་ཟིན་གྱི་འདུག་ཁོ་རང་ཚོ་རྒྱ་ནག་གཞུང་གི་ཅིག་ག་རེ་ལབ་དགོས་རེད། ད་རྒྱལ་ཁབ་ལ་མཐུན་པ་དང་ཁོ་རང་ཚོ་གི་ལྟ་གྲུབ་དང་རོགས་པ་རྒྱལ་ཁབ་དེ་ཚོ་ནང་ལོགས་ལ་ཨ་ནི་ཁོ་རང་ཚོ་ཡུལ་སྐོར་སྤྲོ་འཆམ་ཚོ་བཏང་ཡ་དང་གཞན་པ་དམིགས་བསལ་ད་དཔེར་ན་ཆ་བཞག་ན་རྒྱ་གར་དང་ཨ་རི་འདྲ་བོ་དེ་ཚོ་ནང་ལོགས་ལ་ཡིན་ན། དཔལ་ལྡན་ཚོགས་གཙོ་མཆོག་བི་ཛ་སྤྲད་ཡ་དེ་ཚོ་དཀའ་ལས་ཁག་པོ་བྱས། དེ་ཚོ་ཁོ་རང་ཚོ་གི་རྒྱ་ནག་ནང་ལོགས་ཀྱི་དཔལ་འབྱོར་གྱི་གནས་སྟངས་ཀྱི་དཀའ་ངལ་གྱི་འཕྲད་བྱས་དེ་ཚོ་གི་སྲིད་ཇུས་ཅིག་ཟིན་གྱི་མེད་ན་བསམ་སོང་། དེ་ངའི་གི་བསམ་བློ་བཏང་སྟངས་ཀྱི་བསམ་ཚུལ་རང་ཡིན། དེ་ག་ནང་བཞིན་གྱི་ད་ཉེ་ཆར་ཕྱི་རྒྱལ་ཁག་ལ་རྒྱ་ནག་གཞུང་གིས་ཁོང་ཚོ་གི་ཅིག་ཁྱབ་བསྒྲགས་མང་པོ་བྱས་བྱས་ད་བོད་ནང་ལོགས་ལ་ཅིག་on arrival visa དཔལ་ལྡན་ཚོགས་གཙོ་མཆོག་རྒྱལ་ཁབ་མང་པོ་ཅིག་ལ་དེ་འདྲའི་གནང་ཡས་ཀྱི་སྲིད་ཇུས་དེ། གཙོ་བོ་དེ་རྒྱ་ནག་ནང་ལོགས་ཀྱི་དཔལ་འབྱོར་གྱི་གནས་སྟངས་དེ་དཀའ་ངལ་ཅིག་འཕྲད་བྱས་དེ་འདྲ་ཅིག་ཡིན་ནའང་འདྲ་པོ་བསམ་བསམ་ཅིག་བྱུང་ཡོད། ཡང་དེ་མཉམ་དུ་ད་ང་རང་ཚོ་བོད་པ་མང་པོ་ཅིག་ཕྱི་རྒྱལ་ཁག་ལ་ཕྱི་རྒྱལ་མི་སེར་ཆགས་བསྡད་ཀྱི་ཡོད་དུས་བོད་ནང་ལ་ཕེབས་དགོས་ཀྱི་ཡོད་དུས། ད་དེ་མཉམ་དུ་མཉམ་དུ་འགྲོ་དུས་དེ་དུས་ཡང་རྒྱ་ནག་གཞུང་གིས་ཁོ་རང་ང་རང་ཚོ་དམིགས་བསལ་གྱི་བོད་པ་ནང་ལོགས་ལ་ཨ་ནི་རྒྱ་དགའ་རྒྱ་ནག་གཞུང་ལ་དགའ་བསྡད་མཁན་དང་དེ་ཚོ་ལ་ཨ་ནི་ཅིག་དམིགས་བསལ་གྱི་ཅིག་ག་རེ་ཟེར་ད་ཅིག་ཡ་ལན་བྱེད་ཡ་འདྲ་བོ་དང་དེ་ཚོ་གི་གོ་སྐབས་ཟིན་གྱི་ཡོད་ཀྱི་རེད། དེ་འདྲ་འདྲ་བོ་ཅིག་ངས་ཚོར་གྱི་འདུག་ཡིན་ན་ལས་ད་འདི་ལས་ཚབས་ཆེ་ཅིག་ངས་ག་རེ་མཐོང་གི་འདུག་ལབ་ན། ད་ང་རང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་རེད། རྒྱ་གར་ནང་ཡིན་ན་ད་ག་བ་ཡིན་ན་བོད་པ་རིགས་གཅིག་ཨ་ནི་བོད་ནང་ལོགས་ལ་ཡང་སེ་ཡང་སེ་ག་དུས་འགྲོ་ཆོག་ཆོག་ག་དུས་ཡོང་ཆོག་ཆོག་དེ་འདྲའི་གི་རིགས་གཅིག་ཕལ་ཆེར་ང་ཚོ་བདེ་སྲུང་ལས་ཁུངས་ཡིན་ན་ཡང་མཁྱེན་རྟོགས་ཡོད་ཀྱི་རེད། དེ་ཚོ་ལ་ངེས་པར་དུ་ང་ཚོ་གི་དེ་ཞེས་དོ་སྣང་གནང་ན་ཨ་ནི་འདི་དགེ་མཚན་ཆེ་ཡོད་རེད་བསམ་གི་འདུག་ཐུགས་རྗེ་ཆེ། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བདེ་སྲུང་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ལ་ཞུ་ཡ་ལ་ཡ། ད་ལྟ་ལྷོ་ཕྱོགས་ཁག་ལ་ཡ་ཡིག་ཆ་ཞུ་དུས་སྒང་ལ་ཨ་ནི་རང་བཙན་ལག་དེབ་ག་ཚོད་ལེན་དགོས་ཡ་དང་དེ་མ་ཡིན་པའི་ད་ལྟའི་ཆ་ལ་ཡང་ཡིག་ཆ་ཁག་ཅིག་ལ་དཀའ་ངལ་འཕྲད་བསྡད་པའི་གནས་སྟངས་དེའི་ཐོག་ལ་ཡ། དཀའ་ངལ་ཡོང་སྟངས་དེ་ཡང་ཁྱད་མཚར་པོ་ཅིག་འདུག་དེ་ཡང་བདེ་སྲུང་གིས་མཁྱེན་ན་བསམ་སོང་། ག་རེ་ཟེར་ན་ཡིག་ཆ་དེ་ཡར་ཞུས་ནས་འགག་ནས་དཀའ་ངལ་འཕྲད་བསྡད་པའི་སྐབས་དེ་འདྲ་ཅིག་ལ་ཡང་བོད་པ་ཅིག་གི་ཁ་པར་ཅིག་སླེབས། ཁ་པར་དེ་སླེབས་ནས་ཨ་ནི་ད་ཁོ་རང་ཚོས་ཆ་རྐྱེན་ཅིག་བཏོན་ནས་དེ་བྱས་བཞག་ན་ཉི་མ་གཉིས་གསུམ་ནས་དེབ་དེ་མར་སླེབས་ཡོང་བ་དེ་འདྲ་གི་གནས་སྟངས་ཅིག་འདུག་དེ་ཡིན་དུས་སྒང་ལ་ད་ལྷོ་སྤྱི་ལས་ཁུངས་ཀྱི་ལས་བྱེད་ད་ཡིན་གྱི་མ་རེད། དེ་ཡིན་ན་ཡང་ལྷོ་སྤྱི་ལས་ཁུངས་དང་དེ་འདྲ་གི་ཐོག་ནས་དེ་རྩད་གཅོད་ཅིག་བཏང་ནས་ངེས་པར་དུ་དེ་བོད་པ་དེ་སུ་རེད་འདུག་དེ་རྩད་གཅོད་ཅིག་བཏང་པ་ཡིན་ན། དེའི་མཚམས་དེ་ལ་ངེས་པར་དུ་གནད་འགག་ཅིག་འདུག་བསམ་བསམ་འདྲ་ཅིག་འདུག་ངས་སྔོན་མ་ཡང་ཅིག་ཞུས་ཡིན། ལྷོ་ཕྱོགས་ལ་ཡང་རང་བཙན་ལག་དེབ་སླེབས་དགོས་ཟེར་ཡ་དེ་ང་རང་ཚོ་ནས་དུ་བ་ཅིག་ནས་ཅིག་འགྲིག་མ་སོང་བསམ་སོང་གི་ཚོར་བ་ཅིག་ཡོད། དེ་ཡིན་དུས་དེའི་སྒང་ལ་ཐུགས་སྣང་ཅིག་གནང་རོགས་གྱིས་ཟེར་ནས་ཞུ་ཡ་གཅིག་ཡིན། གཉིས་པ་དེ་ལ་ད་ད་ལྟ་རེད། ད་དཔལ་ལྡན་སྲིད་སྐྱོང་ས་གནས་ལ་ཕེབས་པའི་སྐབས་སུ་གནས་སྟངས་གཅིག་གི་ཐོག་ལ་ཡང་གནས་ཚུལ་ཅིག་འདུག་ཡིན་ན་ཡང་ད་བཀྲ་ཤིས་པ་ཅིག་ཡིན་ས་མ་རེད་འགྲོ་ཅིག་གསུངས་ཡོད་རེད། དེ་ཡིན་ན་ཡང་ད་དེ་རིང་བདེ་སྲུང་བཀའ་བློན་གྱིས་གསུངས་ཡོང་དུས་ཁོ་བཀྲ་ཤིས་པའི་གནས་སྟངས་ཅིག་ཆགས་བསྡད་ཤག་ད་ལྟ་ཨོ་སི་ཀྲོ་ལི་ཡ་གཞིས་སྤོས་དེ་ཡིན་པ་ཡིན་ན་ད་ད་ལྟ་དཔལ་ལྡན་སྲིད་སྐྱོང་གིས་དེ་དང་འབྲེལ་བའི་ཐོག་ལ་བཀའ་མོལ་མ་གནང་ན་ཡག་ག་འདུག་ཟེར་དུས་དེ་གསུང་ཚུལ་ཞུ་བ་དང་། ད་གལ་ཆེ་ཤོས་དེ། ད་བདེ་སྲུང་གི་ལས་འགན་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཕྱྭ་དང་འབྲེལ་བའི་ཐོག་ལ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་འབྲེལ་བའི་ཐོག་ལ་ད་བཀུར་འོས་སྤྱི་འཐུས་མང་པོ་ཞིག་གིས་ཚོར་བ་ཡོད་པའི་ཐོག་ནས་བཀའ་མོལ་གནང་སོང་ལ་ཡིན་དེ་ཡིན། དངོས་གནས་དྲང་གནས་ང་ཚོ་ད་ལྟ་ཆོས་སྲིད་གང་གི་ཐོག་ནས་བཤད་པ་ཡིན་ན། ཚེ་འདི་ཕྱི་གང་གི་ཐོག་ནས་བཤད་པ་ཡིན་ན། ཁ་སང་རྒྱལ་བ་ཀརྨ་པས་གསུངས་པ་ནང་བཞིན་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭ་ལས་གལ་ཆེ་བ་ཅིག་ང་ཚོ་ཚང་མ་སུ་གཅིག་ལ་ཡོད་མ་རེད། ངས་སྔས་མ་ཡང་གྲོས་ཚོགས་ལ་ཅིག་ཞུས་ཡིན། རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་ལ་ཐུག་པའི་སྐབས་སུ། ང་ཚོ་ཆོལ་ཁ་དང་ཆོས་ལུགས་དང་དེ་ཅིག་ལྟ་གྲུབ་ཀྱི་འཐེན་འཁྱེར་གང་ག་ཕར་བཞག་ནས། བཟོ་སེམས་མ་སོང་ན་ཀླད་ཀོར་སྒང་ལ་བཞག་དགོས་རེད་ཟེར་ནས་ངས་སྔས་མ་ཅིག་ཞུས་ཡིན་ལ། ད་ལྟ་ཡང་ནན་པོ་བྱས་ནས་དེ་ཅིག་ཞུ་འདོད་བྱུང་། ལྷག་པར་དུ་ཉེ་ཆར་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡང་མཚན་སྨད་ཞུ་མཁན་ཅིག་བྱུང་བ་རེད། དེ་རྒྱལ་བ་རིན་པོ་ཆེ་ལ་མངོན་སུམ་འཛེམ་མེད་ཀྱི་མཚན་སྨད་ཞུ་མཁན་ཅིག་ཆོལ་ཁ་སུའི་ཁོངས་གཏོགས་ལ་བྱུང་བ་ཡིན་ན། ཆོས་བརྒྱུད་ག་འདྲ་འདྲ་ཅིག་ཡོང་གི་ཡོད་ན། ལྟ་གྲུབ་ག་རེ་འདྲ་ཅིག་འཁྱེར་ཡོང་གི་ཡོད་ན། ང་ཚོ་ཚང་མས་ལམ་སང་། དེ་ང་ཚོ་དཔེ་ཚང་མས་ད་ག་ཚོད་ཆོལ་ཁ་དང་ཆོས་ལུགས་དབྱེ་བ་མེད་པ་ཅིག་གི་ཐོག་ནས་བཤད་དགོས་ཀྱི་འདུག་མ་གཏོགས། སྐབས་སྐབས་ལ་ང་ཚོ་སྐྱོན་ཅིག་ག་རེ་འདུག་ལབ་ན། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་དེ་ཆོལ་ཁ་གསུམ་གྱི་ནང་ལ་བྱུང་སོང་། དེ་བདེ་སྲུང་གིས་མཁྱེན་གྱི་རེད། དེ་ཡིན་དུས་སྒང་ལ། དེ་ནས་ལམ་སང་ཅིག་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་གལ་ཆེན་པོ་དེ་ལམ་སང་སྤྱི་ཚོགས་ཀྱི་སྒང་ལ་རྙོག་དྲ་ཡོད་རྒྱུ་ཅིག་ལྟ་གྲུབ་དང་ཆོལ་ཁ་དང་དེ་ཚོའི་སྒང་ལ་ཕར་ཁྲིད་ནས། དེ་འདྲའི་ན་བསྡད་མཁན་དེ་མཚན་སྨད་ཞུ་བ་ལས་ཀྱང་ངས་སྡུག་པ་མཐོང་གི་ཡོད། དེ་ཚོའི་གྲས་འདི་སྐྱབས་མགོན་རིན་པོ་ཆེའི་སྐུ་ཕྱྭ་ལ་སྣང་མེད་དང་། སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཅིག་སྐུ་ཕྱྭ་ལ་རྩེད་མོ་རྩེ་ས་བྱས་ནས། མདོར་བསྡུས་ན་རྒྱལ་བ་རིན་པོ་ཆེ་བེད་སྤྱོད་ལོག་པ་བཏང་ནས། ཨ་ནི་ནང་ཁུལ་གྱི་སོ་སོ་གི་ཅིག་ཡར་མར་དཔེར་ན་ཆ་བཞག་ཡིན་ན། ད་ལྟ་སོང་དེ་དེ་འདྲ་བོ་ཆ་བཞག་ན་ཅིག་རང་བཙན་ལྟ་གྲུབ་པ་ཅིག་རེད་མདོག་མདོག་དྲང་མོ་བཤད་ན་ཁོའི་སྐད་ཆ་དེ་གིས་རང་བཙན་ལྟ་གྲུབ་པ་དེ་ཚོ་རྦད་དེ་ཆུ་ལ་གཡུག་པ་རེད། དེ་རང་བཙན་ལྟ་གྲུབ་པ་ཅིག་དངོས་གནས་རྩ་བ་ཉིད་དེ་གསུང་གི་མ་རེད། ང་འདྲ་བ་ཡིན་ན་དབུ་མའི་ལམ་གྱི་ལྟ་བ་འཁྱེར་མཁན་ཅིག་ཡིན། ཡིན་པ་ཡིན་ན་ཡང་དེ་འདྲའི་གི་ད་ཅིག་ལམ་སང་ཕར་འཁྱེར་ནས་དེ་འདྲ་བྱས་བསྡད་ན་ཡག་པོ་རྩ་ཉིད་ནས་མི་འདུག་ངས་གོང་དུ་ཞུས་པ་ནང་བཞིན་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་ལ་ཐུག་པའི་སྐབས་སུ་ང་ཚོས་ལམ་སང་ཆོལ་ཁ་དང་ལྟ་གྲུབ་དེ་དེའི་ན་ཚ་སྒང་ལ་དེ་འདྲའི་ཁྲིད་ཡག་གི་ལམ་ལུགས་སྲོལ་ངན་པ་ཅིག་ང་ཚོ་སྤྱི་ཚོགས་ནང་འདུག་ཨ། དེ་རྩ་བ་ཉིད་ནས་འཁྱེར་མ་ཡོང་མ་གཏོགས། དེ་འཁྱེར་ཡོང་ན་དེ་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་གི་རྩེད་མོ་རྩེ་ཡ་རེད་ད། དེའི་འགན་དེ་རྩ་བ་ཉིད་ནས་སུ་ཡིན་ན་བཟོད་གི་མ་རེད། དེ་འདྲ་ཡིན་དུས་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་ལ་ཐུག་ཚར་བའི་རྗེས་ལ། དེའི་ཐོག་ལ་ཅིག་བསམ་པ་ངན་པ་སྦྱོར་བ་རྩུབ་པ་གི་ཐོག་ནས་མཚན་སྨད་ཞུ་མཁན་དེ་འདྲས་ཅིག་ཆོལ་ཁ་སུ་འདྲ་ཅིག་ཁོངས་ལ་ཡོང་དགོས་པ་ན། དེའི་ལུང་ཚན་ག་འདྲས་འདྲ་ཅིག་ཁོངས་ནས་ཡོང་དགོས་པ་ན། དེ་སོ་དང་སོ་སོ་དང་འབྲེལ་བ་ཡོད་མེད་ག་འདྲས་ཅིག་ཡོང་དགོས་པ་ན། དེ་ལ་མཐའ་གཅིག་ཏུ་གདོང་ལེན་བྱེད་དགོས་རེད་མ་གཏོགས། དེ་ཡང་ད་ལྟ་བདེ་སྲུང་བཀའ་བློན་གྱིས་གསུངས་པ་ནང་བཞིན། ད་ལྟ་གོང་དུ་ངས་ཞུས་པ་ནང་བཞིན་དེ་ཆོལ་ཁ་ཆ་ཚང་ནང་ལ་བྱུང་ཡོད་རེད། དེ་ཚོ་རེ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 ་ད་ལྟ་བདེ་སྲུང་བཀའ་བློན་གྱིས་ཅིག་གནང་ཡོད་གསུང་ཡ་དེ་ལ་དཔེ་མ་སྲིད་རྒྱབ་སྐྱོར་ཡོད། ང་ཚོའི་ངོས་ནས་ཡིན་ན་ག་རེ་འདྲ་ཅིག་བྱེད་དགོས་ན། མཐུན་རྐྱེན་ག་རེ་འདྲ་ཅིག་བསྐྲུན་དགོས་ན་བཀའ་གནང་རྐྱང་བྱེད་ཤོག་ད་དེའི་སྒང་ལ་100%་ག་རེ་འདྲ་ཅིག་བྱེད་དགོས་ན་བྱེད་ཐག་གཅོད་བྱེད་ཀྱི་ཡིན། དེ་འདྲ་ཡིན་དུས་དེའི་སྒང་ལ་ང་རང་ཚོ་ཚང་མས་རང་གཞན་རོགས་གསུམ་ཆ་ཚང་གི་ཨ་ནི་ཚོར་བ་འདྲ་བོ་དེ་ཅིག་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་རང་སྒང་ལ་མ་གཏོགས་ད་དེ་ཆབ་སྲིད་ཀྱི་ཕར་ཁྲིད་ཚུར་ཁྲིད་དེ་རྩ་བ་ཉིད་ནས་མ་གནང་རོགས་བྱེད་ཟེར་བྱས་ནས་ཞུ་ཡ་དང་། ད་ལྷག་པར་དུ་ཁ་སང་རྒྱལ་བ་ཀརྨ་པ་གསུངས་པ་ནང་བཞིན་རེད། ད་ད་ལྟའི་ཆ་ལ་རྒྱལ་བ་རིན་པོ་ཆེ་གི་དགུང་ལོ་གི་བབ་རེད། སྐུ་གཟུགས་ཀྱི་གནས་བབ་འདི་འདྲ་ཅིག་ཆགས་བསྡད་ཡོད་རེད། འདི་འདྲ་ཅིག་ཡིན་པའི་སྐབས་དེ་ལ་ད་ང་ཚོས་གནས་མཆོག་རྡ་རམ་ས་འདི་ད་དངོས་གནས་དྲང་གནས་ང་རང་ཚོའི་རྒྱལ་བ་རིན་པོ་ཆེ་གི་སྤྱན་གྱི་མདུན་ལ་ད་ང་ཚོ་ཞེ་པོ་ཅིག་འཁྲབ་ནས་ད་རྩ་བ་ཉིད་ནས་ཡོང་གི་མི་འདུག་དེ། དེ་ཡིན་དུས་སྒང་ལ་ངེས་པར་དུ་ད་ང་ཚོ་མཚམས་བཞག་དགོས་ཀྱི་འདུག་མ་གཏོགས། ད་འདི་བ་ལ་དངོས་གནས་དྲང་གནས་དཔེ་དུ་ཅིག་ཡིན་མིན་ཆ་ཚང་ལ་ཡར་སླེབས་ནས་དཔེ་རྒྱལ་བ་རིན་པོ་ཆེ་ཐུགས་ཆ་བཟང་པོ་བཟོས་བསྡད་པ་ནི་དེའི་འགན་དེ་ང་ཚོ་ཚང་མས་ཁྱོན་ནས་འཁྱེར་མ་ཐུབ་པའི་གནས་སྟངས་ཤིག་རེད་ད། དེ་འདྲ་ཡིན་དུས་དེ་འདྲའི་ཡོང་ཡ་དང་དེ་ཡོང་པ་ལ་ཡང་ཅིག་ད་ཅིག་དེ་ནས་ཕར་གནས་ག་ས་ག་ལ་ཁྲིད་ཡ་གི་ཐབས་ཤེས་དེ་རྩ་བ་ཉིད་ནས་མ་གནང་བྱས་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྤྱི་ནོར་རང་གི་ཐོག་ལ་བཞག་བྱས། དེའི་གི་སྐུ་ཕྱྭ་དང་འབྲེལ་བའི་ཐོག་ལ་ང་ཚོ་ཚང་མ་རྡོག་རྩ་གཅིག་ཏུ་བསྒྲིགས་ནས། དེ་ནི་འདུན་པ་སྤོང་དགོས་རེད་མ་གཏོགས། གཞན་དེའི་ཐོག་ལ་ཁ་ཡར་དཀྲི་མར་དཀྲི་བྱས་ན་དེའི་གི་འགན་དེ་སུ་གཅིག་གིས་བཟོ་གི་མ་རེད་ད་ཞེས་ནས་ཞུ་ཡ་ཡིན། དུས་ཚོད་རྫོགས་སོང་། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དོགས་འདྲི་དགོངས་འཆར་གནང་མཁན་བཀུར་འོས་སྤྱི་འཐུས་དང་པོ་དེ་ནས་སླར་ཡང་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་བདེ་སྲུང་ལས་ཁུངས་ལ་ནས་བསྔགས་བརྗོད་ཞུ་ན་འགྲིག་གི་འདུག་ཟེར་ནས། ཁ་ས་ད་དེ་འདྲ་རེ་བྱེད་ས་ཡོད། དེ་འདྲ་ཞིག་གསུངས་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་ལྟ་བོད་ལ་སྐྱོད་མཁན་དེ་གའི་འགྲོ་མཁན་དེ་གའི་དེ་དང་འབྲེལ་བའི་ཐོག་ནས། གཉེན་སྒྲིག་འགྲོ་མཁན་དང་འབྲེལ་བའི་ཐོག་ནས་ལམ་སྟོན་ཡིག་ཆ་ཅིག་མར་བཏོན་ཡ་ཡིན་བྱས་ནས་ལབ་སོང་། འདི་དུས་ཀྱི་དགོས་མཁོ་རེད་ཤག་བྱས་ནས་བཀའ་གནང་སོང་། ད་ག་རང་དུས་ཀྱི་དགོས་མཁོ་ཅིག་ལ་ངོས་འཛིན་བྱས་ནས་གང་མགྱོགས་མར་བཏོན་ཐུབ་ཡ་སྒང་ལ་འབྲེལ་ཡོད་ང་ཚོ་ཚང་མས་ཀྱི་ཐོག་ནས་འགན་འཁྱེར་གྱི་ཡིན་ཟེར་ནས་སླར་ཡང་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ ད་ལྟ་བཀུར་འོས་སྤྱི་འཐུས་ཀྱི་ཐོག་ནས་ད་གིན་གོང་དུ་ད་བཀུར་འོས་སྤྱི་འཐུས་མང་ཆེ་ཅིག་གིས་བློ་འཚབ་ཆེན་པོ་ཅིག་དང་ཐུགས་སྣང་ཆེན་པོ་ཐོག་ནས་ད་ལྟ་བརྙན་ཐུང་གསུང་མཁན་བྱུང་སོང་། སྦྲགས་ཐོག་ནས་གསུང་མཁན་ཚིག་བེད་སྤྱོད་བཏང་མཁན་བྱུང་སོང་། ངས་གཉིས་ཀ་བཏང་ཡོད་ས་རེད། བྱས་ནས་གང་ལྟར་བྱེ་བྲག་པ་དེ་འདྲས་ཅིག་གིས་སྐད་ཆ་བཤད་རྒྱུ་དེ་བདེ་སྲུང་བཀའ་བློན་གྱིས་དེ་ལབ་པ་ནང་བཞིན་བྱས་ནས་བཤད་ཡོད་པ་ཡིན་ན་ཨ་ནི་དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་བྱས་ནས་བཀའ་གནང་སོང་། དཔལ་ལྡན་ཚོགས་གཙོ་མཆོག་ད་གིན་ངས་བེད་སྤྱོད་གཏང་རྒྱུ་ཚིག་ད་ག་རང་འདྲ་བོ་ཅིག་ཁོ་རང་བཤད་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། འདི་ཡང་ངས་ཁོ་རང་བཙན་ལྟ་གྲུབ་རེད་འཁྱེར་མཁན་རེད་འདུག་དང་མི་འདུག་ཞུ་མེད། ཡང་དེ་གསལ་པོ་བྱས་ནས་ཞུས་པ་ཡིན་ན། ཁོས་ཀྱིས་རང་བཙན་རྩོད་དགོས་ཀྱི་ཡོད་ན། ཨ་ནི་རྒྱལ་བ་རིན་པོ་ཆེ་ད་རྒྱལ་བ་རིན་པོ་ཆེ་ལབ་ནའི་རེད། ད་རྒྱལ་བ་རིན་པོ་ཆེ་བཀྲོངས་དགོས་རེད་ལབ་ཡ་དེ་གསལ་པོ་བྱས་ནས་ལབ་ཀྱི་འདུག་དེ་ནང་བཞིན་བོད་མིའི་སྒྲིག་འཛུགས་མེད་པ་བཟོ་དགོས་ཀྱི་རེད་ལབ་ཀྱི་འདུག་བྱས་ནས་འདི་ཚིག་འདི་ང་རང་རང་གི་ཨམ་ཅོག་ནས་གོ་ཡོད་པ་ཅིག་འདི་ཞུས་པ་ཡིན་མ་གཏོགས་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་ཅིག་གསུངས་སོང་དང་གསུངས་མ་སོང་བྱས་ནས་གང་ཡང་མེད། དེ་ཡང་གྲོས་ཚོགས་ནང་ལ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་དེའི་ཐོག་ལ་ཚོར་བ་ཆེན་པོ་ཐོག་ནས་བཀའ་གནང་རྒྱུ་དེ་ལ་རྗེས་སུ་ཡི་རང་ཞུ་གི་ཡོད་མ་གཏོགས་འདི་ནས་བཀའ་མ་ཕེབས་པ་ཡིན་ནའི་དེ་ཚོ་ཐོག་ལ་ང་ཚོ་གོམ་པ་སྤོ་ཡ་ཅིག་གོ་སྒྲིག་བྱས་ཚར་བ་ཡིན་ཞེས་ནས་རྒྱལ་སྲས་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ད་ག་རང་གི་ཐོག་ནས་འདི་ད་མ་སྤྱི་ཚོགས་ནང་ལ་བཀྲམ་ཡ་དེ་སུ་ག་འདྲ་བྱེད་ཀྱི་འདུག་ལ་དེ་གས་དེ་གནད་འགག་ཆེན་པོ་རེད་ལ། དེ་ཚོ་ཐོག་ལ་ད་ལྟ་ང་ཚོ་འབྲེལ་ཡོད་ཚོ་ཡི་དེ་ཕེབས་བསྡད་ཡོད་རེད། ང་ཚོ་གཙང་མའི་གི་ཐོག་ནས་དོ་སྣང་ཤུགས་ཆེ་བྱེད་ཀྱི་ཡིན་བྱས་ནས་ཞུ་ཡ་གཅིག་དེ་ཡིན། དཔལ་ལྡན་ཚོགས་གཙོ་མཆོག་དེ་ནི་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ཨ་ནི་ང་ཚོ་དེ་ལས་བསྡོམས་ནང་ལ་གྲངས་ཀ་ད་ལྟ་ཨོ་སི་ཀྲེ་ལི་ཡ་འགན་ཐོབ་བྱས་ནས་ཕར་འགྲོ་ཐུབ་མཁན་གྱི་དང་ལྷག་ཡོད་རྒྱུ་གི་གྲངས་ཀ་དེ་དང་ཨ་ནི་ལན་གྱི་ནང་ལ་འཁོད་རྒྱུ་དེ་གཉིས་གཉིས་དེ་མཐུན་གྱི་མི་འདུག་ཟེར་བྱས་ནས་བཀའ་གནང་སོང་། འདི་ད་ག་རང་རེད། འདི་གཉིས་གཉིས་གཅིག་པ་གཅིག་རྐྱང་ཡོད་མ་རེད། གང་ཡིན་ཟེར་ན་ལས་བསྡོམས་འདི་2024གི་སྤྱི་ཟླ་3པའི་གི་ཚེས་31བར་དུ་ལ་ང་ཚོ་མི་འགྲོ་ག་ཚོད་འགྲོ་ཐུབ་ཡོད་མེད་དང་ག་ཚོད་ལྷག་ཡོད་མེད། དངུལ་ག་ཚོད་ལ་སྤྲད་ཡོད་མེད། ལྷག་རྒྱུ་དེ་ད་ག་ཚོད་འདུག་ལབ་རྒྱུ་དེ་གྲངས་ཀ་ད་ག་རང་བྱེད། དེ་ནས་ཁ་སང་ད་ལྟ་ལས་བསྡོམས་དང་འབྲེལ་བའི་ཐོག་ནས་དྲི་བ་ཕེབས་པའི་སྐབས་ལ་ཨ་ནི་ད་ལན་རེད། ད་ལྟ་ང་ཚོ་ག་ཚོད་ལྷག་ཡོད་བྱས་ཡོང་ད་ག་ལ་ཨ་ནི་ལན་ནང་ལ་བརྒྱབ་པ་ནང་བཞིན་བྱས་ནས་ཨ་ནི་ཅིག་དུད་ཚང་བཞི་དང་མི་12འདི་ལྷག་བསྡད་ཡོད་ཅེས་བྱས་ནས་འདི་ཁྱད་པར་འགྲོ་ཡ་འདི་དཔལ་ལྡན་ཚོགས་གཙོ་མཆོག་ཨེ་འདྲ་ཅིག་གནས་སྟངས་ཅིག་གི་ཐོག་ནས་རེད་ཟེར་ནས་ཞུས་པ་ཡིན་ན་མཐུན་གྱི་མེད་འགྲོ་བསམ་བསམ་དྲན་གྱི་འདུག་དེ་ནང་བཞིན་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཨར་སི་ནང་ལ་མི་243བྱས་བྱས་ང་ཚོ་བཤད་བསྡད་ཡ་དེའི་ནང་ལ་སྣེ་ལེན་ཁང་མ་བརྒྱུད་བྱས་ནས་ཡོང་བའི་གི་མི་སུ་གཅིག་ཡོད་མ་རེད་ཟེར་ནས་ཞུ་ཡ་ཡིན། སྣེ་ལེན་ཁང་མ་བརྒྱུད་བྱས་ནས་ཡོང་མཁན་ཕྱི་རྒྱལ་ཁག་དང་ད་འདི་ནས་ཕར་ལ་ཡོད་པ་ཡིན་ནའི་གི་དེ་ཚོའི་ཐོག་ལ་ཞིབ་འཇུག་མཐིལ་ཕྱིན་པ་བྱས་བྱས་ནས་ཨ་ནི་རྒྱབ་གཉེར་དཔྱ་ཁྲལ་ལག་དེབ་བཟོ་ཡ་ཆེད་དུ་ང་ཚོ་ཕུལ་དང་ཕུལ་བཞིན་པ་ཡིན་ཟེར་ནས་ལས་བསྡོམས་ནང་ལ་ཡོད་རྒྱུ་དེ་འདི་ཆགས་ཀྱི་ཡོད་ཟེར་ནས་སྙན་སེང་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ད་ག་རང་གི་ཐོག་ནས་བཀའ་བློན་གྱི་ཁ་ནས་ཚིག་ཅིག་ལབ་པ་རེད། འདི་ལ་ཐུགས་སྣང་ཆེན་པོ་ཐོག་ནས་དོགས་འདྲི་གནང་སོང་། ངས་ཞུ་ཡ་ལ་ཐུགས་ཁྲལ་གནང་དགོས་མ་རེད། འགན་འཁྱེར་གྱི་ཡོད། འདི་འཁྱེར་གྱི་མེད་པ་གི་རྣམ་པ་གང་ཡང་མ་རེད། ཡིན་ན་ཡང་དངོས་ཡོད་ཐོག་ནས་ག་རེ་བྱུང་སོང་ལབ་ན། ངས་གྲོས་ཚོགས་ནང་ལ་ལས་རིམ་མ་ཡོང་སྔོན་ལ་སོ་སོ་ཀློག་དགོས་ཡ་འདི་ལྷག་པར་དུ་ང་ཚོ་མཚམས་མཚམས་ལ་བོད་པའི་ཚིག་འདི་ཚོ་མང་པོ་སྦྱར་བཞག་རྒྱུ་དང་འདི་འདྲས་འདུག་ང་རང་ལ་ཡིན་ནའི་ཀློག་ཡ་དཀའ་ངལ་ཡོང་གི་འདུག་ལ། འདི་ཚོ་ཉི་མ་གཅིག་སྔོན་ལ་ཡང་བསྐྱར་བལྟས་བྱས་ནས་ཀློག་བྱས་ནས་ནང་ལས་མ་སོང་ནས་བྱས་བྱས་ནས་རང་སྦྱོང་མ་སོང་ནས་བྱས་བྱས་ནས་གྲོས་ཚོགས་བཅར་གྱི་ཡོད། ད་ལས་གནས་སྟངས་ག་འདྲས་ཡོད་མེད་འདི་ཚང་མས་མཁྱེན་གསལ་རེད། འདི་བྱུང་མ་སོང་། འདི་ཡིན་ཙང་ངའི་ཁ་ནས་ཤོར་སོང་མ་གཏོགས་ཡང་གྲོས་ཚོགས་ཐོག་ནས་རེད། བཀུར་འོས་སྤྱི་འཐུས་ཀྱི་ཐོག་ནས་བདེ་སྲུང་བཀའ་བློན་གྱི་འགན་འཁྱེར་མ་ཐུབ་བྱས་ནས་ལས་བསྡོམས་བྱེད་ཐུབ་ཐབས་མི་འདུག་བསམ་པ་ཡིན་ན་འདི་མ་རེད། ངས་ད་གིན་བཤད་སྟངས་འདི་གི་ཐོག་ནས་ཡང་དེ་འདྲས་ཀྱི་དགོངས་ཚུལ་བྱུང་བ་ཡིན་ན་ཁ་ཞེ་གཉིས་མེད་ཀྱི་འདི་མེད་ཟེར་ནས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཞན་ཅིག་གི་ཐོག་ནས་ད་ག་རེད། དགོངས་འཆར་དགོངས་ཚུལ་གསུངས་པ་དེ་ཚོ་ནང་ལ་ཡིན་ནའི་རྗེས་སུ་ཡི་རང་ཞུ་ཡ་ཡིན། ད་ག་རང་རེད། སྣེ་ལེན་ཁང་མ་གྱུར་པ་ཙམ་གྱིས་ཨ་ནི་དེ་ཚོ་དོགས་པ་བྱེད་དགོས་ཡ་གཅིག་པོ་མ་རེད། ང་ཚོ་ད་གིན་གོང་དུ་ཞུས་པ་ནང་བཞིན་བཀུར་འོས་སྤྱི་འཐུས་དེ་སྔོན་ལ་གསུང་མཁན་གྱི་ཡིན་ནའི་ཚང་མར་དོ་སྣང་བྱེད་དགོས་འདུག་ད་དེ་ཚོ་ལ་དོ་སྣང་ཤུགས་ཆེ་ཡ་བྱེད་དགོས་འདུག་བཀའ་གནང་བ་ནང་བཞིན་ད་ལྟ་ཁོང་གསུང་རྒྱུ་དེ་ལ་ང་ཚོ་མོས་མཐུན་མེད་པ་མེད་ལ། སྤྱི་ཡོངས་ཀྱི་ག་བ་ལ་ཡིན་ནའི་ང་ཚོ་འདྲ་མཉམ་གྱི་ཐོག་ནས་ཨ་ནི་དོ་སྣང་བྱས་བྱས་ནས་འགན་འཁྱེར་བསྡད་ཀྱི་ཡོད། ལྷག་པར་དུ་བཀུར་འོས་སྤྱི་འཐུས་ཀྱིས་གསུང་ཡ་ལ་ཁ་ཤས་ཅིག་ད་ལྟ་ཡིན་པ་ཡིན་ནའི་བོད་ནང་ལ་ག་ཚོད་ཕྱིན་པ་ཡིན་ནའི་འགྲོ་ཆོག་ཆོག་ཅིག་ཚུར་ཡོང་ཡ་ཕར་འགྲོ་ཆོག་ཆོག་ཅིག་བྱེད་རྒྱུ་དེ་ཚོ་ཐོག་ལ་ལྷག་པར་དུ་དམིགས་བསལ་དོ་སྣང་བྱེད་དགོས་འདུག་བྱས་ནས་བཀའ་གནང་པ་དེ་ད་ག་རང་རེད་ལ། དེ་ཚོ་ཐོག་ལ་ད་ག་རང་ཞུ་ཆོག་པ་ཅིག་བྱས་ནས་སྙན་སེང་ཞུ་ཡ་དེ་ཡིན། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་རྒྱ་གར་ལྷོ་ཕྱོགས་ནང་ལ་ཨ་ནི་དེབ་ག་ས་རྒྱ་གར་བསྡད་ཆོག་ཡག་གི་RC་བཟོས་པའི་སྐབས་ལ་དེབ་ལྗང་ཁུ་དཔྱ་ཁྲལ་ལག་དེབ་དེ་དགོས་ཀྱི་ཡོད་པ་བཟོ་ཡ་དེ་ཐོག་མ་ག་འདྲས་བྱུང་འདུག་མི་འདུག་དེ་ཚོ་ཐོག་ལ་ཡིན་གཅིག་མིན་གཅིག་བརྟག་ཞིབ་ཅིག་བྱེད་དགོས་ཀྱི་འདུག་བཀའ་གནང་སོང་། ད་ག་རང་ཞུ་ཆོག་པ་ཅིག་བྱས་ནས་ཞུ་ཡ་ཡིན། དེ་ནང་བཞིན་གྱི་བཀུར་འོས་སྤྱི་འཐུས་ད་ག་རང་གི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་སྐྱབས་མགོན་རིན་པོ་ཆེའི་སྐུ་ཕྱྭ་དང་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་ལས་གལ་ཆེ་ཡ་ཅིག་ང་ཚོ་བོད་མི་སུ་གཅིག་ལ་མེད་པ་དང་། ད་ལྟ་དེ་བཀའ་གནང་རྒྱུ་དེ་ཚོ་ཚང་མ་ལ་རྗེས་སུ་ཡི་རང་དང་ད་ག་རང་རེད་ལ། ཨ་ནི་དེ་དང་འབྲེལ་བའི་ཐོག་ནས། དམིགས་བསལ་དོགས་འདྲི་གལ་བྱུང་སོང་བསམ་པ་འདྲ་བོ་ཅིག་མ་བྱུང་། ད་ལྟ་དེ་རེད། མི་སུ་འདྲ་ཅིག་གིས་ད་ལན་སྐད་ཆ་ཚབས་ཆེན་པོ་འདི་བཤད་མཁན་སུ་ཡིན་པ་ཡིན་ནའི་ཆོལ་ཁ་ག་ནས་འདྲ་ཅིག་ལ་ཡིན་པ་ཡིན་ནའི་ཆོས་བརྒྱུད་ག་འདྲ་ཅིག་ཡིན་པ་ཡིན་ནའི་ང་རང་ཚོ་ཆོལ་གསུམ་ཆོལ་ཁ་གཅིག་ཏུ་སྒྲིལ་བའི་ཐོག་ནས་འདི་རིགས་ལ་གདོང་ལེན་བྱེད་དགོས་ཀྱི་འདུག་ཟེར་ནས་གསུངས་པ་དེ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་གཅིག་དང་། ང་ཚོའི་ཐོག་ནས་གདོང་ལེན་བྱེད་སྟངས་ཁྲིམས་ལུགས་ཐོག་ནས་ག་འདྲས་འདུག་ག་རེ་རེད་འདུག་དེ་ཚོ་ཚང་མ་གང་ཐུབ་ཀྱིས་ཞུ་གི་ཡིན་ཟེར་ནས་ཞུས་པ་རེད། ཨ་ནི་ཡུལ་ཁྲིམས་དང་དེ་ཚོ་ཚང་ནས་ལྟ་ཡ་རེད། གཉིས་བལྟས་ནས་ཕ་གི་གོང་དུ་སྤྱི་འཐུས་གཅིག་གིས་བཀའ་གནང་ཡ་ནང་ལ་ཨ་ནི་མི་དེ་གཅིག་མིང་མེད་ཀྱི་ཐོག་ནས་གཅིག་ག་ལབ་རེད་ད། མིང་འདྲ་བོ་དེ་སོ་སོ་ངོ་བོ་སྦས་བྱས་ནས་བྱས་བཞག་མཁན་མ་རེད། ཁོ་རང་ཧམ་པ་ཆེ་ཐག་ཆོད་བྱས་ནས་དོན་ལ་དོན་ནས་ཁོ་རང་བཤད་ས་གི་ཨ་ནི་སྒྲ་སྒམ་གྱི་གུ་རུབ་ནང་ལ་ཁོ་རང་གིས་བཤད་བཞག་རྒྱུ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་འདྲ་ཅིག་རེད་མ་གཏོགས་ཡང་དེ་ཅིག་ག་ལབ་རེད། སོ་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 གདོང་པ་སྦས་ཨེ་འདྲ་བྱས་ནས་བྱེད་རྒྱུ་གང་ཡང་མ་རེད། འདི་ནང་བཞིན་གྱི་ཁོ་རང་སྒང་ལ་ཁོ་རང་གིས་དེ་སྔོན་དེ་ནས་ཕར་ལ་ཡིན་ནའི་མཚན་སྨད་ཞུ་ཡ་དེ་འདྲ་བྱུང་ཡོད་པ་གི་གནས་སྟངས་འདུག་ཡིན་ནའི་ད་ལན་དེ་མཚན་སྨད་ཙམ་མ་རེད། འཇིགས་སྐུལ་རིང་ལུགས་ཀྱི་བྱེད་ཕྱོགས་བྱ་ཕྱོགས་ཆགས་ཀྱི་འདུག་ལབ་ནས་བཀུར་འོས་སྤྱི་འཐུས་ནང་ནས་གསུང་ཡ་བྱུང་སོང་ལ། དེ་ནང་བཞིན་ང་ཚོའི་ཐོག་ནས་དེ་criminal act་ཅིག་དང་criminal offence་ཅིག་ཡིན་པ་ཅིག་ལ་100%་ངོས་འཛིན་གྱི་ཅིག་ཐབས་ཤེས་ཅིག་མེད་འགྲོ་བསམ་ནས་དྲན་བསྡད་ཀྱི་ཡོད་ཟེར་དཔལ་ལྡན་ཚོགས་གཙོ་མཆོག། དེ་ཡན་ཆད་ཀྱི་དྲི་བ་ལན་ལན་མ་ཟད་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་དྲི་བ་འདི་རང་སོང་། དཔལ་ལྡན་ཚོགས་གཙོ་མཆོག་ངས་འདི་དྲི་བ་འདི་དྲིས་པ་ཡིན། ད་ལྟ་འདི་སྤྱི་འཐུས་རྒྱུན་ལས་ཀྱིས་འདི་ནང་ལ་ད་ལྟའི་ཆར་ཨ་ནི་ཆབ་སྲིད་བཙོན་ཟུར་དང་འབྲེལ་ཆགས་འདི་ཚོ་ཨ་ནི་ད་ལྟ་བར་སྙན་ཞུ་རྒྱག་མཁན་ག་ཚོད་བྱུང་སོང་ག་ཚོད་འགྲོ་སོང་འདི་ཚོ་ཚང་མ་ཐོ་ཅིག་སྤྲད་ཡོད་རེད་དེ། ལན་ནང་ལ་2014་འཁོད་བཞག་འདི་འཁོད་དགོས་རྒྱུ་མཚན་ག་རེད། 1996་ནས་འགོ་བཙུགས་བཞག་འདི་དྲི་བ་དྲིས། དཔལ་ལྡན་བདེ་སྲུང་བཀའ་བློན་མཆོག། དཔལ་ལྡན་ཚོགས་གཙོ་མཆོག་དགོངས་སེལ་ཞུ་ཡ་ཡིན་དུས་ལན་འདི་ཐུགས་ཀྱི་ལྷག་བཞག་བྱས་ནས་ང་ཚོས་2014་ནས་བྲིས་ཡ་འདི་ག་རེ་ཟེར་ན། 2014་ནས་རྒྱན་བརྒྱབ་བྱས་ནས་ཨ་ནི་འགྲོ་བཞག་ལ། དེའི་སྔོན་གྱི་ཡོད་རྒྱུ་དེ་གས་དེ་བདེ་སྲུང་ལས་ཁུངས་དང་བཀའ་ཤག་རང་གི་ཐོག་ནས་སུ་བཏང་དགོས་འདུག་མི་འདུག་དེ་འདྲས་ཀྱི་ཐོག་ནས་ཨ་ནི་ཐག་གཅོད་བྱས་ནས། དེ་ཡང་གྲངས་ཀ་མང་པོ་ཅིག་རེད་མི་འདུག་ངས་གྲངས་ཀ་དེ་ཚོ་འཁྱེར་ཡོད་ད་སྙན་སེང་ཞུ་མ་དགོས་བྱས་ནས། ཨ་ནི་གྲངས་ཀ་ཉུང་ཤས་ཅིག་རེད་འདུག་ད་ཨ་ནི་འཛིན་སྐྱོང་རང་གིས་ཐུགས་ཐག་བཅད་ནས་བཏང་བཞག་རྒྱུ་ཆགས་བསྡད་ཀྱི་འདུག 2014་ནས་ཨ་ནི་སྙན་ཞུ་བརྒྱབ་ནས་རྒྱན་བརྒྱབ་བྱས་འགྲོ་བཞག་འདི་ཡིན་ཙང་ང་ཚོ་2014་ནས་ཐོ་འདི་བརྒྱབ་པ་ཡིན་ཞུ་ཡ་ཡིན། དེ་ཡན་ཆད་ཀྱི་བདེ་སྲུང་ལས་ཁུངས་ཀྱི་མ་ལག་དང་བཅས་པའི་ལས་བསྡོམས་དང་སྤྱི་ཡོངས་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད་ཆ་ཚང་ཟིན་པ་ཡིན། དེ་རིང་གི་ལས་རིམ་གསུམ་པ་མུ་མཐུད་ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན། ནང་གསེས་ཀ་པ་ཕྱི་དྲིལ་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2023-24ལོའི་ལོ་འཁོར་ལས་བསྡོམས་སྙིང་བསྡུས་སྙན་སྒྲོན། ཡིག་ཆ་ཨང་22པ། ཕྱི་ཚེས་13གྱི་ལས་རིམ་ཁོངས་ལ་ཡོད་རེད། སྙན་སྒྲོན་གནང་མཁན་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་22། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་དང་ཁྱབ་ཁོངས་མ་ལག་བཅས་ཀྱི་ཕྱི་ལོ་2023ཟླ་བ་5པའི་ཚེས་1ནས་ཕྱི་ལོ་2024ཟླ་བ་3པའི་ཚེས་31བར་གྱི་ལོ་འཁོར་ལས་བསྡོམས་སྙིང་བསྡུས་སྙན་སྒྲོན་ཞུ་ཆོག་པ་བྱེད། ཕྱི་འབྲེལ། བོད་དོན་ཞུ་གཏུག་དང་པོ། ཕྱིའི་རྒྱལ་ཁབ་ཁག་ནས་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ནང་འཛུལ་ཞུགས་གནང་མཁན་རྣམས་ལ་ལྡི་ལི་ནས་དྲ་ཐོག་དང་ལས་བྱེད་ཕྱོགས་བསྐྱོད་སྐབས་དང་བླངས་བོད་དོན་ཞུ་གཏུག་ལས་འགུལ་སྐོར་འགྲེལ་བརྗོད་དང་འབྲེལ་བ་གོང་འཕེལ་གཏོང་ཆེད་ཕན་ཚུན་ངོ་སྤྲོད་དང་། དེ་བཞིན་ཞུ་གཏུག་ལས་འགུལ་སྐོར་དོགས་འདྲི་ཡོད་པ་རྣམས་ལ་ལན་འདེབས་གསལ་བཤད་ཞུས། གཉིས་པ། ཕྱི་ལོ་2023ཟླ་བ་7པའི་ཚེས་18ནས། དབང་ཆེན། དགོངས་དག། དགོངས་དག། གཉིས་པ། ཕྱི་ལོ་2023ཟླ་བ་7པའི་ཚེས་18ནས་20བར་བཞུགས་སྒར་དུ་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་འདུ་གོ་སྒྲིག་ཞུས། ཚོགས་འདུར་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་ཕྱི་དྲིལ་བཀའ་བློན། དེ་བཞིན་རྒྱལ་ཁབ་ཁག་16ནས་ཚོགས་བཅར་བ་གཞོན་སྐྱེས་བསྡོམས་98མཉམ་ཞུགས་གནང་ཡོད། གསུམ་པ། ཕྱི་ལོ་2023ཟླ་བ་11ཚེས་3ནས་5བར་ཡུ་རོབ་ཁུལ་འཇར་མ་ནིའི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་སྤེལ་ཕྱོགས་ཀྱི་ཐབས་ཇུས་ཚོགས་འདུ་དང་ཟབ་སྦྱོང་། Europe Regional V-TAG Strategic Meeting and Advocacy Training ཞིག་གོ་སྒྲིག་ཞུས། ཚོགས་འདུར་ཡུ་རོབ་བོད་མི་མང་སྤྱི་འཐུས་རྣམ་གཉིས་དང་། ཨོ་སི་ཊི་རི་ཡ། སྦེལ་ཇམ། ཧྥ་རན་སི། འཇར་མ་ནི། ཨིང་ལན། ནེ་དར་ལེནཌ། པོ་ལན། སི་པེན། སུད་སི་བཅས་ནས་དང་བླངས་བོད་དོན་ཞུ་གཏུག་ཚོགས་མི་གཞོན་སྐྱེས་གྲངས་45མཉམ་ཞུགས་བྱས་ཡོད། བཞི་པ། ཕྱི་ལོ་2023ཟླ་བ་11ཚེས་13ནས་15བར་རྒྱ་གར་ནང་དང་བླངས་བོད་དོན་ཞུ་གཏུག་ལས་འགུལ་སྤེལ་ཕྱོགས་ཀྱི་ཐབས་ཇུས་ཚོགས་འདུ་དང་ཟབ་སྦྱོང་ཞིག་གོ་སྒྲིག་ཞུས། ཚོགས་འདུར་དང་བླངས་བོད་དོན་ཞུ་གཏུག་ཚོགས་མི་34མཉམ་ཞུགས་བྱས་ཡོད། ལྔ་པ། ཕྱི་ལོ་2023ཟླ་བ་11ཚེས་17དང་18ཉིན་གཉིས་རིང་ཨོ་སི་ཊ੍ރེ་ལི་ཡར་དང་བླངས་བོད་དོན་ཞུ་གཏུག་ལས་འགུལ་སྤེལ་ཕྱོགས་ཀྱི་ཐབས་ཇུས་ཚོགས་འདུ་དང་ཟབ་སྦྱོང་ཞིག་གོ་སྒྲིག་ཞུས། ཚོགས་འདུར་ཕྱི་དྲིལ་བཀའ་བློན་དང་དྲུང་ཆེ། དེ་བཞིན་ཁེན་བེ་ར། སིད་ནི། མེལ་བོན། བྷི་རི་སི་བེན། གནས་མཁར་གསར། ཁེམ་བལ་ཊོན་བཅས་ས་གནས་ཁག་དྲུག་ནས་ཚོགས་བཅར་བ་མི་གྲངས་56མཉམ་ཞུགས་གནང་ཡོད། དྲུག་པ། ཕྱི་ལོ་2024ཟླ་བ་དང་པོ་ཚེས་26ནས་29བར་བཞུགས་སྒར་དུ་ཚོགས་པ་ཁག་གི་གཞོན་སྐྱེས་དང་། དང་བླངས་བོད་དོན་ཞུ་གཏུག་ཚོགས་མི་རྣམས་ལ་བོད་དོན་ཞུ་གཏུག་དང་གཞོན་སྐྱེས་ནུས་པ་གོང་མཐོར་གཏོང་ཕྱོགས་ཀྱི་སྦྱོང་བརྡར་ཞིག་ཕུལ། ཚོགས་འདུའི་ནང་ཚོགས་བཅར་བ་བསྡོམས་གྲངས་35མཉམ་ཞུགས་གནང་ཡོད། མཉམ་འབྲེལ་རྒྱལ་ཚོགས་དང་ཡུ་རོབ་མཐུན་ཚོགས། འགྲོ་བ་མིའི་ཐོབ་ཐང་། དང་པོ། ཕྱི་ལོ་2023ཟླ་བ་10པའི་ཚེས་26དང་27ཉིན་གཉིས་རིང་སུད་སི་གྲོང་ཁྱེར་ཇི་ནི་ཝ། Geneva Forum 2023 Human Rights in Decline, Regions Under China། ཇི་ནི་ཝ་གླེང་སྟེགས་ཕྱི་ལོ་2023ཚོགས་སྐབས་བོད་དོན་རྒྱབ་སྐྱོར་ཚོགས་པ་དང་ཁེ་ལས་པ། གསར་འགོད་པ། བློ་འདོན་བསྟི་གནས་ཁང་གི་ཉམས་ཞིབ་པ། ཡུ་རོབ་ཁུལ་གྱི་སྐུ་ཚབ་དོན་གཅོད། ས་གནས་བོད་རིགས་ཚོགས་པའི་ལས་སྣེ། ཡུ་རོབ་ཁུལ་གྱི་གཞོན་སྐྱེས་ཁག་ཅིག་འདི་ནང་ལ་ཆད་པ་འདི་དགོངས་དག། ད་ལྟ་ང་ཚོ་ཡུ་རོབ་ཁུལ་གྱི་སྤྱི་འཐུས་ཕེབས་ཡོད་རེད། འདི་ཞུ་ཡ་ཡིན། དགོངས་དག། ཨ་ནི་ཁྱོན་ཚོགས་བཅར་བ་གྲངས་98མཉམ་ཞུགས་གནང་ཡོད། དབུ་འབྱེད་མཛད་སྒོར་ཕྱི་དྲིལ་བཀའ་བློན་ནས་ཇི་ནི་ཝ་གླེང་སྟེགས་ཀྱི་གལ་གནད་དང་རྒྱ་ནག་གཞུང་གི་དབང་སྒྱུར་འོག་ཡོད་པའི་རྒྱལ་ཁབ་དང་ས་ཁུལ་ཁག་གི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པའི་གནས་སྟངས་སོགས་ཀྱི་སྐོར་གཏམ་བཤད་ཞུས། གཉིས་པ། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་མོ་དང་། གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་28འཁོར་བའི་ཉིན་མོ། བསྒྲགས་གཏམ་ཞིག་གཞུང་འབྲེལ་དྲ་རྒྱ་དང་སྐུ་ཚབ་དོན་གཅོད་བརྒྱུད་རྒྱལ་ཁབ་སོ་སོའི་ཕྱི་སྲིད་ལས་ཁུངས་དང་གཞུང་ཚབ་ལས་ཁུངས་ཁག་ལ་ཁྱབ་སྤེལ་ཞུས། རྒྱལ་ཚོགས་ནས་གཏན་འབེབས་གནང་བའི་རྒྱལ་སྤྱིའི་མནར་གཅོད་འགོག་རྒོལ། International Day in Support of Victims of Torture ཉིན་མོ་དང་། བཙན་ཤེད་འོག་གར་སོང་ཆ་མེད་དུ་གྱུར་བ་རྣམས་ཀྱི་རྒྱལ་སྤྱིའི་ཉིན་མོ། International Day of the Victims of Enforced Disappearances སྐབས་གཞུང་འབྲེལ་དྲ་ལམ་བརྒྱུད་བསྒྲགས་གཏམ་དང་སྦྱར་ཡིག་པར་འགྲེམས་ཞུས། ཕྱི་ལོ་2023ཟླ་བ་9པའི་ཚེས་12ནས་22བར་འདི་གའི་ལས་བྱེད་བཞི་ནས་རྒྱ་གར་བྱང་ཤར་ཁུལ་གྲོང་ཁྱེར་ཀོལ་ཀ་ཏ། སི་ལི་གུ་རི། རྡོར་གླིང་། སྒང་ཏོག་བཅས་སུ་ཡོད་པའི་རྒྱ་གར་མཐོ་སློབ་ཁག་ཅིག་ནང་བོད་དོན་གོ་རྟོགས་གཏམ་བཤད་ལས་རིམ་དང་འཕགས་བོད་གཉིས་ཀྱི་འབྲེལ་ལམ་སྐོར་པར་རིས་འགྲེམས་སྟོན་ཞུས། ལྔ་པ། བོད་ནང་གི་བོད་མིའི་འགྲོ་བ་མིའི་ཐོབ་ཐང་རྩིས་མེད་གཏོང་བའི་གནད་དོན། Human Rights Violations: The Case of Tibet ཞེས་པའི་དེབ་གྲངས་300པར་སྐྲུན་གྱིས་བོད་དོན་ལ་དོ་སྣང་ཡོད་པའི་ཕྱི་རྒྱལ་མི་རིགས་དང་སློབ་ཕྲུག་མང་ཚོགས་བཅས་ལ་འགྲེམས་སྤེལ་ཞུས། དྲུག་པ། ཕྱི་ལོ་2023ཟླ་བ་11ཚེས་28ཉིན་ལྡི་ལི་སྐུ་ཚབ་དོན་ཁང་གི་གོ་སྒྲིག་འོག་ཕྱི་དྲིལ་དྲུང་ཆེ་དང་ལྡི་ལི་སྐུ་ཚབ་དོན་ཁང་གི་དྲུང་ཆེ། བོད་དོན་ཞུ་གཏུག་ཚན་པའི་འགན་འཛིན་བཅས་གསུམ་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་དུས་བཀག་བསྐྱར་ཞིབ་ཐེངས་བཞི་པ། Fourth Universal Periodic Review of China དང་འབྲེལ་བའི་ལྡི་ལིར་ཡོད་པའི་རྒྱལ་ཁབ་ཁག་18ཀྱི་གཞུང་ཚབ་ཁང་གི་སྐུ་ཚབ་རྣམས་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཛ་དྲག་ཆགས་ཡོད་པའི་སྐོར་ཞུ་གཏུག་བྱས། བདུན་པ། བོད་ཁམས་སྡེ་དགེ་ཁུལ་དུ་ཞི་བའི་ངོ་རྒོལ་གནང་མཁན་བོད་མི་མང་ཚོགས་སྟེང་རྒྱ་ནག་གཞུང་གིས་དྲག་གནོན་ཤུགས་ཆེ་བྱས་དང་བྱེད་མུས་ལ་སྐྱོན་བརྗོད་དང་འཛིན་བཟུང་བཙན་ཁྲིད་བྱས་པའི་བོད་མི་ཚོ་བདེ་འཇགས་སླད་བཀའ་ཤག་གི་བློ་འཚབ་ཡོད་པའི་བསྒྲགས་གཏམ་དང་ཕྱི་དྲིལ་ལས་ཁུངས་ཀྱི་སྐུ་ཚབ་དོན་གཅོད་བརྒྱུད། རྒྱལ་སྤྱིའི་ཕྱི་སྲིད་ལས་ཁུངས་དང་མཉམ་འབྲེལ་རྒྱལ་ཚོགས། དེ་བཞིན་འབྲེལ་ཡོད་ལས་ཁུངས་བཅས་ལ་དོ་སྣང་དང་ལག་བསྟར་བྱེད་དགོས་པའི་འབོད་སྐུལ་ཡིག་ཆ་བཟོས་ཏེ་བརྒྱུད་སྐུལ་ཞུས། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་འབྲེལ་མཐུད། སྤྱི་ལོ་2024ཟླ་བ་2པའི་ཚེས་23ནས་25བར་སྦེལ་ཇམ་རྒྱལ་ས་སྦྲ་སེལ་དུ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དགུ་པ་གོ་སྒྲིག་ཞུས། ཚོགས་འདུར་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་དཔལ་ལྡན་སྲིད་སྐྱོང་མཆོག་ཕྱི་དྲིལ་བཀའ་བློན། སྐུ་ཚབ་དོན་གཅོད། རྒྱལ་ཁབ་འདྲ་མིན་ཁག་40ཙམ་ནས་བོད་དོན་ལ་རྒྱབ་སྐྱོར་བ། མང་གཙོ་དོན་གཉེར་བ། ཤེས་ཡོན་མི་སྣ་སོགས་ཚོགས་བཅར་བ་170ལྷན་འཛོམས་གནང་ཡོད། དབུ་འབྱེད་དང་མཇུག་བསྡོམས་མཛད་སྒོར་ཡུ་རོབ་གྲོས་ཚོགས་འཐུས་མི་མི་ཀོ་ལ་པེག་ས་དང་ཧྥ་རན་སི་གྲོས་ཚོགས་འཐུས་མི་ཨུ་སི་ཏཱ་ཆི་བྷི་རི་ནཱ་ཡོ་རྣམ་གཉིས་ནས་གསུང་བཤད་གནང་ཡོད། སྐབས་དེར་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་གནས་སྟངས། བོད་རྒྱའི་དཀའ་རྙོག་སེལ་ཐབས་སླད་གླེང་སློང་བྱེད་དགོས་པའི་ནན་སྐུལ་དང་། ཚོགས་འདུའི་གཏན་འབེབས་བསྒྲགས་གཏམ་གསལ་བསྒྲགས་ཞུ་ཐུབ་པ་བྱུང་ཡོད། དབུ་མའི་ལམ་འབྲེལ་མཐུད། དང་པོ། སྤྱི་ལོ་2023ཟླ་བ་5པའི་ཚེས་10ནས་16བར་རྒྱ་གར་ལྷོ་ཕྱོགས་མཐོ་སློབ་ཁག་ཏུ་ཡོད་པའི་བོད་པའི་སློབ་ཕྲུག་དང་། སྦེལ་ཀོབ་བོད་ཁྱིམ་སློབ་མ། དེ་བཞིན་སྦེལ་ཀོབ་ལུགས་བསམ་དང་བདེ་སླར་གཞིས་མི་བཅས་ལ་དབུ་མའི་ལམ་གྱི་སྲིད་བྱུས་སྐོར་གོ་རྟོགས་སྤེལ་སླད་ཟབ་སྦྱོང་ཕུལ་ཐུབ་པ་བྱུང་། གཉིས་པ། ཕྱི་ལོ་2023ཟླ་བ་8པའི་ཚེས་29ནས་ཟླ་བ་9པའི་ཚེས་8བར་རྒྱ་གར་བྱང་ཕྱོགས་ཨུ་ཏར་ཁཱནད་མངའ་ཁུལ་དུ་ཡོད་པའི་རང་རིགས་སློབ་གྲྭ་ཁག་གི་སློབ་མ་དང་དགེ་འདུན་པ། བོད་མིའི་བཟོ་གཞིས་ཁག་གི་མི་མང་བཅས་ལ་དབུ་མའི་ལམ་གྱི་སྲིད་བྱུས་སྐོར་ཟབ་སྦྱོང་ཕུལ་ཐུབ་ཡོད། ཡིག་སྒྱུར་དང་པར་སྐྲུན། དང་པོ། བོད་དེ་ལོ་རྒྱུས་ཐོག་རྒྱ་ནག་གཞུང་གི་ཆ་ཤས་ནམ་ཡང་མིན། འོན་ཀྱང་དབུ་མའི་ལམ་གྱི་སྲིད་བྱུས་ནི་བོད་རྒྱའི་དཀའ་རྙོག་སེལ་བར་འོས་ཤིང་འཚམ་པའི་ཐབས་ལམ་ཞིག་ཡིན་ཞེས་པའི་དབྱིན་ཡིག་དཔེ་དེབ་ནང་གི་ལེ་ཚན་དྲུག་ཐོག་ཁ་སྣོན་དང་བསྐྱར་ཞིབ་ཇི་སྐད་ཞུས་པ་རྣམས་ཕྱོགས་སྒྲིག་དང་ཞུ་དག་ཞུ་མུས་ཡིན། གཉིས་པ། ཚན་པའི་འགན་འཛིན། སྤྱི་ཟླ་12ཚེས་7ནས་12བར་ཨ་སམ་མངའ་སྡེའི་གྲོང་ཁྱེར་ཏེས་པུར་དུ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ། BTSS ཞེས་པའི་མགྲོན་འབོད་ལྟར་དམིགས་བསལ་སྐུ་མགྲོན་དུ་ཆེད་བཅར་གྱིས་བོད་དོན་སྐོར་གཏམ་བཤད་བྱས། གསུམ་པ། ཕྱི་དྲིལ་ལས་ཁུངས་ནས་བཏོན་པའི་དེབ་གྲངས་23བཤེར་འབེབས་ཞུས། བཞི་པ། ཕྱི་ལོ་2023ཟླ་བ་3པའི་ཚེས་10ཉིན་བོད་མིའི་རང་དབང་སྒེར་ལངས་གསུམ་བཅུ་དུས་དྲན་ཐེངས་65པའི་མཛད་སྒོ་མེག་སི་ཀོ་གྲོས་ཚོགས་འཐུས་མི་སྐུ་ཚབ་ནས་རྒྱལ་བའི་ཡང་སྲིད་སྐོར་སྤེལ་བའི་དབྱིན་ཡིག་བསྒྲགས་གཏམ་ཁག་བོད་བསྒྱུར་ཞུས། སྣེ་ཤན། རྒྱ་གར་དང་ཨ་རི་གཙོས་རྒྱལ་ཁབ་15ལྷག་གི་གཞུང་འབྲེལ་སྐུ་མགྲོན་བསྡོམས་300སྐོར་ཞིག་ལ་སྣེ་ཤན་མཐུན་འགྱུར་ཞུས། དེ་ཡང་གཞུང་འབྲེལ་སྐུ་མགྲོན་ཨོ་སི་ཀྲི་ལི་ཡ་གྲོས་ཚོགས་འཐུས་མི་སྐུ་ཚབ་ཚོགས་ཆུང་དང་། ཧྥ་རན་སི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཚབ་ཚོགས་ཆུང་། ཨ་རི་གཞུང་གི་རྒྱལ་སྤྱིའི་ཡར་རྒྱས་སྡེ་ཚན། USAID གི་སྤྱི་ཁྱབ་འགན་འཛིན་གཞོན་པ་ལྕམ་སྐུ་ཨི་ཟོ་བེལ་ཁོལ་མན་མཆོག་གཙོས་ཚོགས་པའི་གནད་ཡོད་མི་སྣ། སུའེ་ཌེན་གྲོས་ཚོགས་འཐུས་མི་སྐུ་ཚབ་ཚོགས་ཆུང་། རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་ཚོགས་པའི། Rashtriya Swayamsevak Sangh གལ་ཆེའི་མི་སྣ། འཇར་མ་ནི་གྲོས་ཚོགས་འཐུས་མི་སྐུ་ཚབ་ཚོགས་ཆུང་། ཐའེ་ཝན་མང་གཙོ་ཐེབས་རྩ་ཁང་གི་སྐུ་ཚབ་ཚོགས་ཆུང་། ཨ་རིའི་གྲོས་ཚོགས་གོང་མའི་སྔོན་རྩིས་ཚོད་དཔག་ཚོགས་ཆུང་གི་མཐོ་རིམ་ལས་བྱེད་སྐུ་ཞབས་པོལ་གྷྲོབ་མཆོག་གིས་སྣེ་ཁྲིད་པའི་གལ་ཆེའི་མི་སྣ། ཉི་ཧོང་སོ་ཊོ་ཤུ་ཇན་ནང་པའི་ཆོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་། ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་སྐུ་ཞབས་Dr. Hans-Gert Pöttering མཆོག་ ཐའེ་ཝན་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་སྐུ་ཞབས་ཧུང་སུན་ཧན་ལགས། འཇར་མ་ནི་གྲོས་ཚོགས་འཐུས་མི་ལྕམ་སྐུ་ཨན་ན་ཨེ་ལི་ཛ་བེཐ་ཝོན་ཊྲའིན་ཕེལ་སི་ཕྲོ་ཝིན་ལགས། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཚབ་ཆེན་མོ་ལྕམ་སྐུ་ཌོག་ཊར་ཨེ་ལིས་ཀ་ཛི་ཀོ་བ་མཆོག་དེ་བཞིན་གཞུང་དང་གཞུང་ཁོངས་མ་ཡིན་པའི་གནད་ཡོད་མི་སྣ་ཁག་ཅིག་བཞུགས་སྒར་དུ་གཞུང་འབྲེལ་འཚམས་གཟིགས་ཕེབས་སྐབས་སྣེ་ཤན་མཐུན་འགྱུར་གཟབ་རྒྱས་ཞུས་ཡོད་པ་དང་། རྒྱ་གར་གཙོས་པའི་ཨ་རི་དང་ཁེ་ན་ཌ། དབྱིན་ཡུལ། སྦེལ་ཇམ། ཧྥ་རན་སི། འཇར་མ་ནི། སུའེ་ཌེན། ཉི་ཧོང་། ཨོ་སི་ཁྲེ་ལི་ཡ། ནེ་དར་ལེནཌ། ཨི་ཊ་ལི། ཐའེ་ཝན། ལི་ཐུ་ཨ་ནི་ཡ། ཅེཀ་སྤྱི་མཐུན་རྒྱལ་ཁབ་བཅས་ཀྱི་གཞུང་ཚབ་ཁག་གིས་གཞུང་ཚབ་ཆེན་མོ་དང་གནད་ཡོད་མི་སྣ་བཅས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྦྲེལ་པོ་མཆོག་ཕྱི་དྲིལ་བཀའ་བློན། གཞུང་ཁོངས་མིན་པའི་ཚོགས་སྡེ་ཁག་གི་ཚོགས་གཙོ་ལྷན་མཇལ་འཕྲད་དང་རིག་གཞུང་བསྟི་གནས་ཁང་སོགས་སུ་གཟིགས་སྐོར་མཐུན་འགྱུར་ཞུས་ཡོད། སྐུ་མགྲོན་རྣམས་ལ་བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་བོད་དོན་དང་འབྲེལ་བའི་གལ་ཆེའི་ཡིག་ཆ་ཁག་ཁུངས་འབུལ་ཞུས། དྲིལ་བསྒྲགས་བོད་ཡིག་ཚན་པ་དང་པོ། བོད་མིའི་རང་དབང་གསར་ཤོག་བོད་ཡིག་ནང་འདོན་སྤེལ་ཞུ་བཞིན་པའི་བདུན་རེའི་འཛིན་སྐྱོང་ལས་རིམ་གསར་ཤོག་འདི་ཡི་ནང་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་གཙོ་བོ་གྱུར་པའི་མཛད་གཙོ་རྣམ་པ་དང་རྒྱ་གར་དང་ཕྱི་རྒྱལ་དུ་ཡོད་པའི་ཁྱབ་ཁོངས་ལས་ཁུངས་ཁག་གི་ལས་དོན་སྙིང་བསྡུས་གསར་འགྱུར་ཁག་ཏུ་འདོན་སྤེལ་དང་། བོད་དོན་དང་འབྲེལ་བའི་གསར་འགྱུར་ཁག་སྐབས་མཚམས་སྒྲ་སྒྱུར་དང་སྒྲ་ཕབ། དེ་བཞིན་ས་གནས་སུ་འབྲེལ་ཡོད་གསར་འགོད་པ་དངོས་སུ་བཅར་ནས་གནས་ཚུལ་དུས་ཐོག་མཁོ་སྒྲུབ་ཀྱིས་འདོན་སྤེལ་ཞུ་བཞིན་ཡོད། རྩིས་ལོ་ནང་བོད་མིའི་རང་དབང་གསར་ཤོག་འདོན་ཐེངས་52ཁྱབ་སྤེལ་ཞུས། ཤེས་བྱ། ཟླ་རེའི་ཤེས་བྱ་དུས་དེབ་འདིའི་ནང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་རླབས་ཆེན་གྱི་མཛད་སྒོ་གཙོ་བོ་བཞི་དང་། རྒྱལ་སྤྱིའི་དབུ་ཁྲིད་ཁག་དང་མཇལ་འཕྲད། དེ་བཞིན་ཆོས་འབྲེལ་སོགས་ཀྱི་མཛད་འཆར་ཁག་སྐབས་མཚམས་སྒྲ་ཕབ་དང་སྒྲ་སྒྱུར། དེ་བཞིན་ས་གནས་སུ་གསར་འགོད་པ་ཆེད་བཅར་གྱིས་དུས་ཐོག་གནས་ཚུལ་མཁོ་སྒྲུབ་དང་འདོན་སྤེལ་ཞུ་བཞིན་ཡོད་པ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་རྣམས་རྒྱས་བཤད་དང་བོད་ནང་གི་གནས་སྟངས། རྒྱལ་སྤྱི་དང་རྒྱ་ནག་ནང་གི་འགྱུར་བ་གལ་ཆེ་ཁག་ཞིབ་རྒྱས་འགོད་སྤེལ་ཞུ་བཞིན་ཡོད། རྩིས་ལོ་ནང་ཤེས་བྱ་འདོན་ཐེངས་10ཁྱབ་སྤེལ་ཞུས་ཡོད། བོད་གནས་དྲ་ཚིགས་vote.asia། བོད་ཡིག་དང་དབྱིན་ཡིག་རྒྱ་ཡིག་བཅས་ཀྱི་ནང་ཡོད་པའི་དྲ་གནས་དེ་དག་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་ལངས་ཕྱོགས་ལས་དོན་ཆེད་དྲིལ་བསྒྲགས་བྱེད་སའི་བརྒྱུད་ལམ་གཙོ་བོ་དེ་ཡིན་སྟབས། གཞུང་འབྲེལ་བོད་ཡིག་དྲ་རྒྱའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་སྤྱི་དང་། བོད་ནང་གི་ཛ་དྲག་གནས་སྟངས་སྐོར། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ལས་སྣེ་རྣམ་པ་ནས་རྒྱལ་སྤྱིའི་ནང་གཞུང་དང་གྲོས་ཚོགས། རྒྱ་གར་དབུས་གཞུང་གི་བློན་ཆེན་རྣམ་པ་དང་མངའ་སྡེའི་བློན་ཆེན་སོགས་གནད་ཡོད་མི་སྣ་ཁག་དང་། བོད་དོན་རྒྱབ་སྐྱོར་བ་སོགས་དང་མཇལ་འཕྲད་ཀྱིས་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བ་ཁག་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་མཛད་སྒོ་དང་དུས་དྲན། ཚོགས་འདུ། ཟབ་སྦྱོང་སོགས་ཀྱི་གནས་ཚུལ་དུས་ཐོག་མཁོ་སྒྲུབ་ཞུས་ཏེ་ཉིན་རེའི་གནས་ཚུལ་རྣམས་དུས་ཐོག་འདོན་སྤེལ་ཞུས་ཡོད། དྲ་རྒྱ་འདིའི་སྟེང་བོད་མིའི་རང་དབང་གསར་ཤོག་དང་ཤེས་བྱ། དེ་བཞིན་དེབ་རིགས་ཐོན་རིམ་བཞིན་འགྲེམས་སྤེལ་ཞུས་ཏེ། འཛམ་གླིང་ཡུལ་གྲུ་གང་སར་གཟིགས་འབུལ་ཐུབ་པ་བཟོས་ཡོད། བོད་གནས་དྲ་རྒྱ་vote.asia ནང་གནས་ཚུལ་དང་གསལ་བསྒྲགས་སོགས་ཁྱོན་1473འདོན་སྤེལ་ཞུས། རྩིས་ལོ་ནང་ལྟ་ཀློག་བྱེད་མཁན་མི་གྲངས་འབུམ་གཉིས་དང་བདུན་ཁྲི་སུམ་སྟོང་སུམ་བརྒྱ་62ཐམ་པ་བྱུང་ཡོད་པ་མ་ཟད། ལྟ་ཀློག་གནང་མཁན་མང་ཤོས་དེ་རྒྱ་གར་དང་ཨ་རི། བལ་ཡུལ། རྒྱ་ནག་སུད་སི། ཧྥ་རན་སི། ཨོ་སི་ཀྲི་ལི་ཡ་བཅས་ནས་ཡིན་འདུག་བཞི་པ། སྒྲ་ལྡན་གསར་འགྱུར། བདུན་རེའི་བོད་མིའི་རང་དབང་གསར་ཤོག་སྒྲ་ལྡན་གསར་འགྱུར་པོཌ་ཁ་སི་བརྒྱུད་སྒྲོག་སྦྱང་ཞུ་བཞིན་ཡོད། རྩིས་ལོའི་ནང་སྒྲ་ལྡན་གསར་འགྱུར་ཐེངས་52སྒྲོག་སྦྱང་ཞུས་ཡོད། ལྔ་པ། བོད་ཡིག་ཚན་པའི་ངོ་དེབ་ཕེ་སི་བུག་དང་ཨིན་སི་ཊ་གྷ་རམ། རྩིས་ལོ་ནང་ངོ་དེབ་ལྟ་ཀློག་བྱེད་མཁན་གྲངས་འབུམ་ལྔ་དང་52,000ཙམ་བྱུང་ཡོད་པ་དང་། ཨིན་སི་ཊ་གྷ་རམ་ལྟ་ཀློག་བྱེད་མཁན་འབུམ་གཅིག་དང་དགུ་སྟོང་མ་རེད། འབུམ་གཅིག་དང་དགུ་ཁྲི་བཞི་སྟོང་སུམ་བརྒྱ་ཙམ་བྱུང་ཡོད། དབྱིན་ཡིག་ཚན་པ། བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དབྱིན་ཡིག་དྲ་རྒྱ། གཞུང་འབྲེལ་དྲ་རྒྱའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་འབྲེལ་བའི་གསར་འགྱུར། བོད་ནང་གི་དངོས་ཡོད་གནས་སྟངས་གཙོ་བོ་གྱུར་པའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་ལས་འགུལ། རྒྱལ་ཁབ་ཁག་གི་གཞུང་དང་གྲོས་ཚོགས། འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་བཅས་ལ་བོད་དོན་རྒྱབ་སྐྱོར་དང་ཞུ་གཏུག་གི་ལས་འགུལ་སྤེལ་བ་ཁག་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པའི་མཛད་འཆར་ཁག་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་ལས་དོན་སོགས་གཞུང་འབྲེལ་གསར་འགྱུར་ཁྱོན་གྲངས་1475དང་བརྒྱུད་ལམ་གཞན་གྱི་གསར་འགྱུར་གྲངས་137འདོན་སྤེལ་ཞུས་ཡོད། དབྱིན་ཡིག་དྲ་རྒྱ་tibet.net ལྟ་ཀློག་བྱེད་མཁན་འབུམ་གཅིག་དང་དྲུག་ཁྲི་ལྔ་སྟོང་བརྒྱད་བརྒྱ་21ལྷག་བྱུང་ཡོད་པ་དང་། དྲ་རྒྱའི་ནང་གི་གནས་ཚུལ་ཁག་སོ་སོར་བལྟས་པ། ས་ཡ་གཅིག་དང་འབུམ་གཅིག་བྱུང་ཡོད། དེ་ཡང་རྒྱལ་ཁབ་ཁག་མང་པོ་ནས་ ཀྱང་ལྟ་ཀློག་གནང་མཁན་ཡོད་པ་43%མང་ཤོས་དེ་ཨ་རི་དང་རྒྱ་གར། ཐའེ་ཝན། དབྱིན་ཡུལ། ཁེ་ན་ཌ། ལྷོ་ཀོ་རི་ཡ། རྒྱ་ནག། ཉི་ཧོང་བཅས་ནས་ཡིན། ཟླ་བ་གཉིས་རེའི་དབྱིན་ཡིག་དུས་དེབ་བོད་གནས་གསར་འཕྲིན། Tibetan Bulletin། དང་པོ། ཟླ་བ་གཉིས་རེའི་དབྱིན་ཡིག་དུས་དེབ་བོད་གནས་གསར་འཕྲིན་འདོན་ཐེངས་དྲུག་འགྲེམས་སྤེལ་ཞུས་ཡོད། དུས་དེབ་འདིའི་ནང་གནད་དོན་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བའི་མཛད་འཕྲིན་ཁག་དང་། མཛད་གཙོ་རྣམ་པའི་མཛད་འཆར་ལས་དོན་གལ་ཆེ་ཁག་གི་གནས་ཚུལ་འདོན་སྤེལ་ཞུས་ཡོད། གཉིས་པ། ཉིན་རེའི་བོད་ཕྱི་ནང་གི་ཛ་དྲག་གནས་ཚུལ་དང་བོད་མི་གནས་སྡོད་ཕྱི་རྒྱལ་དང་རྒྱ་བལ་འབྲུག་བཅས་ནས་གནས་ཚུལ་འདོན་སྤེལ་འོས་རིགས་དབྱིན་བསྒྱུར་ཞུས་ཏེ་གཞུང་འབྲེལ་དྲ་ལམ་ཐོག་འདོན་སྤེལ་ཞུས་ཡོད་ལ། བོད་དོན་དང་འབྲེལ་བའི་རྩོམ་ཡིག་ཀྱང་དྲ་རྒྱའི་ནང་འདོན་སྤེལ་ཞུས་ཡོད། སྤྱི་ཚོགས་དྲ་རྒྱ། Social Media། སྤྱི་ཚོགས་དྲ་རྒྱའི་ནང་བོད་མིའི་སྒྲིག་འཛུགས་ཀྱི་གསར་འགྱུར་དང་ལས་དོན་སྲིད་བྱུས་ཁག་དུས་ཐོག་འདོན་སྤེལ་ཞུས་ཡོད། ངོ་དེབ། Facebook། རྩིས་ལོ་ནང་ངོ་དེབ་ཐོག་གནས་ཚུལ་ལྟ་ཀློག་བྱེད་མཁན་གྲངས་ས་ཡ་2་དང་100,000་ཙམ་བྱུང་ཡོད། Twitter། རྩིས་ལོའི་ནང་རྗེས་འབྲང་པ་17,003་ཙམ་བྱུང་ཡོད། Instagram། རྩིས་ལོའི་ནང་Instagram ནང་གནས་ཚུལ་ལྟ་ཀློག་བྱེད་མཁན་གྲངས་ས་ཡ་1་དང་300,000་ཙམ་བྱུང་ཡོད། རྒྱ་སྐད་བརྒྱུད་ལམ་ཚན་པ། ཕྱི་དྲིལ་བོད་ཀྱི་གསར་ཁང་གི་རྒྱ་སྐད་བརྒྱུད་ལམ་ཚན་པའི་ལས་འགན་གཙོ་བོ་ནི་གཞུང་འབྲེལ་རྒྱ་ཡིག་དྲ་བ་དང་སྤྱི་ཚོགས་དྲ་ལམ་བརྒྱུད་རྒྱ་མི་རིགས་ལ་བོད་མིའི་སྒྲིག་འཛུགས་ཀྱིས་བོད་རྒྱའི་གནད་དོན་ཐོག་བཟུང་བའི་སྲིད་བྱུས་དང་གལ་ཆེའི་ཡིག་ཆ། དེ་བཞིན་ཉིན་རེའི་གསར་འགྱུར་དང་པར་རིས། བོད་དོན་སྐོར་གྱི་རྩོམ་ཡིག་འཚོལ་ཞིབ། བརྙན་པར། རྒྱ་སྐད་ཐོག་བརྙན་འཕྲིན་རྒྱང་སྲིང་སོགས་དྲིལ་བསྒྲགས་བྱེད་བཞིན་ཡོད། བོད་དོན་དང་འབྲེལ་བའི་གནས་ཚུལ་དྲིལ་བསྒྲགས། བོད་ཀྱི་དྲ་གནས། བོད་ཀྱི་དྲ་གནས་ཐོག་བསྒྱུར་བཀོད་བྱས་པའི་གསར་འགྱུར་དང་པར་རིས། མཁས་དབང་རྣམས་ནས་བོད་དོན་སྐོར་བྲིས་རྩོམ་སོགས་ཁྱོན་བསྡོམས་3441་ཙམ་བཀོད་ཡོད། གོང་གསལ་དུས་ཡུན་རིང་དྲ་གནས་འདིར་ལྟ་ཀློག་བྱེད་མཁན་ས་ཡ་1,424,745་ཙམ་བྱུང་འདུག་གཞུང་འབྲེལ་སྤྱི་ཚོགས་དྲ་ལམ་ཐོག་བོད་དོན་དྲིལ་བསྒྲགས་དང་ཁྱབ་སྤེལ། རྩིས་ལོའི་ནང་ངོ་དེབ་དྲ་བ་རུ་གསར་འགྱུར་དང་རྩོམ་ཡིག་སོགས་གྲངས་6909་ཙམ་བཀོད་ཡོད། ལོ་འཁོར་འདིའི་ནང་ལྟ་ཀློག་བྱེད་མཁན་གྲངས་301,6123་ཙམ་བྱུང་འདུག Twitter དྲ་བ་རུ་གསར་འགྱུར་དང་པར་རིས་སོགས་གྲངས་2340་ཙམ་བཀོད་ཡོད། ད་ལྟའི་ཆར་རྗེས་འབྲང་པ་མི་གྲངས་45100་ཙམ་བྱུང་ཡོད། དེ་བཞིན་Instagram ནང་པར་རིས་དང་བརྙན་པར་སོགས་གྲངས་3864་ཙམ་བཀོད་ཡོད། རྩིས་ལོ་ནང་ལྟ་ཀློག་བྱེད་མཁན་གྲངས་15000་ཙམ་བྱུང་ཡོད། YouTube ནང་བརྙན་ཐུང་གྲངས་110་འདོན་སྤེལ་དང་། རྩིས་ལོའི་ནང་ལྟ་མཁན་གྲངས་31500་ཙམ་བྱུང་ཡོད། གཟའ་འཁོར་འདིའི་བོད་ཅེས་པའི་རྒྱ་སྐད་བརྙན་འཕྲིན་དང་པོ། འདི་ལོའི་ནང་རྒྱ་སྐད་ཐོག་བརྙན་འཕྲིན་རྒྱང་སྲིང་ཐེངས་52་ཞུས་ཡོད་པ་དང་། ལེ་ཚན་དེ་དག་སྤྱི་ཚོགས་དྲ་ལམ་ཐོག་ཁྱབ་སྤེལ་ཞུས་ཡོད་པས་ལྟ་ཀློག་བྱེད་མཁན་446,053་ཙམ་བྱུང་ཡོད། གཉིས་པ། ལེ་ཚན་འདི་བརྒྱུད་ཕྱི་ལོ་2023་ཟླ་བ་6་པའི་ཚེས་9་དང་10་ཉིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་གོ་སྒྲིག་ཞུས་པའི་རྒྱ་ནག་དང་རྒྱལ་སྤྱིའི་ཆབ་སྲིད་འགྱུར་ལྡོག་ཁྲོད་རེ་བ་དང་གདོང་ལེན་ཞེས་པའི་རྒྱལ་སྤྱིའི་ཚོགས་འདུ་དང་མཉམ་ཞུགས་གནང་མཁན་ཐའེ་ཝན་དང་ཡུ་གུར་ཚོགས་ཆེན་ནང་ཕེབས་མཁན་ཁོངས་ཨ་རི་དང་ཨོ་སི་ཀྲི་ལི་ཡའི་རྒྱ་རིགས་ཚོགས་བཅར་བ་གྲངས་10་ལ་བཅར་འདྲི་ཞུ་ཐུབ་པ་བྱུང་ཡོད། དྲུག་ལ་དགོངས་དག་དྲུག་ལ་བཅར་འདྲི་ཞུ་ཐུབ་པ་བྱུང་ཡོད། བོད་དོན་དང་འབྲེལ་བའི་དཔེ་དེབ་རྩོམ་སྒྱུར་པར་སྐྲུན། བོད་གནས་གསར་འཕྲིན། Tibetan Bulletin། རྒྱ་སྐད་བརྒྱུད་ལམ་ཚན་པ་ནས་རྩོམ་སྒྱུར་པར་སྐྲུན་བྱས་པའི་ཟླ་གཉིས་རེའི་གཞུང་འབྲེལ་རྒྱ་ཡིག་དུས་དེབ་བོད་གནས་གསར་འཕྲིན་ཞེས་པ་འདི་གོང་གསལ་དུས་ཡུན་ནང་དུས་དེབ་ཐེངས་དྲུག་དང་ཐེངས་རེར་དེབ་གྲངས་300་ཙམ་འདོན་སྤེལ་བྱས། དུས་དེབ་དེ་དག་ཨ་རི་དང་ཐའེ་ཝན། རྒྱ་རིགས་འབྲེལ་མཐུད་པ་གནས་ཡུལ་རྒྱལ་ཁབ་སོགས་ཕྱི་རྒྱལ་ཡུལ་གྲུ་ཁག་12་ཙམ་ལ་འགྲེམས་སྤེལ་བྱས་ཡོད། གོང་འཁོད་དུས་ཡུན་ནང་དུས་དེབ་གྲངས་1800་ཙམ་འགྲེམས་སྤེལ་ཞུས་ཡོད། ཡིག་སྒྱུར་དང་ཚོགས་འདུའི་མཉམ་ཞུགས། དང་པོ། རྩིས་ལོ་ནང་གོང་ས་མཆོག་གི་གལ་ཆེའི་བཀའ་སློབ་དང་གསུང་འཕྲིན་ཁག་གི་བརྙན་ཐུང་མི་འདྲ་བ་གྲངས་16་ཙམ་རྒྱ་སྒྱུར་དང་ཕྱོགས་སྒྲིག་ཞུས་ཏེ་གཞུང་འབྲེལ་དྲ་བ་དང་སྤྱི་ཚོགས་དྲ་ལམ་ཐོག་འདོན་སྤེལ་ཞུས། གཉིས་པ། ཕྱི་ལོ་2023་ཟླ་བ་5་པའི་ཚེས་27་ཉིན་དྲ་རྒྱ་བརྒྱུད་རྒྱ་ནག་དམངས་གཙོ་ལས་འགུལ་བས་གོ་སྒྲིག་གནང་བའི་དྲུག་བཞི་དོན་རྐྱེན་དུས་དྲན་ཐེངས་34་པའི་ཚོགས་འདུར་མཉམ་ཞུགས་བྱས། གསུམ་པ། ཕྱི་ལོ་2024་ཟླ་བ་དང་པོ་ཚེས་14་ནས་16་བར་ཐའེ་ཝན་སྐུ་ཚབ་དོན་ཁང་གིས་གོ་སྒྲིག་ཞུས་པའི་ཐུན་མོང་གི་གཞི་རྟེན་འཚོ་བ་ཞེས་བོད་དོན་གཙོ་བོ་གླེང་བའི་རྒྱལ་སྤྱིའི་ཆབ་སྲིད་བགྲོ་གླེང་ཚོགས་འདུ་དང་། ཕྱི་ཟླ་དང་པོ་ཚེས་ 18དང་19བཅས་ཉིན་གཉིས་རིང་ཐའེ་ཝན་བོད་བརྒྱུད་ནང་བསྟན་གྱི་གླེང་སྟེགས་ཆེན་མོ་དང་སྐབས་དང་པོ་ཆོས་ཚོགས་ཁག་གི་ལས་དོན་ཚོགས་འདུ་རྒྱ་སྐད་བརྒྱུད་ལམ་ཚན་པའི་འགན་འཛིན་མཉམ་ཞུགས་བྱས། བཞི་པ། ཕྱི་ལོ་2024ཟླ་བ་3པའི་ཚེས་10ཉིན་དྲ་རྒྱ་བརྒྱུད་ཡུ་རོབ་རྒྱ་བོད་མཐུན་ཚོགས་དང་རྒྱ་ནག་དམངས་གཙོ་ལས་འགུལ་བས་གོ་སྒྲིག་གནང་བའི་གསུམ་བཅུ་དུས་དྲན་ཐེངས་65པ་རྗེས་དྲན་ཚོགས་འདུ་མཉམ་ཞུགས་བྱས། སྐུ་མགྲོན་སྣེ་ལེན། རྩིས་ལོ་ནང་ཐའེ་ཝན་གྲོས་ཚོགས་འཐུས་མི་སྐུ་ཞབས་ཧུན་སན་ཧན་མཆོག་དང་ཐའེ་ཝན་ནས་ཕེབས་པའི་རྒྱ་རིགས་ཚན་རིག་པ་11དང་ཕྱག་རོགས། ཨ་རིའི་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱི་གསར་འགོད་པ་སྐུ་ཞབས་ཧུའང་ཡའོ་ཡི། དེ་བཞིན་ཐའེ་ཝན་མང་གཙོ་ཐེབས་རྩ་ཁང་གི་སྐུ་ཚབ་ཚོགས་ཆུང་སོགས་གནད་ཡོད་མི་སྣ་ཁག་བཞུགས་སྒར་དུ་ཕེབས་སྐབས་སྐད་སྒྱུར་ཞུ་རྒྱུ་མཚོན་སྣེ་ལེན་རམ་འདེགས་ཞུས་ཡོད། གསར་འགོད་འབྲེལ་མཐུད། དང་པོ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གསུང་ཆོས་དང་བཀའ་སློབ་བཀའ་དྲིན་སྩལ་སྐབས་གསར་འགྱུར་བརྒྱུད་ལམ་ཁག་གི་རྩོམ་སྒྲིག་པ་དང་གསར་འགོད་པ་རྣམས་ལ་གསར་འགོད་ལག་ཁྱེར། Press Card། མཐུན་འགྱུར་ཞུས་ཡོད། གཉིས་པ། གསར་འགོད་འབྲེལ་མཐུད་ཚན་པས་རྒྱ་གར་དང་རྒྱལ་སྤྱིའི་གསར་འགྱུར་ལས་ཁང་ཁག་གི་སྤྱི་ཁྱབ་རྩོམ་སྒྲིག་པ་དང་གསར་འགོད་པ། གཞན་ཡང་གཞུང་དང་གཞུང་ཁོངས་མིན་པའི་འབྲེལ་ཡོད་རྣམས་ལ་བདུན་ཕྲག་རེའི་བོད་དོན་དང་འབྲེལ་བའི་གནས་ཚུལ་གལ་ཆེ་ཁག་ཕྱོགས་སྒྲིག་གིས་དྲ་བརྒྱུད་ཁྱབ་སྤེལ་ཞུས་ཡོད། གསུམ་པ། གསར་འགོད་འབྲེལ་མཐུད་པས་ཉི་ཧོང་དུ་རྟེན་གཞི་བྱས་པའི་སྙན་གྲགས་ཆེ་བའི་གསར་འགྱུར་ལས་ཁང་Tokyo Broadcasting System་དང་ཉི་ཧོང་གི་གསར་འགྱུར་ལས་ཁང་NHK World Japan། ཨ་རིའི་རླུང་འཕྲིན་ཁང་། རྒྱ་གར་གསར་འགྱུར་ལས་ཁང་Dainik Bhaskar། རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་Indian Institute of Mass Communication་གྱི་གཙུག་ལག་སློབ་ཁང་གི་གསར་འགོད་སློབ་ཕྲུག་དེ་བཞིན་རྡ་ས་ཁུལ་གྱི་བོད་རིགས་དང་རྒྱ་རིགས་གསར་འགྱུར་ལས་ཁང་བཅས་ཀྱི་རྩོམ་སྒྲིག་པ་དང་གསར་འགོད་པ་རྣམས་ལ་དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྦྲེལ་པོ་མཆོག་ཕྱི་དྲིལ་བཀའ་བློན། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ། དེ་བཞིན་གཞུང་ཁོངས་མིན་པའི་ཚོགས་སྐྱིད་ཁག་གི་སྐུ་ཚབ་ལྷན་དུ་བཅར་འདྲིའམ་གླེང་མོལ་གོ་སྒྲིག་ཞུ། བཞི་པ། བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དུས་ཆེན་དང་དུས་དྲན། ཚོགས་ཆེན་གལ་ཆེའི་ཚོགས་འདུ་སོགས་གོ་སྒྲིག་ཞུ་སྐབས་རྡ་ས་དང་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གི་གསར་འགོད་པ་རྣམས་ལ་མགྲོན་བརྡ་གཏང་རྒྱུ་མཐུན་འགྱུར་ཞུས་པ་དང་སྦྲགས། བོད་དོན་དང་འབྲེལ་བའི་གནས་ཚུལ་ཡང་ཚགས་ཤོག་དང་བརྙན་འཕྲིན་ཁག་ནང་སྤེལ་ཐུབ་པ་བྱུང་ཡོད། ལྔ་པ། ཕྱི་ལོ་2024ཟླ་བ་3པའི་ཚེས་28ཉིན་ལོ་ལྟར་བཞིན་འདི་ལོ་ཡང་རྡ་ས་ཁུལ་གྱི་གསར་འགྱུར་ལས་ཁང་30ལྷག་གི་སྤྱི་ཁྱབ་རྩོམ་སྒྲིག་པ་དང་གསར་འགོད་པ་བཅས་ཁྱོན་མི་གྲངས་60ཙམ་ལ་རྡ་ཤོད་Royal Castle་གསོལ་མགྲོན་ཁང་དུ་གསོལ་སྟོན་སྟབས་བདེ་ཞིག་གོ་སྒྲིག་ཞུས། འགྲེམས་སྟོན་ཚན་པ། དང་པོ། འགྲེམས་སྟོན་ཁང་ནང་ཟླ་རེའི་བོད་དོན་གཏམ་བཤད་ལས་རིམ་ལས་གཞི་ཁོངས་ཁྱོན་བསྡོམས་མཁས་དབང་གྲངས་20གདན་ཞུ་ལྟར་གཏམ་བཤད་གནང་ཐུབ་པ་བྱུང་ཡོད། གཉིས་པ། རྒྱ་གར་ནང་ཡོད་པའི་དགོན་སྡེ་ཁག་ལ་དྲ་ཐོག་གནས་མཇལ་Virtual Pilgrimage་གི་ལས་གཞི་ཁོངས་དགོན་སྡེ་ཁག་13ཙམ་གྱི་དྲ་ཐོག་ནས་གནས་མཇལ་བརྙན་ཐུང་གཟིགས་ཆོག་ཡོད། གསུམ་པ། འདི་ལོའི་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ཐེངས་46པ་སྲུང་བརྩི་དང་འབྲེལ་ད་རེས་རྡ་སར་རྟེན་གཞི་བྱས་པའི་ཀུན་ཕན་ནད་གསོ་ཁང་གི་སློབ་ཕྲུག་དང་དགེ་རྒན་རྣམས་དམིགས་བསལ་སྐུ་མགྲོན་དུ་མགྲོན་འབོད་ཞུས། བཞི་པ། ཕྱི་ལོ་2023ཟླ་བ་10པའི་ཚེས་25ནས་27ཉིན་གྲངས་གསུམ་རིང་ཨ་རི་ནིའུ་ཡོག་ཏུ་བཞེངས་ཚོར་ཤེས་ནུས་ཀྱི་ཟབ་སྦྱོང་ཐེངས་དྲུག་པ། Sixth Annual Designing for Empathy Summit and Workshop་འགྲེམས་སྟོན་ལས་བྱེད་ཅིག་མཉམ་ཞུགས་བྱས། བདུན་པ། ཕྱི་ལོ་2023ཟླ་བ་7པའི་ཚེས་15ནས་26བར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ལ་དྭགས་སུ་བཀའ་ཆོས་བཀའ་དྲིན་སྩལ་སྐབས་ས་གནས་བོད་མི་དང་ཡུལ་མིའི་སློབ་གྲྭ་དེ་བཞིན་དགོན་པ་ཁག་ལ་སྐོར་སྐྱོད་འགྲེམས་སྟོན་གོ་སྒྲིག་ཞུས། བརྒྱད་པ། ཕྱི་ལོ་2023ཟླ་བ་10པའི་ཚེས་11ནས་16བར་ཐའི་ལེན་གྱི་རྒྱལ་ས་བེང་ཀོག་ཏུ་སྐོང་ཚོགས་གནང་བའི་ཨེ་ཤེ་ཡ་ཞི་བདེ་རྒྱ་མཚོ་མངའ་ཁུལ་དུ་ཞི་བདེ་དར་སྤེལ་གཏོང་ཕྱོགས་དང་འབྲེལ་བའི་རྒྱལ་སྤྱིའི་ཚོགས་འདུའི་ཐོག་འགྲེམས་སྟོན་ཁང་གི་ལས་བྱེད་ཅིག་མཉམ་ཞུགས་བྱས། རྒྱ་གར་མངའ་སྡེ་ཡུ་པི་ནང་ཡོད་པའི་རྩྭ་མཆོག་གྲོང་ཁུ་ཤི་ན་གར་དུ་བོད་ཀྱི་འགྲེམས་སྟོན་ཁང་དང་ལྡི་ལི་འཕགས་བོད་འབྲེལ་མཐུད་ལས་ཁུངས་ཟུང་འབྲེལ་ཐོག་མ་ཧཱ་བིར་ཨིན་ཊར་དང་པ་དྲའུ་ན་མཐོ་སློབ་ཏུ་འཕགས་བོད་གཉིས་བར་གནའ་དེང་གི་འབྲེལ་ལམ། Indo-Tibet Relation, Ancient Ties and Current Bond ཞེས་པའི་བརྗོད་གཞིའི་ཐོག་པར་རིས་འགྲེམས་སྟོན་བྱས། 10པ། ཕྱི་ལོ་2023ཟླ་བ་11ཚེས་6ནས་11བར་འགྲེམས་སྟོན་འགན་འཛིན་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་རྟེན་རྫས་བཤམས་མཛོད་ཁང་དང་ལྷན་དུ་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ལོ་འཁོར་ཚོགས་ཆེན་དང་Leveraging Museum for Human Rights Violation in Tibet བརྗོད་གཞིའི་ཐོག་གཏམ་བཤད་བྱས། 11 ཕྱི་ལོ་2023ཟླ་བ་11ཚེས་20ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཡུལ་སྐོར་སྤྲོ་འཆམ་པ་དང་མི་མང་རྣམས་ལ་བོད་དོན་ཞུ་གཏུག་ལས་འགུལ་སྤེལ་རྒྱུའི་ལས་གཞི་Tibet Museum Launches Advocating Tibet Initiative to Educate and Empower Tourists ཞེས་འགྲེམས་སྟོན་ལམ་ནས་བོད་དོན་གོ་རྟོགས་སྤེལ་ཡོད། 13 ཕྱི་ལོ་2024ཟླ་བ་2པའི་ཚེས་27ནས་ཟླ་བ་3པའི་ཚེས་8བར་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ནང་རང་ལུས་མེར་སྲེག་གནང་དགོས་པའི་ རང་ལུས་མེར་སྲེག་གནང་མཁན་གནང་དགོས་པའི་སྐོར་ཛ་དྲག་གི་དྲི་བ་ཞེས་པའི་བརྗོད་གཞིའི་ཐོག་སྐོར་སྐྱོད་འགྲེམས་སྟོན་བྱས། 14། སྒྲ་འཇུག་སྣེ་ཤན་རིམ་པ་གཉིས་པའི་Audio Guide Phase 2་ལས་གཞིའི་ཁོངས་འདི་ལོའི་ནང་སྤེན་དང་ཧྥ་རན་སི། འཇར་མ་ནི། ར་ཤི་ཡ་བཅས་སྐད་ཡིག་བཞི་ཁ་སྣོན་གྱིས་ཡིག་ཐོག་སྒྲ་སྒྱུར་དང་ཡིག་སྒྱུར་ལས་གཞི་ལེགས་གྲུབ་ཟིན། ཕྱི་ལོ་2023ཟླ་བ་8པའི་ཚེས་7ཉིན་འགྲེམས་སྟོན་ཁང་ནས་བོད་ཀྱི་ས་ཁྲའི་སྐོར་དང་། སྤྱི་ཟླ་10པའི་ཚེས་13ཉིན་གྲིབ་གཟུགས་ཀྱི་འཁྲབ་སྟོན། དེ་བཞིན་ཕྱི་ལོ་2024ཟླ་བ་དང་པོའི་ཚེས་6ཉིན་བོད་དངུལ་ཞེས་པའི་བརྗོད་གཞིའི་ཐོག་དུས་ཐུང་འགྲེམས་སྟོན་གོ་སྒྲིག་ཞུ། 16། འགྲེམས་སྟོན་ཁང་ནང་སྒྱུ་རྩལ་དངོས་རིགས་ཐང་ག་དང་སྐྱིད་གྲོང་ཇོ་བོ་ན་བཟའ་ཉར་ཚགས་དང་བདག་གཅེས་ཚད་ལྡན་ཡོང་ཐབས་སུ་དེང་དུས་དང་མཐུན་པའི་འཕྲུལ་ཆས་དང་འཛིན་ཆས་གསར་ཉོ་བྱས། 17། ཕྱི་ལོ་2024ཟླ་བ་དང་པོ་ཚེས་10ནས་20བར་འགྲེམས་སྟོན་ཁང་གི་ལས་བྱེད་རྣམས་རྒྱ་གར་གྲོང་ཁྱེར་ཆེ་ཁག་ལྡི་ལི་དང་མུམ་བྷའི། གོ་བ་བཅས་སུ་འགྲེམས་སྟོན་ཁང་བརྒྱད་ལ་ལས་དོན་མྱོང་ཚོར་ཆེད་སྐོར་སྐྱོད་ཞུས། 18། རྩིས་ལོ་ནང་བོད་ཀྱི་འགྲེམས་སྟོན་ཁང་དུ་སྐུ་མགྲོན་དང་མི་མང་བསྡོམས་220,150ཙམ་ཕེབས་ཡོད། རྩིས་ལོ་ནང་བོད་ཀྱི་འགྲེམས་སྟོན་ཁང་ལ་ཅ་དངོས་གྲངས་12ཞལ་འདེབས་བྱུང་། དེ་མིན་བོད་ཀྱི་ཊམ་ཀ་མི་འདྲ་བ་གྲངས་བཞི་ཞལ་འདེབས་གནང་བྱུང་། གཞན་ཡང་ཕྱི་ལོ་1822ལོར་འཛམ་གླིང་ས་ཁྲའི་ནང་བོད་འཁོད་པའི་ས་ཁྲ་ཞིག་ཞལ་འདེབས་བྱུང་ཡོད། ལས་འཆར་ཚན་པ་ཨ་རིའི་DRL་རོགས་ཚོགས་ནས་ཕྱི་དྲིལ་ལས་ཁུངས་ཀྱི་ལས་བྱེད་གསུམ་གྱི་གསོལ་ཕོགས་གནང་མུས་དང་། ཕྱི་ལོ་2024ཟླ་བ་2པའི་ཚེས་27ནས་29བར་སྐུ་ཚབ་དོན་གཅོད་རྣམས་ལ་རྒྱལ་འབྲེལ་ཐབས་ཇུས་Diplomacy Training་ཚོགས་དུས་ཆེད་རོགས་དངུལ་མཐུན་འགྱུར་གནང་ཡོད། ཨ་རིའི་NDI་རོགས་ཚོགས་ཀྱི་མཐུན་འགྱུར་འོག་ཕྱི་ལོ་2024ཟླ་བ་དང་པོ་ཚེས་16ནས་18བར་ཕྱི་དྲིལ་ལས་ཁུངས་ཀྱི་སྣེ་ཤན་པ་རྣམས་ལ་གཞུང་འབྲེལ་སྣེ་ཤན་ཞུ་ཕྱོགས་ཐད་Protocol Training་ཟབ་སྦྱོང་ཞིག་གནང་། སྐབས་དེར་ལས་ཁུངས་ཁག་གི་སྣེ་ཤན་པ་རྣམས་ལའང་ཟབ་སྦྱོང་ནང་མཉམ་ཞུགས་གོ་སྐབས་ཕུལ་ཐུབ་པ་བྱུང་ཡོད། སྣར་ཐང་པར་ཁང་། རྩིས་ལོའི་ནང་སྣར་ཐང་པར་ཁང་གི་ལས་དོན་ཞུ་ཁག་གཤམ་གསལ། ཨང་། ལས་ཁུངས་ཁག་གི་ཡིག་ཆ་པར་སྐྲུན་རྗེས་ཤུལ། བོད་མིའི་རང་དབང་གསར་ཤོག་ལོ་གཅིག་ནང་འདོན་ཐེངས་52། གྲངས་འབོར་དེབ་གྲངས་39000། ཤེས་བྱ་འདོན་ཐེངས་10། གྲངས་འབོར་དེབ་གྲངས་6300། དབྱིན་ཡིག་དུས་དེབ་ལོ་གཅིག་ནང་འདོན་ཐེངས་དྲུག། དེབ་གྲངས་4500། རྒྱ་ཡིག་དུས་དེབ་ལོ་གཅིག་ནས་འདོན་ཐེངས་དྲུག། དེབ་གྲངས་1800། གཞུང་འཁོར་བཀའ་འཁྲོལ་འགེངས་ཤོག་ཀ་ཁ་ག་ང་ཅ་ཆ། དེབ་གྲངས་400། གྲངས་འབོར་400། འགྲོ་གྲོན་བཀའ་འཁྲོལ་འགེངས་ཤོག་གྲངས་འབོར་450། འགྲེམས་སྟོན་ཁང་གི་འཛུལ་ཞུགས་ལག་ཁྱེར་གྲངས་འབོར་115། ལས་བྱེད་གསོལ་ཚང་གི་ལག་འཛིན་105། ལས་བྱེད་དགོངས་ཞུ་འགེངས་ཤོག་135། ལྷན་ཁང་ཁག་དང་འབྲེལ་བའི་འགེངས་ཤོག་དང་དེབ་འདྲ་མིན་15500། Harnessing the Dragon's Fume་1000། གཞན་ཡང་དབུས་ལས་ཁུངས་ཁག་ནས་ཛ་དྲག་གི་ཡིག་ཆ་པར་སྐྲུན་ཡོང་བའི་རེ་སྐུལ་ནམ་བྱུང་ལ་གལ་ཆེ་དོན་ཆེན་བརྩིས་ཏེ་མཐུན་འགྱུར་ཞུས་ཡོད། དེ་འབྲེལ་གཞུང་འབྲེལ་མཛད་སྒོ་དང་ཚོགས་འདུ་ཁག་སོ་སོར་འཕྲེད་དར་དང་པར་རིས་སོགས་སྒྲིག་གཤོམ་ཞུས། འགྲེམས་སྤེལ་ཚན་པ་དང་པོ། རྩིས་ལོ་ནང་ཉི་ཧོང་སྐུ་ཚབ་དོན་ཁང་དུ་Mongols and Tibet་ཞེས་པའི་ཕྱག་དེབ་གྲངས་50་དང་Political Treaties of Tibet 821 to 1951་ཞེས་པའི་ཕྱག་དེབ་གྲངས་50་བཅས་བཏང་ཐུབ་པ་བྱུང་། གཉིས་པ། ཕྱི་ལོ་2023ཟླ་བ་5པའི་ཚེས་30་དང་31་ཉིན་གཉིས་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གསུང་ཆོས་བཀའ་དྲིན་སྩལ་སྐབས་དད་ལྡན་ཆོས་ཞུ་བ་རྣམས་ལ་ཕྱི་དྲིལ་ལས་ཁུངས་ནས་པར་སྐྲུན་ཞུས་པའི་ཕྱག་དེབ་ཁག་རིན་མེད་འགྲེམས་སྤེལ་ཞུས། གསུམ་པ། ཕྱི་ལོ་2023ཟླ་བ་7པའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་སུ་གསུང་ཆོས་སྩལ་སྐབས་དད་ལྡན་ཆོས་ཞུ་བ་རྣམས་ལ་ཕྱི་དྲིལ་ལས་ཁུངས་ནས་པར་སྐྲུན་ཞུས་པའི་ཕྱག་དེབ་ཁག་རིན་མེད་འགྲེམས་སྤེལ་ཞུ་སླད་ཤོག་སྒམ་གཉིས་བཏང་ཐུབ་པ་བྱུང་ཡོད། བཞི་པ། ཕྱི་ལོ་2023ཟླ་བ་7པའི་ཚེས་14་ཉིན་ས་རཱ་མཐོ་སློབ་ཏུ་ཕྱི་རྒྱལ་ནས་ཕེབས་པའི་ཟུར་སྦྱོང་སློབ་མ་རྣམས་ལ་བོད་དོན་དང་འབྲེལ་བའི་ཕྱག་དེབ་འདྲ་མིན་གྲངས་310་ཐམ་པ་རིན་མེད་ཐོག་བགོ་འགྲེམས་ཞུས། བོད་ཀྱི་ལོ་རྒྱུས་ལ་ཡུད་ཙམ་ལྟ་བ་ཞེས་པའི་བོད་བསྒྱུར་ཕྱག་དེབ་དེ་བཞིན་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་དང་རང་དབང་ཅན་གྱི་སྡེ་ཚན་དེ་བཞིན་ལས་ཁུངས་ཁག་ལ་དེབ་གྲངས་ལྔ་རེ་རིན་མེད་ཐོག་ཕུལ་ཐུབ་པ་བྱུང་། ཕྱི་ལོ་2023ཟླ་བ་7པའི་ཚེས་18་ནས་20་བར་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་སྐབས་ཚོགས་བཅར་བ་རྣམས་ལ་ཕྱག་དེབ་ཁག་རིན་མེད་བགོ་འགྲེམས་ཞུས། ཕྱི་དྲིལ་ལས་ཁུངས་ནས་འདོན་སྤེལ་ཞུས་པའི་ཕྱག་དེབ་ཁག་ཅིག་དང་སློབ་དབུས་སྤྱི་ཁྱབ་ལས་ཁང་ནས་ཞུས་དོན་བཞིན་ཕྱག་དེབ་གྲངས་75་རིན་མེད་ཐོག་ཁུངས་གཏོང་ཞུས། ཕྱི་ལོ་2023ཟླ་བ་12་ཚེས་1་ཉིན་རྒྱ་གར་ལྷོ་ཕྱོགས་ཁུལ་གྱི་ས་གནས་འགོ་འཛིན་ཁག་ལ་འབར་བཞིན་པའི་བོད་ཞེས་པའི་དེབ་པོད་གཅིག་དང་གཉིས་བཅས་ཁྱོན་བསྡོམས་དེབ་གྲངས་640་བཏང་ཐུབ་པ་བྱུང་། གསར་ཤོག་ཡུལ་གྲུ་ཁག་ཏུ་བཏང་བ་གཤམ་གསལ། རྩིས་ལོ་ནང་བོད་མིའི་རང་དབང་གསར་ཤོག་གྲངས་36,370་དང་། ཤེས་བྱ་དུས་དེབ་གྲངས་5860། དབྱིན་ཡིག་དུས་དེབ་ Tibetan Bulletin གྲངས་4320། རྒྱ་སྐད་དུས་དེབ་ Chinese Bulletin གྲངས་1072་བཅས་ཡུལ་གྲུ་ཁག་ཏུ་བཏང་། བོད་ཀྱི་བརྙན་འཕྲིན་ཚན་པ། བོད་ཀྱི་བརྙན་འཕྲིན་ཚན་པའི་བརྒྱུད་ལམ་གཙོ་བོ་སྤྱི་ཚོགས་དྲ་ལམ་ངོ་དེབ་དང་ཡུ་ཊུབ། བཞུགས་སྒར་ཁུལ་གྱི་ Cable TV Network བཅས་ཡིན་པ་དང་། དེ་དག་བརྒྱུད་བརྙན་བཟོ་སྒྲིག་དང་རྒྱང་སྲིང་ཞུས་པ་གཤམ་གསལ། དང་པོ། རྩིས་ལོ་ནང་བོད་ཀྱི་བརྙན་འཕྲིན་ཚན་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་དང་བཀའ་སློབ། བགྲོ་གླེང་། གསུང་འཕྲིན་སོགས་བརྙན་གྲངས་120། གཉིས་པ། དཔལ་ལྡན་སྲིད་སྐྱོང་མཆོག་གི་གསུང་བཤད་དང་འཚམས་གཟིགས་ཚོགས་འདུ། དེ་བཞིན་བཀའ་ཤག་སྤྱི་ཡོངས་ཀྱི་བྱེད་སྒོ་ཁག་དང་འབྲེལ་བའི་བརྙན་ཐུང་གྲངས་64། གསུམ་པ། བོད་སྐད་ཉིན་རེ་དང་ཟླ་རེའི་གསར་འགྱུར་གྲངས་286། བཞི་པ། བོད་མིའི་སྒྲིག་འཛུགས་ལས་ཁུངས་ཁག་གི་བྱེད་སྒོ་དང་འབྲེལ་བའི་ལས་རིམ་གྲངས་148། ལྔ་པ། དབྱིན་ཇི་དང་ཧིན་དི། རྒྱ་སྐད། ཉི་ཧོང་གི་སྐད། འཇར་མན། ཅེཀ། ཀོ་རི་ཡན། ཧྥ་རན་སི་བཅས་སྐད་རིགས་མི་འདྲ་བ་བརྒྱད་ཐོག་བོད་དོན་བདུན་རེ་དང་ཟླ་རེ་གསར་འགྱུར་བསྡོམས་གྲངས་304། དྲུག་པ། དབྱིན་སྐད་བདུན་རེའི་བཅར་འདྲི་ལས་རིམ་གྲངས་49། བོད་སྐད་སྒྲ་བརྙན་གླེང་སྟེགས་ལས་རིམ་གྲངས་12། བརྒྱད་པ། དངོས་བྱུང་གློག་བརྙན་གྲངས་15། དགུ་པ། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་རེའི་རྩིས་འབྲས་གྲངས་44། 10པ། གཞུང་འབྲེལ་གསར་འགོད་བསྒྲགས་གཏམ་གྲངས་དྲུག 11། དམིགས་བསལ་བཅར་འདྲི་སོགས་ལས་རིམ་གྲངས་23། 12། བོད་ནང་གི་ད་ལྟའི་གནས་སྟངས་དང་བོད་མིའི་སྒྲིག་འཛུགས་ཀྱི་ལས་གཞི་གལ་ཆེ་ཁག་གི་ཐོག་དུས་ཐུང་གློག་བརྙན་གྲངས་43། 13། བོད་ཀྱི་དུས་སྟོན་ཁག་དང་ལྷག་པར་བོད་ཀྱི་ལོ་གསར་དང་འབྲེལ་བའི་ལས་རིམ་གྲངས་12་བཅས་འདོན་སྤེལ་ཞུ། 14། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས། གཞུང་འབྲེལ་དུས་ཆེན་ཁག་སྲིད་སྐྱོང་དང་བཀའ་ཤག་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་དང་ཁྱབ་ཁོངས་ལས་ཁུངས་བཅས་ཀྱི་བྱེད་སྒོ། རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན། བོད་ཀྱི་ཞོ་སྟོན་གསར་འགོད་གསལ་བསྒྲགས། ཇི་ནི་ཝ་བོད་དོན་གླེང་སྟེགས། རྒྱལ་ཡུམ་ཆེན་མོ་དྲན་རྟེན་རྐང་རྩེད་སྤོ་ལོ་རྩེད་འགྲན་གྱི་ལས་རིམ་ཁག་རྒྱལ་སྤྱིའི་གཞོན་སྐྱེས་ཚོགས་ཆེན་བཅས་ཀྱི་ལས་རིམ་ཁྱོན་གྲངས་193་ཆ་ཚང་གཞུང་འབྲེལ་དྲ་ལམ་ཁག་གི་ཐོག་ཐད་ཀར་རྒྱང་སྲིང་ཞུས། དམིགས་བསལ་ལས་དོན། ཨ་རིའི་གཞུང་གི་རྒྱལ་སྤྱིའི་ཡར་རྒྱས་སྡེ་ཚན་USAID་གི་རོགས་དངུལ་མཐུན་འགྱུར་འོག་བོད་ཀྱི་རིག་གཞུང་དང་འབྲེལ་བའི་དུས་སྟོན་དང་དུས་ཆེན་སོགས་ཀྱི་གལ་གནད་དང་རྒྱབ་ལྗོངས་ལོ་རྒྱུས། བྱེད་སྒོ་སོགས་པར་ལེན་གྱིས་བོད་མི་གཞོན་སྐྱེས་གཙོ་བོ་བྱས་པའི་རྒྱ་ཆེ་མང་ཚོགས་ལ་གོ་རྟོགས་སྤེལ་ཆེད། རྒྱ་གར་དང་བལ་ཡུལ་ནང་འདི་ལོའི་གློག་བརྙན་ལས་གཞི་གསལ་བསྒྲགས་སྤེལ་བ་བཞིན། གློག་བརྙན་བཟོ་སྐྲུན་པ་བོད་མི་གཞོན་སྐྱེས་གྲངས་30་ནས་ཞུ་སྙན་ཕུལ་ཡོད་པ་ནས། མི་གྲངས་10་བདམས་རྗེས་གློག་བརྙན་བཟོ་སྐྲུན་དང་འབྲེལ་བའི་ལམ་སྟོན་བྱས་པ་དང་། ཁོང་རྣམས་ལ་འབྲེལ་ཡོད་རོགས་ཚོགས་ཀྱི་རོགས་དངུལ་འོག་མི་རེའི་གློག་བརྙན་བཟོ་སྐྲུན་ཆེད་ཧིན་སྒོར་250,000་ཁུངས་འགྲེམས་བྱས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་། རྩིས་ལོ་ནང་ཉམས་ཞིབ་པ་ཚོ་མཐོ་སློབ་དང་ཉམས་ཞིབ་བསྟི་གནས་ཁང་། དེ་བཞིན་རྒྱ་གར་དང་རྒྱལ་སྤྱིའི་ཚོགས་སྡེ་འདྲ་མིན་གྱིས་གོ་སྒྲིག་ཞུས་པའི་ཚོགས་འདུ་དང་སྦྱོང་བརྡར་ཁག་མི་འདྲ་བ་14་སྐོར་ཞིག་ནང་མཉམ་ཞུགས་ཀྱིས་གཏམ་བཤད་བྱས། གཉིས་པ། རྩིས་ལོ་ནང་ཉམས་ཞིབ་པ་གཅིག་དངོས་ཐོག་ཞིབ་འཇུག Field Studies་ཆེད་དུ་འབྲས་ལྗོངས་ཁུལ་དུ་བསྐྱོད་པ་དང་། དེ་བཞིན་ཉམས་ཞིབ་པ་གཉིས་རྒྱ་གར་རྒྱལ་ས་ལྡི་ལི་དང་ཡུ་རོབ་ཁུལ་ཨོ་སི་ཀྲི་ཡ་ཉམས་ཞིབ་སྦྱོང་བརྡར་སླད་བསྐྱོད་ཐུབ་པ་བྱུང་ཡོད། གསུམ་པ། བོད་དབྱིན་གཉིས་ཐོག་དཔྱད་རྩོམ་དང་བསམ་ཚུལ་རྩོམ་ཡིག་གནད་དོན་འགྲེལ་བརྗོད་སྤེལ་བ་གྲངས་24་བྱུང་ཡོད། བཞི་པ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་རྩིས་ལོ་ནང་བོད་དོན་དང་འབྲེལ་བའི་བརྗོད་གཞི་འདྲ་མིན་ཐོག་ཚོགས་འདུ་གྲངས་དྲུག་གོ་སྒྲིག་ཞུ་ཐུབ་པ་བྱུང་ཡོད། ལྔ་པ། གསར་འགྱུར་བརྒྱུད་ལམ་འདྲ་མིན་ནང་བོད་དོན་དང་འབྲེལ་བའི་བཅར་འདྲི་དང་ལེན་ཁག་55་ལྷག་བྱས་ཡོད། སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྩིས་ལོ་2023-24་ལོ་ཡི་ལས་བསྡོམས་སྙིང་བསྡུས། ལྡི་ལི་སྐུ་ཚབ་དོན་གཅོད་ལས་ཁང་། དང་པོ། ལོ་འཁོར་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྡི་ལི་ཐེངས་དྲུག་ཆིབས་བསྒྱུར་བཀའ་དྲིན་བསྐྱངས་སྐབས་ལས་དོན་ཞུ་སྒོ་མཐའ་དག་ཚགས་ཚུད་འཐུས་ཚང་ཞུས་ཡོད། གཉིས་པ། རྩིས་ལོའི་ནང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་ལྡི་ལི་ཐེངས་11་དང་། དཔལ་ལྡན་སྲིད་སྐྱོང་མཆོག་ཐེངས་14། དཔལ་ལྡན་བོད་མི་མང་ཚོགས་གཞོན་མཆོག་ཐེངས་བདུན། དཔལ་ལྡན་ཤེས་རིག་བཀའ་བློན་མཆོག་ཐེངས་བཞི། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ཐེངས་28། ཕྱི་དྲིལ་བཀའ་བློན་ཐེངས་18། འོས་བསྡུའི་སྤྱི་ཁྱབ་འགན་འཛིན་དང་ལས་བྱེད་འདེམས་ལྷན་ཚོགས་གཙོ་བཅས་གཅིག་ལྕོགས་མཆོག་ཐེངས་གཉིས་བཅས་གཞུང་འབྲེལ་ཕྱོགས་ཕེབས་གནང་སྐབས་ལས་དོན་ཞུ་སྒོ་འཐུས་ཚང་ཞུས་ཡོད། དཔལ་ལྡན་དགའ་ལྡན་ཕོ་བྲང་དང་བོད་མིའི་སྒྲིག་འཛུགས་ཀྱི་ལས་དོན། གཞན་ཡང་བོད་མིའི་བདེ་སྡུག་སྙན་སེང་ཞུ་ཆེད་འདི་གའི་སྐུ་ཚབ་དོན་གཅོད་དང་དྲུང་ཆེ་རྣམ་གཉིས་ནས་རྒྱ་གར་དཔོན་རིགས་གནད་ཡོད་མི་སྣ་ཐེངས་30་དང་། ཕྱི་རྒྱལ་གཞུང་ཚབ་ཁག་གི་གཞུང་ཚབ་དང་གནད་ཡོད་མི་སྣ་ཐེངས་52། གཞན་གནད་ཡོད་མི་སྣ་སོགས་ཐེངས་14་བཅས་བསྡོམས་པའི་མཇལ་འཕྲད་ གྲངས་96ཞུས། འཕགས་བོད་འབྲེལ་མཐུད་ལས་ཁང་ནས་ས་ཁུལ་ཁག་33ནང་བོད་དོན་ཆེད་ལས་འགུལ་54གོ་སྒྲིག་དང་མཉམ་ཞུགས་བྱས་ཡོད་པ་དང་། དེ་བཞིན་བོད་མི་སུད་ཚོང་ཁག་དགུ་ཙམ་ལ་ཁྲོམ་ས་དང་ས་ཁྲལ་ལ་སོགས་པའི་དཀའ་ངལ་སེལ་སླད་འབྲེལ་ཡོད་རྒྱ་གར་དཔོན་རིགས་རྣམས་ལ་ཞུ་གཏུག་གིས་དཀའ་སེལ་ཐུབ་པ་བྱུང་ཡོད། བཞི་པ། རྩིས་ལོའི་ནང་གྲོས་ཚོགས་འཐུས་མི་དང་ཆབ་སྲིད་མི་སྣ་ཁྱོན་བསྡོམས་གྲངས་19དང་མཇལ་འཕྲད་ཞུས། ཕྱི་ལོ་2023ཟླ་བ་7པའི་ཚེས་6ཉིན་གྱི་དགོང་དྲོ་རྒྱལ་ས་ལྡི་ལིར་ཡོད་པའི་India Habitat Centreདུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་88ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དགའ་སྟོན་སྲུང་བརྩི་ཞུ་ཆེད་དགོང་ཚིགས་ཤིག་གོ་སྒྲིག་ཞུས་པའི་ཐོག་རྒྱ་གར་དཔོན་རིགས་དང་ཕྱི་རྒྱལ་གཞུང་ཚབ་ཁང་གི་ལས་བྱེད་སོགས་ཁྱོན་བསྡོམས་གནད་ཡོད་མི་སྣ་200ལྷག་ཙམ་མགྲོན་འབོད་དང་ཆེད་ཕེབས་གནང་ཡོད། ཕྱི་ལོ་2024ཟླ་བ་2པའི་ཚེས་10ཉིན་ལྡི་ལི་དོན་ཁང་དུ་ཕྱི་རྒྱལ་གཞུང་ཚབ་ལས་བྱེད་14ལྷག་དང་ལྡི་ལིར་ཡོད་པའི་བོད་པའི་ཚོགས་ཁག་གི་ཚོགས་མིའི་མགྲོན་འབོད་ཀྱིས་བོད་ཀྱི་ལོ་གསར་དགའ་སྟོན་སྲུང་བརྩི་ཞུས། ལོ་འཁོར་འདིའི་གཞུང་འབྲེལ་ཐོངས་མཆན་ཞུས་པ་གྲངས་78དང་། ནང་མིའི་ཟླ་སྒྲིལ་སོགས་ཀྱི་ཆེད་རྒྱབ་གཉེར་གྲངས་321། ལྡི་ལི་མཐོ་སློབ་སློབ་འཇུག་རྒྱབ་གཉེར་གྲངས་84། བོད་མི་ཡིན་པའི་ངོ་སྦྱོར་གྲངས་143བཅས་མཐུན་འགྱུར་ཞུས། དེ་བཞིན་ལས་ཁུངས་སུ་བཅར་མི་དང་ཞལ་པར་གློག་འཕྲིན་འབྱོར་རིགས་ལ་དངོས་ཡོད་གནས་སྟངས་ཞིབ་འཇུག་གི་ལམ་སྟོན་དང་མཐུན་འགྱུར་ཞུས། བརྒྱད་པ། ལོ་འཁོར་འདིའི་ནང་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་ལས་བྱེད་གཞུང་འབྲེལ་ལས་དོན་ཆེད་ཕེབས་འབྱོར་སྐབས་སྒྲིག་གསལ་སྣེ་ལེན་དང་བཞུགས་གནས་གོ་སྒྲིག་ཕེབས་འཁོར་ལམ་ཡིག་ཆོག་མཆན་Inner Line Permitཞུ་རྒྱུ་དང་ཕྱི་ཐོན་ཆོག་མཆན་Exit Permit། ཕྱིར་ལོག་ཐོངས་མཆན་Return Visaབཅས་དུས་ཐོག་ཐོན་ཐབས་སུ་མཐུན་འགྱུར་ཞབས་སྐུལ་ཞུ་དགོས་སོགས་འཐུས་ཤོར་མེད་པ་ཞུས་ཡོད། དགུ་པ། འདི་ལོ་བཙན་བྱོལ་བོད་མི་ཚོ་ཕྱི་སྐྱོད་ལག་དེབ་གསལ་པོ་གསར་བཟོ་དང་དུས་འགྱངས་ནོར་བཅོས་བོར་བརླག་སོགས་སྙན་ཞུ་འབུལ་མཁན་གྲངས་2785བྱུང་ཡོད་པ་དང་། ལག་དེབ་གསར་བཟོ་ཐུབ་པ་གྲངས་2829བྱུང་ཡོད། ལོ་འཁོར་འདིའི་ནང་ལས་ཁུངས་སུ་ལས་དོན་སྣ་ཚོགས་ཆེད་བཅར་མཁན་མི་གྲངས་4362ཙམ་བྱུང་འདུག་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁང་། དང་པོ། རྩིས་ལོའི་ནང་དཔལ་ལྡན་སྲིད་སྐྱོང་མཆོག་ཨ་རི་དང་ཁེ་ན་ཌ་ཐེངས་གཉིས་དང་། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ཐེངས་གཅིག་བཅས་གཞུང་འབྲེལ་ཕྱོགས་ཕེབས་གནང་སྐབས་ལས་དོན་ཞུ་སྒོ་ཁག་འཐུས་ཚང་ཞུས། གཉིས་པ། བོད་དོན་དམིགས་བསལ་འབྲེལ་མཐུད་པའི་ལས་བྱེད་མཉམ་བོད་དོན་སྐོར་ཞུ་འབོད་དང་། བོད་དོན་ཁྲིམས་འཆར་དང་འབྲེལ་བའི་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་བེན་ཇ་མིན་ཁར་ཌིན་མཆོག་གིས་ཕྱི་སྲིད་སློབ་སྟོན་པ་རྒན་པ། གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་མཆོག་གི་འགན་འཛིན་གཞོན་པ་དང་ཁྲིམས་ལུགས་ཞིབ་འཇུག་པ་འཐུས་མི་ཇེཕ་མར་ཀི་ལེ་ལགས། རྒྱ་ནག་ལས་དོན་ཚོགས་ཆུང་གི་ལས་བྱེད་རྒན་པ་ཊོཌ་སི་ཊའིན་ལགས་བཅས་དང་མཇལ་མོལ་ཞུས། གསུམ་པ། ཨ་རི་སྐུ་ཚབ་དོན་གཅོད་གཙོ་བོར་གྱུར་པའི་དོན་ཁང་གི་འབྲེལ་ཡོད་ལས་བྱེད་རྣམས་ནས་རྩིས་ལོའི་ནང་གཞུང་དང་གཞུང་ཁོངས་མིན་པའི་གནད་ཡོད་མི་སྣ་གྲངས་50སྐོར་ཞིག་ཐུག་འཕྲད་ཀྱིས་བོད་དོན་ཞུ་འབོད་དང་རྒྱབ་སྐྱོར་ཐོབ་ཐབས་འབད་བརྩོན་ཞུས་ཡོད། དོན་ཁང་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་མཉམ་རུབ་ཀྱིས་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀའི་ནང་བོད་དོན་ཁྲིམས་འཆར་ཐོག་རྒྱབ་སྐྱོར་ཐོབ་ཆེད་མཉམ་རུབ་ལས་དོན་སྤེལ་ཡོད། Canada Tibet Committeeནས་རྒྱ་ནག་གཞུང་གིས་བོད་དོན་ཐོག་བསྐྱར་ཞིབ་ཀྱི་སྙན་ཐོ་ཕུལ་བའི་ཐོག་གོ་བསྡུར་བྱས་དང་བྱེད་མུས་ཡིན། བོད་དོན་རྒྱབ་སྐྱོར་ཚོགས་པ་ཁག་དང་འབྲེལ་བ་རྒྱུན་སྲིང་ཐོག་བོད་དོན་ལས་འགུལ་སྤེལ་མུས་ཡིན། ལྔ་པ། བོད་རིགས་སྤྱི་མཐུན་ཚོགས་པ་ཁག་དང་གཟའ་མཇུག་སློབ་གྲྭ། དེ་བཞིན་ཆོས་ཚོགས་ཁག་དང་འབྲེལ་བ་དམ་ཟབ་ཞུ་མུས་ཡིན། བོད་རིགས་སྤྱི་མཐུན་ཚོགས་པ་ཁག་གིས་ས་གནས་སོ་སོར་ལས་དོན་འདྲ་མིན་སྤེལ་བའི་གནས་ཚུལ་གལ་ཆེ་ཁག་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱར་འདོན་སྤེལ་ཞུ་བཞིན་ཡོད། དྲུག་པ། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་20པའི་གྲོས་ཆོད་དགོངས་དོན། བོད་སྐད་ཀྱི་འགུལ་བརྙན་བཟོ་ཆེད་དཔལ་འབྱོར་བསྡུ་རུབ་ཀྱི་ཨ་སྒོར་23000 ཐམ་པ་ཤེས་རིག་ལས་ཁུངས་སུ་ཕུལ། དཔལ་འབྱོར་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་གསུམ་དཔྱ་དངུལ་ཆག་ཡང་ལས་གཞིའི་ཆེད་ཨ་རི་ཕྱོགས་ཕེབས་སྐབས་འགྲོ་གྲོན་ཡོངས་རྫོགས་སྤྱི་མཐུན་ཚོགས་པ་ཁག་ནས་མཐུན་འགྱུར་གནང་ཡོད། བདུན་པ། ལོ་འཁོར་འདིའི་ནང་དང་བླངས་དཔྱ་དངུལ་ལག་དེབ་གསར་བཟོ་གྲངས་2291། ནོར་བཅོས་གྲངས་722། བོར་བརླག་གྲངས་106བཅས་དང་དཔྱ་དངུལ་ཨ་སྒོར་ས་ཡ་གཅིག་དང་102,337་37་བསྡུ་འབུལ་ཐུབ་པ་བྱུང་། བརྒྱད་པ། ལོ་འཁོར་འདིའི་ནང་ལག་དེབ་སྔོན་པོ་ཞུ་མཁན་མི་གྲངས་53དང་། བོད་རིགས་སྤྱི་མཐུན་ཚོགས་པ་ཁག་བརྒྱུད་ལག་དེབ་སྔོན་པོ་ཐོག་ཨ་སྒོར་3793བསྡུ་འབུལ་ཐུབ་པ་བྱུང་། དགུ་པ། ལོ་འཁོར་འདིའི་ནང་སྐྱབས་བཅོལ་ངོ་སྦྱོར་དང་། དཔྱ་དེབ་དབྱིན་བསྒྱུར། ཐོངས་མཆན། ཕྱི་སྐྱོད་ལག་དེབ་ཕར་འགྱངས། སྤྱི་བཏང་རྒྱབ་གཉེར་བཅས་ཀྱི་ཆེད་ངོ་སྦྱོར་གྲངས་377མཐུན་འགྱུར་ཞུ། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ཏོག་ཙམ་ཞུ་གནང་དང་། ཤག་ཚད་5དང་སྐར་མ་15བར་དུ་གསོལ་ཇའི་བར་གསེང་ཡིན།